ཨོ་ཡ། ད་གནའ་སྔ་མོ་སྔ་མོ་དེ་ལ། དེ་ནས་ཧ་ཅང་གི་དེ་ནས་ཡུལ་དེ་ཚོ་དགའ་བ། ཡུལ་དེ་ནས་བརྗིད་ཉམས་ལྡན་ལྡན་གྱི་དེ་འདྲའི་གི་ཡུལ་ལུང་ཧ་ཅང་གི་སྤྲོ་མོ་བྱས་ན། དེ་ནས་ཆི་ཟེར་དགོས་རེད་གོ་ངའི་སེམས་གི་གྲོང་པ་རེད། གྲོང་ཚོ་རེད་འོ་ལེ་རེད། སྡེ་བ་སྡེ་ཚོ་རེད། འོ་འདིར་དེ་དེ་གི་སྡེ་བ་ནང་དུ་ན་ཕལ་ཆེར་ཟེར་དེ་ག་12་13་ཡིན་མིན་ས་དེ་འདྲའི་རེད། དེ་ཚོ་གི་སྡེ་བ་རེད་འོ་ལེ། དེ་གི་སྡེ་བ་གི་ནང་དུ་ན་བཤད་དགོས་འདྲ་ན། ད་འགའ་ཤས་ཤིག་དེ་ནས་ནོར་ལུག་འཚོ། རྟ་ནོར་ལུག་གསུམ་གི་འབྲོག་པ་གི་འཚོ་བ་སྐྱེལ་གོ་ལེ། འགའ་ཤས་ཤིག་གི་ཆེ་བ་སི་རི་དྭགས་རྔོན། རི་དྭགས་རྐྱང་རྐྱང་སོང་ནས་འགྲོ་ལེ། འགའ་ཤས་ཤིག་གི་ཆེ་བ་སི་ཚོང་ལས་གི་ལས་ཀ་ཟེར་ལེ་ན་དེ་ཚོ་ལས་ཡོད་རེད། འགའ་ཤས་གི་ཆེ་བའི་སྐོར་ཟེར་ན་ད་བཟོ་རྒྱག་རྒྱུ་གི་མཚན་ཉིད་ཟེར་ལེ་ན། ཨོ་ཡ། སྒྲོ་བ་བཟོ་རྒྱུ། ཀོ་ཏ་བཟོ་རྒྱུ། རྩག་པ་བཟོ་རྒྱུ། ཨོ་པ་སྣམ་བཟོ་རྒྱུ་གི་མཚན་ཉིད་ཟེར་ལེ་ན་ད་སྔ་ཚེ་མང་པོར་བཟོ་རྒྱུ་ལེ། དེ་ཚོ་བས་བཟོ་རྒྱག་དེ་འདྲའི་མིན་ན་ད་ཁོ་གི་གྲོང་ཚོ་དེ་གི་འཚོ་བ་སྐྱེལ་སྟངས་གི་མཚན་ཉིད་ཟེར་ལེ་ན་དེ་རོ་རེད། དེ་རོ་བས་འདུག་རེད། དེ་ལ་ད་དེ་གི་ནང་ཚན་ནང་དུ་ན་དུད་ཚང་བཅས་ཡོད་ལེ། དུད་ཚང་བཅས་སོང་ན། ཕ་རྒན་བཅས། མ་རྒན་བཅས། བུ་མོ་བཅས་འོ་དོ་ཅིག་གི་དེ་འདྲའི་གི་བཟའ་མི་གསུམ་རེད། དེ་དོ་གི་དུད་ཚང་རོ་ལེ། དུད་ཚང་འོ་འདུག་རེད། དེ་གི་ཕ་རྒན་དེ་ནི་བཤད་དགོས་འདྲ་ན་མི་ཆི་ཟེར་དགོས་རེད། མི་བཅས་རུས་པ་རུས་ཟེར་དགོས་ན་ད་གང་ལྟར་མི་གི་ཚོ་བ་དེ་ཚོ་ཧ་ཅང་གི་མི་རྒོད་པོ་རེད་སོང་དོ་གི་ནང་ལྟར་ཟེར་ལེ་འདྲ་དེ་འདྲའི་བཅས། ཁྲམ་པ་གི་བྱེད་ཟེར་ཡ་འདྲ་དེ་འདྲ་མིན་ན་ད་ཁོ་ཚོང་འདྲ་གི་རྒྱག་དེ་འདྲ་མིན་ན་ཚོང་ཟེར་ཡ་འདྲ་གི་རྒྱག་ཆེ་ཆེ་རེད་བས། ད་ཁོ་གི་ཆང་གསལ་པོ་འཐུང་ལེ་ར་ཨ་རག་གསལ་པོ་འཐུང་དེ་འདྲ་མིན་འགྲོ་འདུག་དེ་ལ། དེ་ནས་སྐབས་སུ་དེར་ཆེ་བས་ཟེར་ན་ཁོ་ད་ཆང་འཐུང་ཨ་རག་འཐུང་དེ་ཚོ་མིན་འགྲོ་འདུག་དེ་ལ་ཨ་ཙི་ཆང་རྒྱག་གསལ་པོ་ལེ་ཨ་ཙི་བོ་དེ་འདྲ་མིན་དེ་ལ། ད་དེ་རེད་བས་གི་གྲོང་ཚོ་ནང་གི་དེ་ནས་མི་ཕལ་ཆེར་དེ་ད་ཁོ་གི་ལ་འོ་ལ་འདོག་གི་འདུག་གི་མཚན་ཉིད་ཟེར་ལེ་འདྲ། ད་ཁོ་གི་རྒྱག་དང་བས་ཀྱི་ཟེར་ལེ་འདྲ་གདོང་རྒྱུ་ཟེར་ལེ་འདྲ་ད་ཆེ་རྒྱུ་ལ་མ་ཆུང་རྒྱུ་ལ་མ་ཕལ་ཆེར་དེ་ལ་ད་ཁོ་ལ་མི་འགྲང་ལི་གི་ལས་ཀ་རེ་ལ་བཟོ་ལེ་འདྲ་ད་ཆེ་བས་སུ་ཚ་ནས་དེ་ནས་མི་ཧོ་གི་གདོང་ནས་རྒྱག་ལེ་བས་དེ་འདྲ་བས་འགྲོ་ལེ། བས་འགྲོ་ལེ། དེ་གི་ཕ་གི་དེ་ལ་མར་ཆི་ཟེར་དགོས་རེད་གོ། ས་དེ་གི་གཡས་སུ་མེ་ཏོག་འདྲ་ད་ལི་ཅི་ཁ་ཅིག་ཡིན་གི་ལ་ས་གཡས་མེ་ཏོག་ཕ་ནང་ཚུ་ནང་གི་ལ་ས་རྫིས་སུ་རྫིས་ས་འོ་ཏོ། དེ་ས་དེ་ཡང་ཆེ་མ་བུ་གི་ཚོ་བ་ཟེར་ལེ་འདྲ་མ་ཟིན་ཟིན་འདྲ་གི་མཚན་ཉིད་ཟེར་ལེ་འདྲ་འོ་ལེ་རེད། འོ་རེད། དེ་ལ་དེ་ནས་ཁོ་གི་རོ་བ་གི་དེ་ལ་མིང་བཏགས་བས་ལེ་རེད། ད་ཀོ་ནི་མ་གཏོགས་ངུ་ནི་ཆེ་བས་ཕོ་ལ་མ་མིང་ལ་མིང་བཏགས་ལ་ཀོ་ནི་ཆེ་ཟོ་ལེ་ཟེར་ན་མ་བུ་ཀ་ར་ཟོ་ནི་ད་མིང་བཏགས་རེ་བས་དེ་རོ་བས་ལེ་རེད། ད་བས་འདུག་རེད། དེ་ལ། ད་དེ་གི་གྲོང་ཚོ་ནང་དུ་ནི་གང་ལྟར་ཁོ་གི་ད་ཆི་ཟེར་དགོས་རེད་གོ། མི་ཆེ་ཨ་ནི་འདྲ་ཆུང་ཨ་ནི་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་ཚོ་ད་མཉམ་འགྲོ་མཉམ་འདུག་ཟེར་ལེ་འདྲ་ཡར་མར་འགྲོ་རིས་འདི་སྐབས་སུ་ཟེར་ལེ་འདྲ་ད་གདོང་རྒྱུ་རྒྱག་རྒྱུ་ཟེར་ལེ་འདྲ་ཆེ་ཆེ་རེ་འདྲ་བའི་གང་ལྟར་ཁོ་གི་མ་རབས་ཀྱི་སྐྱོང་རྒྱུ་ཟེར་ལེ་འདྲ་དེ་ར་བས་འདུག་དེ་ལ་དེ་ནས་དེ་རུ་བ་གི་ད་མི་དེ་ཚོ་གི་ད་མ་བུ་ཀ་ར་གི་ང་དེ་རིང་གདོང་དེ་བརྫིས་སོང་ནི་མ་བུ་ཀ་ར་གི་ང་ཆེ་བས་དེ་བརྫིས་སོང་མ་བུ་ཀ་ར་གི་ཆེ་བས་གི་དེ་བརྫིས་མེད་བས་ད་གང་ལྟར་གྲོང་ཚོ་ཚ་ཚོ་ནང་ལ་དེ་གི་མི་ཆི་ཟེར་དགོས་རེད་གོ། ད་ཡག་བཟོ་དགོས་ན་འདྲ་སྡུག་བཟོ་དགོས་ན་འདྲ་གང་ལྟར་ཀྱེ་མི་ངན་འདྲ་ཕ་ད་ཚེར་དེ་ཡོངས་རྫོགས་ཀྱི་ད་གི་ཀྱེ་དེ་བཟོ་ལེ་མ་གཏོགས་པ་གི་མི་བཟང་ཡ་དེ་མི་བཟོ་ཐུབ་གི་མཚན་ཉིད་ཟེར་ནོ་ལ་འོ་འདིར་དེ་ལ་དེ་ནས་དེ་སྐྱོན་བརྗོད་བཟོ་ནི་མ་བུ་ཀ་ར་གི་ཆེ་བས་དེ་མེད་བས་དེ་བཟོ་དེ་སྐྱོན་བརྗོད་བཟོ་གི་འདུག་ལ་གི་མཚན་ཉིད་ཟེར་ནི་དེ་ར་འོ་འདིར་དེ་ལ་ད་དེ་གི་ཕ་གི་དེ་གི་ཆི་ཟེར་དགོས་རེད། ཁོ་གི་ད་ཨ་རག་རྐྱང་རྐྱང་འཐུང་དེ་ནས་ཚོང་འདྲ་གི་སོ་རྒྱ་ཆེན་འདྲ་གི་ད་གང་ལྟར་ག་ལ་ཀོ་རྡོ་ཟེར་ལེ་འདྲ་སྒོར་མོ་འོ་དོ་ཟེར་ལེ་འདྲ་དེ་ཚོ་དེ་ཨ་རག་རྐྱང་རྐྱང་འཐུང་དེ་འདྲ་བའི་འགྲོ་འདི་ནས་སྐབས་སུ་ད་ཁོ་ད་ཕྱིན་ནས་ཡར་མར་འགྲོ་དེ་འདྲ་བའི་འདུག་དེ་ལ་ད་གྲྭ་ཚང་དེ་ལ་ཆེ་བས་སོང་ནི་རེད་ཟེར་ན་ཁོ་ད་ཕྱིན་དེ་ན་ད་ཁོ་གི་ཕ་གི་ས་ཆ་ད་གཞན་པ་ཞིག་བཟོ་དགོས་ན་ད་དེ་གི་རྫོང་འགྲོ་ས་དེ་ན། དེ་ཚོ་ལ་མར་འགྲོ། དེ་འདྲ་བའི་འདུག་དེ་ལ་ལམ་ཁ་བྱས་ནས་དེ་ནས་ཆི་ཟེར་དགོས་རེད། ཨ་རག་ཟེར་དེ་རྟ་ཅིག་རྒྱག་རེད། དེ་ལ་རྟ་ཁ་ནས་ཡར་དེ་ད་ཆི་ཟེར་དགོས་རེད། ཧ་ཅང་གི་དེ་འདྲའི་རི་གཟར་མོ་འོ་ས་ན་ཚོ་བྲག་འདྲ་འོ་ས་དེ་ནས་མི་གི་ལམ་ཡར་སྐས་ལམ་འོ་ས་ནང་དེ་ནས་ར་རྒད་པོ་དེ་ནས་ར་འདྲིས་དེ་ནས་རྒད་པོ་དེ་ནས་མཐའ་འདྲ་རེ་ནས་ཡར་དེ་ནས་རྒད་པོ་ཤི་སོང་ནི་རེད་ད། རྒད་པོ་ཤི་སོང་ནི་རེད། རྒད་པོ་ཤི་སོང་རེད་དེ་ལ་ད་རྒད་པོ་ཤི་ཚར་རེད་དེ་ལ་དེ་ནས་ཕུང་པོ་དེ་ཚོ་ཡར་ཉོག་ལེ་ལེ་ལེ་ཟེར་ལེ་འདྲ་བའི་ཡོང་རེད་དེ་ལ་ཕུང་པོ་དེ་རྙེད་ལེ་རེད། ཕུང་པོ་དེ་རྙེད་ཚར་དེ་འདྲ་རེད་དེ་ལ་དེ་ནས་ཕ་ད་ཉི་གེ་གི་བླ་མ་གྲྭ་ཧ་འདྲ་གི་ཚོ་གདན་དེ་ནས་དེ་ནས་ཕུང་པོ་དེ་ཕ་གཙང་མ་བས། ཕུང་པོ་དེ་གཙང་མ་བས་ཚར་དེ་ལ་ད་འཆམ་དེ་ནས་ཅི་ལྷག་བར་ཟེར་ན་མ་གི་དེར་བུ་མོ་གཉིས་མ་གཏོགས་ལྷག་བར་མ་མི་ལྷག་རེད། བུ་མོ་དེ་ཕལ་ཆེར་ཟེར་ལོ་15་16་ཡིན་མི་ས་རེད་དོ་ལེ། རེད་དོ་ལེ། རེད་དོ་ལེ། མ་གི་དེ་འདྲ་བཤད་གི་ལོ་ད་40་ཁ་ལ་སུ་ཅི་50་ཡིན་མི་སུ་ཆ་རེད་ས་རེད་ཡོད་ཁོ་ན་དེ་གས་སུ་རེད་དེ་དོ་གི་མ་གི་རེད། འོ་རེད་དེ་ལ་ད་ཁོ་གཉིས་ལ་རྒྱུ་དཔལ་འབྱོར་ཟེར་ནས་འདྲ་འོ་ཚོ་དེ་དེ་ནས་ཆུ་ཚགས་ལ་ཡ་མོ་རྒྱབ་ཡ་ལ་ད་ཆུ་ལ་ཡ་མོ་རྒྱབ་ཕ་གི་དེ་གི་དེ་ནས་ད་ཆི་ཟེར་དགོས་རེད། ཁོ་ཆུ་རྗེས་ལ་གཏོང་དེ་ནས་དེ་ནས་ཆུ་ཚགས་ལ་རྒྱབ་དེ་འདྲ་བའི་དེ་ཡ་རེད། ད་ཁོ་གཉིས་གཉིས་ལ་ཧ་ཅང་གི་འཚོ་བ་དཀའ་མོ་གི་མཚན་ཉིད་ཟེར་ལེ་འདྲ་དེ་རང་འདི་ལ་དེ་རང་འདི་རེད་དེ་ལ། ད་ཆེ་བི་ལི་རེད་ཟེར་ན་ཁོ་གཉིས་དེ་རུ་མི་འདུག་ཡོད་དོ། ད་ཕ་གི་དེ་ཤི་ཚར་ལ་ཕ་གི་དེ་ཤི་ཚར་རེད་དེ་ལ་དེ་ནས་ཁོ་གི་རོ་བ་གི་ཡུལ་མི་གྲོང་རོགས་ཟེར་ལེ་འདྲ་དེ་ཚོ་གི་ད་གང་ལྟར་དེ་སྔ་ཕ་གི་དེ་གི་ཅུ་ཅུ་ཡུ་ཡུ་མ་བུ་ཀ་ར་གི་ད་ཅུ་ཅུ་ཡུ་ལི་ད་རྩ་བ་ཉིད་ནས་འདའ་བཅུག་གི་མེད། ད་རྫོགས་དགོས་ལི་ས་གི་དེ་འདྲ་མིན་ད་ཁོ་གི་ས་བོ་རུ་ཅུ་རྒྱག་དུ་རེད་དེ་ལ་ད་ཁོ་རོ་བ་གི་སྡེ་ཡོངས་སུ་རྫོགས་པ་ཅི་ད་དེ་ད་ཁོ་སོང་ན་དགའ་མི་མི་ལི་རེད་དོ་ལེ། དགའ་མི་མི་ལི་འོང་དུ་རེད་དེ་ལ་ད། ལྟ་མི་འཇོན་མི་ཟེར་ལེ་འདྲ་རེད། ད་སྣེ་ཚ་ཁྱི་ཚ་འོ་ལེ་མ་འོ་ལེ་མ་ཚད་པ་གི་མི་ལུགས་མ་ཚད་པ་གི་ད་ཁོ་གཉིས་ལ་ཁྱི་ཚོ་གི་ཅིག་རྫོང་མདོག་རྫོགས་རྒྱ་བས་ཀྱི་གི་མཚན་ཉིད་ཟེར་ལེ་འདྲ། ད་ལྐོག་ཀ་ངན་བྱེད་བས་ཀྱི་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲའི་བས་འདུག་ལེ་མ་གཏོགས་པ་ཁོ་གཉིས་ལ་ཙམ་ཅུང་བས་འོ་མི་གི་ད་དེ་ན་རེད། དུག་ཚང་ཁེར་མ་མི་གའི་ཁེར་མ་རེད་འོ་ལེ་མ། མི་རེད། དེ་ལ་ད་ཁོ་གཉིས་ཁོང་མ་གཉིས་དེ་འདྲའི་མི་ཚེ་སྐྱོང་འདུག་རེད། ད་ཁོང་མ་གཉིས་ཧ་ཅང་གི་ད་ཁྱི་ཚོ་གི་རུ་ཁོ་ཅིག་དེ་གི་གྲོང་ཚོ་ནང་དུ་ན་འདའ་ཡི་དགོས་ན་ད་འདའ་མ་དུ་ག་ལི་གི་མཚན་ཉིད་ཟེར་ལེ་འདྲ་དེ་རང་འདུག་ལེ་རེད། དེ་ཡིན་ན་ཡང་ཁོ་གཉིས་ལ་འགྱོད་པ་འགྱོད་མེད། ཡ་ཐབས་འགྱོ་བ་འདྲ་ཅི་མི་ཡོང་རེད། དེ་ལ་ད་ས་ཆ་གཞན་པ་ལ་སྤོ་འགྲོ་དགོས་ན་ཧ་ཅང་གི་དཀའ་ངལ་ཆེན་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་རང་རེད། ད་ཅི་མ་དགོས་རང་དགོས་གི་མཚན་ཉིད་བས་དེ་རང་དགོས་དེ་ལ་དགོས་འདུག་གཏོང་བས་དེ་ལ་ད་ཀོ་ཙ་རེད། དེ་ལ་མ་གི་དེ་ལ་དེ་ནས་ཧ་ཅང་གི་ད། ནད་སྡུག་པོ་ར་ཕོག་ཉི་གེ་ཀི་རི་སྐྲན་ནད་འདྲ་ཚད་བཟོ་རུ་ད་ད་འདྲ་མ་སེ་ཨ་འདྲ་ཕོག་དེ་ནི་དེ་མ་གི་དེ་ད་གང་ལྟར་སྨན་པ་ལྷ་རྒྱལ་བས་ནི་དེ་ནས་གདིང་ཁྲིན་འོ་མ་ཟེར་ལེ་འདྲ་ར་ད་སྨན་པ་ལྷ་རྒྱལ་ལ་གཏོང་འདུག་མ་གི་མཚན་ཉིད་ཟེར་ལེ་འདྲ་སྐྱ་བོ་ལ་མ་བུ་མོ་དེ་མ་གཏོགས་པ་གི་ད་མེ་ཡོང་རེད། དེ་ལ་དེ་ནས་བུ་མོ་དེ་གི་ད་གང་ལྟར་གཡོ་ལེ་ལེ་ལེ་འདྲ་བས་ལེ་མ་གཏོགས་པ་གི་ད་ས་ཐག་རིང་ལ་འགྲོ་འདུག་ནི་དེ་ནས་ལྷ་རྒྱལ་གདན་རྒྱུ་རེད། ད་བླ་མ་གདན་རྒྱུ་ཟེར་ལེ་འདྲ་ར་ཧ་རུ་འགྲོ་བ་རྒྱུ་གི་ཟེར་ལེ་འདྲ་དེ་ཚོ་གི་འཇོན་ཐང་ཆེ་མེ་ཡོང་རེད། དེ་ལ་ད་ཁོ་རུ་བ་གི་ཡང་ད་དེ་ཚོ་གི་འཇོན་ཐང་ཟེར་ལེ་འདྲ་ད་འོ་ཏོ་ཐམས་ཅད་གི་ཆེ་ལྟ་རོགས་མེད་བས་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་མེད་འདུག་དེ་བས་ལས་མ་ཚད་པ་གི་བུ་མོ་དེ་ལ་སྤྱི་བཏང་གི་ལོ་17་ཡིན་མི་སྲིད་ཨ་ཙུ་གུ་དེ་ལ་བུ་མོ་དེ་ལ་སྤྱི་བཏང་ཁ་རི་ངོ་མདོག་དེ་ཚོ་ཕལ་ཆེར་ཟེར་ཁོ་གི་རུ་བ་གི་བུ་མོ་ནང་ནས་ད་ནི་བུ་མོ་མཛེས་ཤོས་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲའི་རེད་ལེ། ད་མཚན་ཉིད་འདྲ་དེ་རོགས་འོང་འདུག་རེད། དེ་ལ་ད་ནི་རྒྱུ་ཟེར་ལེ་འདྲ་དཔལ་འབྱོར་དེ་ཚོ་ཆེ་མེ་ཡོང་རེད། དེ་ལ་ད་ཁ་ངོ་དེ་གི་ལ་དེ་ནི་མ་ཡེ་ལི་གི་སྐུ་ཇོ་ལ་མ་མ་ཀ་དེ་གི་སྐུ་འདུག་ཇོ་ལ་མ་མ་སིན་འདྲ་གི་འདི་ཞིག་ཟེར་ན་གི་སྐུ་ཇོ་ཉེ་འདྲ་གི་ད་དེ་རོགས་མི་འགྲོ་འདུག་ལ་མ་གཏོགས་པ་གི་ཡ་དེ་མ་ཚད་པ་གི་ད་ཁོའི་གོ་ཟིག་དེ་ཚོ་ཡ་མ་མོ་ཆེ་གང་ཇོ་ལ་མ་གང་ཇོ་ལ་མ་གང་ཇོ་མེ་ཡོང་རེད། དེ་ནི་ཕ་ཏི་ལ་ད་ཙའོ་འདྲ་ཆེ་བ་ལ་མ་གཏོགས་པ་འོ་ལ་མ་གྲ་མ་སོ་ལ་མ་རེད། མ་གཏོགས་པ་གི་ད་ངོ་མའི་གང་ཉ་ཉ་ཞིབ་བྱ་གི་དེ་ནི་ཁ་ངོ་ལ་བཏང་རུ་དེ་ལ་དེ་ནི་ཀ་ས་ཀ་རྒྱུ་དེ་ནི་དམའ་ས་ནི་དམའ་རྒྱུ་ད་ཁ་ངོ་ཁ་གི་ལ་དེ་ནི་ཙ་པ་ཙི་པ་དེ་གི་ཚོ་ད་ཁྱེད་ཚོ་གི་ཕ་ཆོག་ཚུན་ཆོག་བི་སུང་ཐོག་གི་མ་མ་འོ་ར་འོ་ད་དེ་གི་འོ་རྒྱུ་མེད་གི་ཆ་ག་ཡ་རྒྱུ་སོ་ཡ་རྒྱུ་ཁ་ན་པོ་སང་དེ་གི་ཡ་རྒྱུ་དེ་ནི་ད་ཧ་ཅང་གི་བུ་མོ་མཛེས་མ་གི་མཚན་ཉིད་ཟེར་ནས་འགྲོ་ལེ་རེད། དེ་ཡིན་ན་ཡང་ད་དེ་གི་རུ་བ་གི་ཁོ་གི་གི་ལོ་གྲོང་ནམ་ས་འདྲ་མཉམ་རེད་སོང་དོ་གི་བུ་དེ་ཚོ་གི་ད་དེ་གི་མཉམ་ལ་འགྲོ་ལེ་འདྲ་གི་ཁ་གྲག་ལེ་འདྲ་གི་ཡོད་ཙང་ནི་ད་དེ་སེ་མི་གི་ཕ་མ་དེ་གི་དེ་ནི་བུ་དེ་གི་ཕ་མ་དེ་ཚོ་གི་ད་ཅོག་རི་མཉམ་ལ་སོང་དེ་ལེ་འདྲ་ཐོང་ད་ཨེ་རི་གི་ཕ་དེ་ལ་དེ་ནི་མ་པ་པ་མ། མ་པ་ཀ་ར་ཚོ་ནི་ད་དེ་འདྲའི་གི་སྨན་ཁྱེད་ཚོ་གི་རོ་ཀོ་ཧ་ཅང་གི་ད་ཡོད་འདི་ལ་མ་ནི་ཐོག་གི་དེ་ནི་མི་ངི་ས་པོ་རོ་དེ་གི་བུ་མོ་རེད། ད་ཕ་ལ་མ་རེད་ཐོག་གི་བུ་མོ་རོ་མ་རྒྱ་རྒྱ་རྒྱ་ཅའོ་ར་ཁ་ཚིག་གི་རོ་རབ་ད་རབ་ཚོ་ནི་ད་ཀོ་པ་ཅོང་ཅོ་རྒྱ་དེ་རིང་རེད་ཅན་འགྲོ་ཅི་ལ་མ་འགྲོ་མི་ཅི་དེ་རིང་ད་མ་གི་དེ་བུ་མོ་དེ་གི་མ་གི་དེ་ནི་ཧ་ཅང་གི་ད་ཁྱེད་ཚོ་གི་རོ་ཀོ་ནད་ཚབས་ཆེན་རེ་ཕོག་དེ་ནི་དེ་ནི་ཁྱེད་ཚོ་གི་ད་ཉི་མ་འགའ་ཤས་སུ་མཚམས་ནས་དེ་ནི་མ་གི་དེ་ཡང་ཚེ་ལས་འདས་སོང་། མ་གི་ཚེ་ལས་འདས། མ་གི་ཚེ་ལས་འདས་ཧ་དེ་ལ་བུ་མོ་དེ་ཅི་ཟེར་ཟེར། ད་བུ་མོ་ཁྱོད་རྩ་བ་ཉིད་ནས་ད་ཆུང་འདྲི་བྱེད་དགོས་ན་ལོ་ན་ཆུང་རྒྱུ་རེད། ཨོ་ཡ་དེ་ནས་ཁྱོད་མ་འོངས་པ་གི་མདུན་ལམ་ཟེར་ལེ་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་ཡིད་ཀྱི་རེད། དེ་འདྲའི་བའི་རེད། དེ་ལ་ད་ཁྱོད་གི་མ་འོངས་པ་གི་མདུན་ལམ་དེ་ཚོ་རྩ་བ་ཉིད་ནས་ནོར་ཉན་ནས་མ་ད་ཁྱོད་ས་ཨ་ན་ར་བསྡད་ཡ་གི་ད་ཡོ་ཨ་རི་ར་བ་གི་ད་ཁྱེད་ཚོ་གི་རོ་ཁོ་ཁྱོད་ལ་ཡ་ལི་བས་ཡོང་མ་དེ་གི་ད་ཁྱོད་ས་ཆ་གཞན་པ་ལ་རྒྱག་འགྲོ་རྒྱུ་ནི་ག་ལེ་རེད། ས་ཆ་གཞན་པ་ལ་དེ་ནས་ཁ་ཚེ་ཆུ་ཐུང་གཅིག་དོན་ད་བུད་སོང་ཟེར། དེ་ནས་མ་གི་དེ་གི་དེ་ད་དགོས་བི་ལེ་རེད། ད་དགོས་དུས་རུ་བི་རེད་དེ་ལ། ཨོ་ཡ་དེ་ནས་བུ་མོ་དེ་གི་ཡ་ཡ་ཙ་ད་ད་ཁྱེད་ངུ་ལེན་ཚིག་ལས་འཛིན་ལས་དྲོ་རེད་དེ་ད་ངུ་ཚིག་དེ་གི་ཁྱེད་ཕན་ནས་མ་ད་གང་ལྟར་དེ་ནས་མ་གི་དེ་ནས་ཚེ་ལས་འདས་སོང་ནས་མ་གི་ཚེ་ལས་འདས་སོང་ནས་དེ་ལ་དེ་ནས་མ་གི་དེ་གི་ད་གང་ལྟར་ཕུང་པོ་དེ་ཚོ་ཕར་ཚུར་དེ་ནས་ཅི་ད་གཙང་མ་བ་མི་འཛིན་ལེ་འདྲ་དེ་ཚོ་ཅི་རྙེད་དེ་ད་དེ་ཚོ་ཕར་གཙང་མ་བའི་ཚར་དེ་ལ་དེ་ནས་རྒྱུ་དཔལ་འབྱོར་ཚོ་ནི་ཆུ་འགྲམ་འདུག་ཅེ་ཆེན་པོ་མི་ཅི་འོ་ལ་མ་ད་ཁོང་ཨ་འདྲ་ཁོང་དུང་ཁོང་རེ་འདྲ་དེ་རེད། དེ་ནས་ཟ་ཟོ་སེམས་ཅན་ཟེར་ནས་ཡ་བཟང་སུ་ཆོག་གོ་ན་དེ་ཚོ་ཕར་ཆུ་ཚ་ལ་རྒྱབ་དེ་ནི་ད་མའོ་གི་ད་ནི་སེམས་ཐག་གཙང་གཅིག་བས་དེ་ནི་ད་ངའོ་ཡང་ཨ་ན་མི་འདང་ངོ་མི་ས་ཆ་གཞན་པ་ལ་ཀྱང་འགྲོ། ད་ངའོ་མི་ཚན་ས་ཆ་ལྷག་མ་རེད། དེ་ནི་དྲིན་ཕ་མ་གཉིས་ནི་ཚེ་ལས་འདས་དེ་དྲིན་དེ་ནི་ད་ཆེ་བའི་ལས་རེད་ཟེར་ན་དེ་ནི་མའོ་གི་རྒྱུ་དཔལ་འབྱོར་ཟེར་ལེ་འདྲ་དེ་ཚོ་མང་ཆེ་ས་དེ་ཕར་ཆུ་ཚ་ལ་རྒྱབ། ཆུ་ཚ་རྒྱབ་ཚར་རེད་དེ་ལ་ད་མའོ་གི་ཟ་རྒྱུ་འཐུང་རྒྱུ་ཟེར་ལེ་འདྲ་ད་གང་རྒྱུ་ཟེར་ལེ་འདྲ་དེ་ཚོ་ཟེར་ས་རེད། དེ་ནི་ཁོ་དེ་ནི་ཨོ་ཡ་བུ་མོ་དེ་ད་ས་ཆ་དེ་ནས་ར་འཁྱམས་སོང་ནས། ས་ཆ་དེ་ནས་ར་འཁྱམས་སོང་རེད་དེ་ལ་ད་བཙལ་སོང་བཙལ་སོང་ད་ས་ཆ་ག་ས་ག་ལ་སོང་དེ་ནས་སུ་ལས་ལས་ལས་ཟེར་ལེ་འདྲ་དེ་ར་བས་ཀི་བཙལ་བས་སོང་རེད་དེ་ལ། ད་འགའ་སོང་འགའ་སོང་ཉི་མ་མང་པོ་རིང་ལ་སོང་དེ་འདྲ་ཡོད་རེད་དེ་ལ། ད་ཉིན་མཚན་དེ་ལ་ཧ་ཅང་གི་ད་ས་གཙང་ཐང་གི་མཚན་ཉིད་ཟེར་ལེ་འདྲ་བཟོ་དགོས་ཆ་བཟོ་དགོས་དེ་འདྲ་གི་གཙང་ཐང་ར་ནས་སོང་། ད་དེ་གི་གཙང་ཐང་དེ་གི་ལ་ཕར་རྒྱབ། དེ་གི་གཙང་ཐང་དེ་ལ་ཕར་རྒྱབ་ཚར་དེ་ལ་ལ་ཕར་ནང་དེ་གི་ལ་ཧ་དེ་ན་ཐང་རེད་དེ་ལ། ད་དེ་ཉིན་མོ་ཉལ་ངོ་ལོ་ད་རི་ད་དེ་གི་སྔ་ཉིན་ཤ་དེ་ཚོ་དུ་རུབ་སོང་དེ་རེད་དེ་ལ། ད་མའོ་གི་གྲོ་ཁ་འདྲ་ཟེར་ལེ་འདྲ་གྲོ་འདྲ་ཟེར་ལེ་འདྲ་ད་རྩམ་པ་འདྲ་ཟེར་ལེ་འདྲ་སྐྱ་གྲོ་འདྲ་ཁྱེར་ར་ཟ་རྒྱུ་མ་གཏོགས་པ་ཆུ་རྩ་བ་ཉིད་ནས་རག་ལ་མ་མོ་གི། ཨོ་ཡ་ད་སྐབས་མདོག་གི་དེ་ནས་སྐབས་གནས་ཀྱི་ཤི་ཅི་བས་ཀར་ད་དེ་ཚོ་གི་ལ་དེ་རྒྱབ་དེ་ནས་དེ་ནས་ད་དཔེ་སོ་དེ་ལ་དེ་གི་ལ་དེ་ཕར་ཕོ་ལ་དེ་ཕར་རྒྱབ་ཚར་དེ་ལ་ད་དེ་གི་ལ་ཕ་ནོ་དེ་ནས་ཐག་བཏང་བར་དེ་ལ་ད་དེ་གི་ལ་ཕ་ནོ་དེ་གི་ལུང་པ་དེ་ཧ་ཅང་གི་དེ་ནས་ལུང་པ་མཛེས་ཤིང་ལྟ་ན་སྡུག་ལྡན་གི་དེ་འདྲའི་དེ་ནས་ཆི་ཚོ་གི་རུ་ཀོ་སྟོད་ནི་རྫ་རི་དང་གངས་རི་མཛེས་སོང་ནས་འདྲ་ད་བར་ནི་དེ་ནས་སྤང་རི་དང་མཚོ་དང་མཚེའུ་སྨད་ནི་ནགས་རི་དང་དེ་ནས་ཆི་ཚོ་གི་རུ་མཛེས་ཤིང་ལྟ་ན་སྡུག་པའི་གི་དེ་ནས་མེ་ཏོག་དང་སྤང་ལྗོངས་ཨ་ཏོག་ས་མིན་ན་ཧ་ཅང་གི་དེ་ནས་འབྲོག་པ་གི་འབྲོག་སྡེ། ཨོ་ཡ། ཕར་ཚུར་རི་དེ་ཚོ་ཁ་ལ་བལྟ་འོང་རུ་དེ་ལ་ནང་ཁུལ་གྱི་རྐང་ཚོ་ཐང་ལ་བུམ་པ་ལྟ་རུ་རྟ་ནག་ལོ་སང་གི་ཁྲ་ལྟེ་མེད་བའི་བསྡད་ས། དེ་ནས་སྦ་ཆེ་གི། ཨོ་ཡ་སྦ་ཆེ་ལ་མཚོ་སུ་ཕོག་ཁྱི་ནག་ལ་དམ་སུ་གི། ད་རྟ་ཅང་ཤེས་གི་ཚི་སྒྲ་ཟེར་ལེ་འདྲ་འབྲི་རི་མོ་གི་ངུ་སྒྲ། ལག་གཡང་དཀར་གི་འབའ་སྒྲ། ཨོ་ཡ་ཁྱི་རྒྱང་གྲགས་གི་ཟོག་སྒྲ་ཟེར་ལེ་འདྲ་ད་པ་ཧ་ཅང་གི་ད་འབྲོག་པ་འབྲོག་ཁྱི་གི་ས་ཆ་དེ་ཚོ་ལ་ཐོན་རུ་དེ་ལ་ད་སྣང་བ་རང་དབང་སྒོ་ནས་དེ་ནས་ཡ་སྤྲོ་འགྲོ་དགོས་ལུགས་ཀྱི་མཚན་ཉིད་ཟེར་ལེ་འདྲ་དེ་རང་འཇོག་ལེ་དེ་ན་ད་དེ་འདྲའི་གི་ཧ་ཅང་གི་འབྲོག་པ་འབྲོག་སྡེ་ཆེན་པོ་ས་གི་དེ་འདྲའི་གི་ས་ཆ་ར་ལ་ཐོན་འདུག་ལེ་མོ། ཐོན་དེ་རེད་ད་མོ་དེ་ནས་ར་དེ་ནས་རི་སྐེད་དེ་ནས་ར་མ་སྨ་འོང་ནས་སྨ་འོང་རི་སྐབས་སུ་དེ་ལ་ད་བུ་མོ་དེ་ལ་སྤྱིར་བཏང་གི་བཟོ་རེད་ལང་ཚོ་ཁ་ངོ་གི་མཚན་ཉིད་ཟེར་ལེ་འདྲ་བུ་མོ་གི་གཤིས་ཀ་ཡག་རྒྱུ་གི་མཚན་ཉིད་ཟེར་ལེ་དེ་ར་འོ་ལེ་རེད། ད་ཡ་བ་ལ་ད་ནང་ཁྱེད་ཡ་བཞི་ལ་ཁྱེད་བ་སོང་ན་བུ་མོ་ཧ་ཅང་གི་སྐད་སྙན་མོ་ས་པོ་ལེ་རེད། ད་མོ་དེ་ནས་ར་ད་གང་ལྟར་མཚོ་འགྲམ་དེ་ཚོ་ལ་སོང་ད་དེ་ནས་ར་ཕ་ནང་ནས་ལུང་པ་ཕ་ནང་ནས་བཤད་དགོས་རྩྭ་རི་བཙན་ཐང་ཆུང་ཆུང་ནས་དེ་ནས་ཚོ་དཀའ་ངལ་རྒྱབ་ཚོ་གཙང་བར་ད་ཚུ་ནང་གི་དེ་ནས་ལུང་པ་དེ་ཧ་ཅང་གི་དེ་ནས་མཛེས་ཤིང་ལྟ་ན་སྡུག་པ་གི་དེ་ནས་སྤང་ལྗོངས་དང་མེ་རོ་ཟེར་ལེ་འདྲ་ད་ཤིང་དང་ནགས་ཚལ་ཟེར་ལེ་འདྲ་དེ་འདྲ་མང་པོ་ཡོད་དུ་ས་གི་དེ་ནས་ས་ཆ་ལ་ཐོན་བར་དེ་ལོ་ཅག་གི་སྣང་བ་རང་བྱུང་གི་ད་རང་ཤུགས་གི་སྣང་བ་དེ་སྤྲོ་འོང་ནི་རེད། མི་སུ་འདྲ་ཞིག་ཡིན་ན་སྤྲོ་འོང་རེད། ག་ས་ད་མོ་ཧ་ཅང་གི་སྣང་བ་སྤྲོ་པོ་གི་མཚན་ཉིད་ཟེར་ལེ་དེ་རོ་རེད། ད་ནོ་ལུས་དེ་ཚོ་ཡོངས་སུ་རྫོགས་པ་འཁྲུད་པའི་ཚ་ནས་དེ་ནས་ཁྱེད་ཚོ་གི་མི་ཚོ་ཡ་སྣང་བ་དང་ནི་གི་སྒང་རེད་ར། སྣང་བ་དེ་ཚོ་དང་དུ་འགྲོ་ཡོང་རེད། ད་འབྲོག་སྡེ་དེ་གི་ཡ་ཁ་གི་ད་དེ་ར་སྐད་ས་དེ་ནས་ར་ད་མོ་ཁྱེད་ཚོ་གི་མ་བང་རེད། འདི་ག་ས་ད་མོ་གི་ཧ་ཅང་གི་འབྲོག་གླུ་སྙན་མོ་ཟེར་ལེ་འདྲ་དེ་ཚོ་ལོན་ནི་རེད། ད་ངོ་མི། ཁྱེད་ཚོ་གི་རོ་ད་མོ་འདྲ་བཤད་དགོས་ཨ་ན་གང་ལྟར་སྤྱིར་བཏང་གི་སྐྱེས་ཀ་བ་དེ་བོ་འཛམ་བུ་གླིང་དེ་ན་ར་སྐྱེས་བསྡད་དེ་ཡིན་ན་ཡང་དེ་ནས་ཚེ་སྔོན་མ་གི་ལས་དབང་གི་ད་ངོ་གི་དེ་ནས་ཕ་མ་དེ་ཚོ་ད་མ་འོངས་ན་ཚེ་ལས་འདས་དེ་འདྲ་རེད། ད་ང་འདྲ་བཤད་དགོས་ན་བུ་མོ་འཁྱམ་མོ་ར་དེ་འདྲ་ཡིན། དེ་རིང་གི་དེ་ནས་ད་གཟའ་དང་ཁྲོ་རྒྱལ་ཡ་རྒྱུ་གནམ་ལ་སྐར་མ་ཡ་རྒྱུ་ས་ལ་དུ་ཚོ་ཡ་རྒྱུ་གི་དེ་འདྲ་གི་སྐལ་བཟང་ཚེས་བཟང་འདྲ་ཁྱེད་ཡང་གོ་ན་ད་བུ་མོ་མ་གང་མོ་ན་ཧ་ཁྱེད་ཚོ་གི་སེམས་པ་དེ་ཧ་ཅང་གི་སྤྲོ་མོ་གི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་རེད་དོ་གོ། དེ་མ་ཚད་པ་གི་ད་ཕར་ལྟ་རེད་དེ་ལ་དེ་ནས་ད་གཡང་ཆང་གྲུ་བཞི་གི་ནང་གི་དེ་ནས་སྦ་ནག་དེ་ཚོ་གི་ནང་ནས་དེ་ནས་དུ་མའོ་དེ་ཚོ་ཡ་བའི་ད་རྩ་རྒྱུད་ལ་སྐྱུ་ར་དེ་ཚོ་གང་དེ་འདྲ་བའི་ད་འབྲོག་པ་གི་དེ་ནས་འབྲོག་སྡེ་གི་འཚོ་བ་གསལ་པོ་གཏོང་དེ་ཚོ་གི་དེ་ནས་ས་ཆ་དེ་ཚོ་ཡ་ར་ཡོང་རེད། དེ་ལ་ལྷག་པར་དུ་དེ་ལ་དེ་ནས་མོ་སེམས་པ་སྤྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་ཡི་རེད། ཡིན་ན་ཡང་ད་མོ་ལ་སེམས་སྐྱོ་དགོས་ལུགས་ཀྱི་རྒྱུ་མཚན་ཅི་རེད་ཟེར་ན་ད་མོ་གི་ཕ་མ་གཉིས་ཚེ་ལས་འདས། མོ་རྩ་བ་ཉིད་ནས་ཕ་མ་གཉིས་དང་དེ་ནས་མི་ཚེ་གི་འཚོ་བ་སྐྱེལ་རྒྱུ་ལུགས་ཀྱི་མཚན་ཉིད་ཟེར་ལེ་འདྲ་མ་རེད། ཨོ་ཡ་དེ་མ་ཚད་པ་གི་ཁྱེད་ཚོ་གི་རོ་གོ་ད་རང་གི་དེ་ནས་ལྟེ་ཁྲག་ཕུ་ས་གི་ས་ཆ་དེ་ནང་ལ་མོ་རྩ་བ་ཉིད་ནས་དེ་ནས་འདུག་ལུགས་ཀྱི་འདུག་རྒྱུ་ལུགས་ཀྱི་མཚན་ཉིད་ཟེར་ལེ་འདྲ་མ་རེད། དེ་ནི་ད་ས་ཆ་གཞན་པ་ལ་འཁྱམ་དགོས་བྱུང་དེ་འཁྱམ་དགོས་བྱུང་དེ་ཡིན་ན་ཡང་ད་ས་ཆ་འདྲ་ལ་ད་མི་ཚེ་སྐྱོ་ས་ཉིད་ནི་ད་ཧ་ཅང་གི་སྤྲོ་མོ་ད་སེ་ཨ་འདྲ་ཟེར་ད་ལ་སྤྲོ་མོ་ལོང་དེ་ད་འབྲོག་གླུ་རྐྱང་རྐྱང་ལོང་དང་ད་ནི། ཨོ་ཡ། ད་མ་སྨྲ་འོང་ནི་མ་སྨྲ་འོང་རེད། ད་ཁྱེད་ཚོ་གི་རུ་ཁོ་ངའི་སེམས་མི་གི། དེ་ག་ཕར་རྒྱ་ཚོར་སྐྱོ་ཡ་བཟང་ས་ཆེ་བ་གོ་ན་དེ་གའི་སོ་ལེ་རེད། ད་ཕ་ཚ་ཚོ་རི་ཕ་འདི་ལ་བསྡད་ཡོད་རེད། ཚ་ཚོ་ཚུ་འདི་ལ་བསྡད་ཡོད་རེད། ཚ་ཚོ་གཞུང་རྒྱུད་ལ་བསྡད་ཡོད་རེད། ད་ག་ས་ག་ལ་དེ་འདྲ་མིན་ན་ད་སྦ་ཆེན་པོ་ཕོག་དེ་འདྲ་མིན་ན་དེ་ནས་བསྡད་ཡོད་རེད། ནས་སྐབས་སུ་དེ་ལ་ད་མོ་གི་ད་དེ་ཚང་ས་བཤད་སོང་ན་འགྲོ་འདུག་ན་ད་ཇ་ལི་ཁྱེད་ཚོ་གི་རོ་ཀོ། ད་ཟ་མ་ཟེར་ལེ་འདྲ་ཟ་རྒྱུ་ཟ་མ་དེ་ཚོ་བན་ཚོ་སྒོ་ད་དྲིན་དང་ད་མོ་ཀུན་འགྲུལ་བས་ནི་མ་བཏང་རེད། ནི་སྐབས་སུ་དེ་ལ་དེ་མོ་ཡ་དེ་ཚོ་གི་ད་ཉིན་གུང་ཀུ་ཞིག་སོང་འདུག་དེ་ལ་ཕར་ཆེར་ཟི་མོ་ཆེ་ས་དེ་གི་དེ་གི་སྦ་གི་ནང་ནས་དུ་མའོ་ཟེར་ལེ་འདྲ་ས་པོ་སྐྱེ་རུ་རྒྱོ་ལ་མ། ཡིན་ན་ཡང་ཕ་ཀ་དེ་གི་ཉིན་ཁྱེད་ཚོ་གི་ཉིན་ཁའོ་གི་ཐད་དུ་འཕེན་ན་ཨ་ར་དེ་ནས་སྦ་ཆེན་པོ་ཕོག་འདུག་གི་ར་དེ་ཚང་ཆེན་པོ་ར་འོ་ལེ་ར་ད་དེ་སི་མི་གི་དེ་ནས་དུ་མ་སྔོ་ལོ་ལོ་བས་ནི་ཀོ་ལེ་ར། བས་འདིར་ད་མོ་གི་ཆ་སོང་ནས་རེད་ཟེར་ན། དེ་བསོད་ནམས་ཀྱིས་རྫོགས་ཀྱི་དེ་སོང་ན་ད་འབྲོག་རིགས་དེ་ལ་དངོས་གནས་དྲང་གནས་ཀྱི་ཀོ་ངོ་མའི་ཉན་ཡིན་རིགས་ངོ་ལ་དེ་ནས་དུ་མ་འོག་གི་རྒྱན་མི་བྱེད་རྒྱུ་ཆང་ལ་ཕར་འགྲོ་རིགས་དེ་ལ་ཚ་སྡུག་སེ་གྲོང་འཆམ་དེ་ལས་འོང་དུ་ལ་དེ་སོ་ཟེ་དེ་སོང་འགྲོ་རྒྱུ་ནི་ཆང་ལ་ཕར་འགྲོ་རིགས་དེ་ལ་གྲོང་ཤ་སེ་ཆང་མཁན་ཤང་སོང་པ་དང་ས་གནས་ཀྱི་ཚིག་ཉིད་དེ་ལས་ལ་དེ་རང་འོང་དུ་ལ་ད་ངོ་མའི་དུག་ཅན་རེད། ད་དེ་ཚོ་པོ་འདྲ་ཆང་ན་ཕ་ཚོ་པོ་གི་ད་སོ་མ་ནི་ཆང་ན་ད་ང་འོ་རེ་སོང་ཀྱང་ནི་དགུ་ད་དྲིན་དེ་ནི་ད་དེ་གི་དུ་མ་སྔོ་ལོ་ལོ་ལོ་བས་འདུག་ས་དེ་སོང་ན་ཏའོ་སོང་ནི་རེད། དེ་སོང་ན་ཏའོ་འགྲོ་རིགས་དེ་ལ་ད་དེ་སི་མི་གི་སྒོ་རྩ་དེ་ན་བཙུགས་རིགས་དེ་ལ་དེ་ནས། ད་ཨ་རོ་ཁོང་སོ་མ་ཟིན་ནི་པ་གོ་ནི་གི་མཚན་ཉིད་ཟིན་ནི་འདྲ་དུ་ར་བུ་རི་དེ་ལ་ད་དེ་ནོ་དེ་ནི་ར་དེ་ནི་མ་གི་ར་ལ་ད་ཁྱེད་ཚོ་རུ་ཁོང་མ་རྒྱ་ལེ་རེ་དེ་དོ་ར་ཛོ་གི་ར་ད་ཤ་དེ་ཚོ་ཡོད་དེ་གི་ཁ་ངོ་དེ་ཚོ་ད་ཀ་མ་དེ་ཟིན་ལེ་ས་བོ་ཅའོ་ལ་མར་དེ་ཁྱེད་མུག་ར་ད་འདྲ་རེ་དེ་དོ་ར་མ་རྒྱ་རྒྱ་འདྲ་ར་མ་གི་ར་དེ་ནི་ཁྱེད་ཚོ་གི་རྩ་པ་འདྲ་གོང་དུ་མར་ད་སྒོར་ཤ་དེ་ནི་ཡོད་ར་དེ་ལ་ ཨ་མའི་བུ་མོ་ཁྱི་རྫ་རྒྱོ་ཟེར་ཡོད་རེད། ད་མོ་ས་ཐག་རིང་ནས་དེ་འདྲ་གི་གཙང་ཏོག་གི་བུ་མོ་འཁྱམ་མོ་ར་ཡིན་དེ་ར་བ་རེད། ད་མོ་ལ་ཟེར་གྱི་ཟ་མ་འདྲ་གི་ཇ་ཕོར་གང་ལེགས་ཟེར་དེ་འདྲ་རེད། དེ་ལ་ད་མ་གི་དེ་གི་ཡ་ཡ་ཙ་ཙ་ཨ་མའི་ཡ་རྒྱོ་ཤོག་ཡ་ནང་ལ་ཤོག་ནང་ལ་ཡ་ཤོག་ཟེར་ནས་ད་ཡ་མོ་ནང་ལ་ཡ། ཨོ་ཡ། ནང་ལ་ཡར་ཁྲིད་སོང་ནས་ནང་ལ་ཡར་ཁྲིད་འགྲོ་རུ་སྐབས་སུ་དེ་ལ་ད་དེ་གི་ཁང་བ་ནང་དུ་ལ་ཕར་ལྟ་ཡོང་རུ་དེ་ལ་ད་ཧ་ཅང་གི་དེ་ནས་ཁྱི་ཚོ་གི་རུ་ཐག་པ་ཆེན་པོ་དེ་ནས་འབྲོག་པ་གི་ཐག་པ་འབྲོག་ཐག་དེ་འདྲ་མ་ཡར་སྐྱེས་དེ་ནས་ཐག་པ་གི་ཁ་དེ་ན་རུ་དེ་ནས་ཉི་གེ་གི་རྐུན་མ་ན་ཟོ་ནས་རྐུ་རྒྱོ་ར། ད་གང་ལྟར་རྐུན་མ་ཟོ་ནས་དེ་ཚོ་སྐྱུ་ར་རྐུ་ཅེ་སྐྱུ་ར་ལས་ཅེ་གི་རྐུན་མ་དེ་ཚོ་དེ་ནས་ཐག་པ་ཁ་དེ་ན་ལྷོག་ལྷོག་ལྷོག་ཟོ་ནས་རྐུན་མ་དེ་ཚོ་ཕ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 ་ཟོ་ནས་དེ་ནས་ཧ་ཅང་གི་ད་སྤྲོ་མོ་གི་སི་ཉི་ཟི་ལེན་རུ་ད་ར་བའི་དེའོ་ལེ་རུ་དེ་མ་ཚད་པ་གི་ད་ཨ་ཀ་གི་དེ་ནས་སྦ་གི་སྦ་ཧོ་དེ་ཚོ་ནས་མ་ལྟ་ཡོང་རུ་དེ་ལ་དེ་ནས་སྐྱུ་ར་གི། བཅུ་བརྒྱད་རེད། མ་གི་མ་ཤེས་རེད། ཨོ་ཡ་ད་དེ་ཚོ་མང་པོ་གི་དེ་ནས་ནི་ཕ་འགྲོ་བ་མང་པོ་འདྲ་ཡིན་དེ་ནས་དེ་ཡོད་ད་ངོ་མ་དེ་ཁ་རྗེ་སོང་ན་ཨང་ཧྲོང་འོ་ཏོ་གི་ད་དུག་ཚང་རན་ས་ད་སང་དུ་གུ་ལི་གི་སྣང་བ་འདྲ་དེ་དེ་ར་བའི་དེ་ཡོད་ད་ཡ་འགྲོ་དེ་འདྲ་བའི་རེད། དེ་ལ་དེ་ནས་ཁྱིམ་ནང་ལ་སུ་བསྡད་ཡོད་ཟེར་ན་ད་ཕ་གི་རེད་ལ་དེ་ནས་ཁྱི་ཚོ་གི་རོ་ཀོ་ཨ་ནི་གི་ས་འགྲོ་བའི་ནི་ལྷ་ནི་རྩ་ལོག་རྒྱག་འདི་མོ་ར་གི་ཕ་གི་རེད། ས་གི་སྣེ་ལ་རྩ་ལོག་རྒྱག་དེ་འདྲ་བའི་ནི་ད་ཉི་གེ་གི་ཁམས་པའི་ཕོ་སྒོ་གི་ད་བ་ཚོ་རྩ་བ་སྔ་ཚེ་གཏོང་འདི་མོ་ར་དེ་འདྲ་བའི་པ། པགས་པ་གི་སྣ་བ་པ་སྣ་གོང་དུ་མ་ར། རྒད་པོ་ར་གི་དེ་ནས་སྔོ་ཀོ་བ་ར་ཉེ་ཧེ་ར། དེ་ནས་ཇ་ཇ་དེ་ཚོ་པ་ར་དེ་ནས་ཀོ་བ་དེ་ལ་འདབ་ཀར་ཀོ་བ་ཉེ་ཧེ་ར་བསྡད་དེ་ནས་བའི་བར་དེ་ལ་དེ་ནས་ཡ་སོང་དེ་ནས་ད་མ་གི་དེ་གི་ད་ཨ་མི་ཅག་འོ་ན་རྡོ་རྫི་ད་མོལ་ཅང་ར་ཚོ་ལེགས་དེ་ནས་བའི་ར་ད་ཁོང་གི་ཕ་ཚོ་ཁ་སྐད་ཆ་བའི་ཨོ་ཡ་སྐད་ལོག་རྒྱུ་བའི་དེ་ནས་བའི་ར་ད་བུ་མོ་མོ་གི་སྐད་ཆ་ཡོངས་སུ་རྫོགས་པ་དེ་ཆ་ཚང་མ་ཀོ་རྫུན་དང་རྩ་བ་ཉིད་ནས་ཀོ་མ་འགྲིག་གི་སྒོ་ནས་དེ་ནས། ཡོངས་སུ་རྫོགས་པ་དེ་དེ་གི་གང་གི་གཉིས་རྫོགས་གོ་ན་ད་དེ་གི་ཕ་གི་མ་གི་གཉིས་དེ་ལ་སྐད་ཆ་བཤད། སྐད་ཆ་བཤད་དེ་འདྲ་བའི་རེད། ད་ཕ་གི་མ་གི་གཉིས་ཧ་ཅང་གི་དེ་ནས་སམ་ལ་ཆ་ཚོ་གོ་ར་ད་གང་ལྟར་སམ་སྡུག་སེམས་སྡུག་གི་མཚན་ཉིད་ཟིན་ལེན་ནས་དེ་རོ་ལུང་དུ་ད་བུ་མོ་ཅོ་ངོ་མ་ཤ་ཚ་སྙིང་རྗེ་དེ་འདྲ་གི་ད་ཆ་ཚོ་གོ་ར་ཀོ་ཕ་མེས་གི་དྭ་ཕྲུག་ལྟ་བུ་དེ་འདྲ་གི་བུ་མོ་འཁྱམ་མོ་ཧ་ཅང་གི་ཚ་ག་ང་དེ་འདྲ་རྒྱ་ནི་ད་མང་པོར་རྩ་འོང་ཐུག་གི་མཚན་ཉིད་ཟིན་ལེན་འདྲ་དེ་རོ་འོན་དེ་རེད། ད་ངོ་མ་ཤ་ཚ་སྙིང་རྗེ་ད་ཁྱོད་ག་ན་འགྲོ་ལི་གི་ཆ་ཞིག་འོ་སེ་ཡང་འདྲ་ཚོ་དྲིན་ཡོང་རེད། དེ་ལ་ད་མོ་འོན་འདྲ་གི་ན་འགྲོ་བསམ་ནི་གི་ཆ་ཞིག་ཟིན་ལེན་འདྲ། དེ་རུ་ཁྱད་མེད་ད། ཁྱེད་ཚོ་གི་དུག་ཚང་འདྲ་གི་རྡ་ས་ལ་ད་གཡོག་འདྲ་གི་རྒྱག་དེ་འདྲ་མིན་ན་དེ་ནི་ཁ་འཚོ་བ་བསྟེན་ས་རྙེད་དེ་ནི་ད་མོ་གཡོག་འདྲ་གི་རྒྱག་དེ་འདྲ་མིན་ན་འདའ་ཡོད། དྲན་ཁོ་འོ་ཟིན་ན་ད་སྐད་ཆ་བཤད་དེ་འདྲ་བའི་རིགས་དེ་ལ་དེ་ནི། དེ་སི་མི་གི་ཕ་གི་དེ་གི་ཁྱེད་ཟིན་ལ་ཟེར་ན་ཨོ་རེད་རེད་རེད། ད་ངས་སོང་ན་སྐྱེ་གང་འདྲ་ན་ཟ་ཟོ་སེམས་ཅན་མང་འགྱུར་ལའུ་མང་འགྱུར་དེ་འདྲ་འོང་འདུག་དེ་ངས་སོང་ན་དེ་ནི་མི་ལ་ཟིན་ལེན་འདྲ་དེ་ཚོ་ས་པོ་ཁྱད་མེད། ཨོ་ཡ་བུ། ཀྱ་ཡི་རུ་དེ་ནས་བུ་མོ་གཉིས་ས་ར་འོ་དེ་ནས་དེ་ཚོ་བུ་མོ་རྩ་ཡི་ནི་ཆུང་པོ་གི་ཆུང་ཆུང་གི་མཚན་ཉིད་ཟིན་ལེན་དུ་ར་འོ་རུ་ད་བུ་དེ་ནི་ཟོག་ལ་འགྲོ་ཟོག་ཟིག་གི་མཚན་ཉིད་ཟིན་ལེན་དུ་ར་བས་འདུག་ལེ། དེ་ནས་བུ་མོ་དེ་ལའུ་འགྲོ་དེ་འདྲ་བའི་རུ་དེ་ར་ད་ལའུ་དེ་ཚོ་མི་འདུ་རྒྱག་གི་མཚན་ཉིད་ཟིན་ལེན་འདྲ་དེ་འདྲ་འོ་ལའུ་མང་པོ་ར་བ་ལའུ་མི་འདུ་ཐོག་གི་མཚན་ཉིད་ཟིན་ལེན་དུ་ར་འོང་དེ་རུ་འོང་འདུག་རུ་དེ་ལ་ད་བུ་མོ་ཆུང་ངེས་སི་མི་གི་ལུག་རྫི་བས་ནི་འདུག་རྒྱ་ཡིན་ནོ་ལུག་རྫི་བས་ནི་འདུག་རྒྱ་ཡིན་ན་ད། ཁོ་གི་དེ་ནས་ཁྱེད་ཚོ་གོ་གོ་གླ་ཆ་དེ་ཚོ་ཁྱོད་རྩ་བ་ཉིད་ནས་སང་ཕང་མི་དགོས་ལུགས་ཀྱི་དེ་འདྲའི་གི་གླ་ཆ་འོ་ཡ་བཞིན། ཁྱོད་ལུག་རྫི་བས་ནི་འདུག་རྒྱ་ཡིན་དེ་རུ་ད་ལུག་རྫི་བས་འདུག་རྒྱ་ཟི་ལེ། ལུག་རྫི་བས་འདུག་རྒྱ་ད་མོ་ཁ་ཚ་བ་སྟེང་འདུག་ས་གི་མཚན་ཉིད་ཟིན་ལེན་དེ་ཚོ་ཁྱེད་ས་ནོ་གཏོང་འགྲོ་ས་ད་མ་འོངས་པ་ལ་འདི་པ་རྒྱ་འགྲོ་ས་གི་མཚན་ཉིད་ཟིན་ལེན་དེ་འདྲ་མ་མང་པོ་ཆེ་མེད། དེ་ར་བས་ནི་ད་ཁྱེད་སོང་ན་དེ་འདྲ་དེ་རུ་གཡོག་རྒྱ་འདུག་རྒྱ་དེ་ནི་ཁྱེད་གི་གང་ལྟར་གཡོག་ཟིན་ལེན་འདྲ་དེ་ཚོ་གཡོག་ལ་ལ་ད་མ་ལྡོག་ལུས་པའི་དེ་འདྲ་གཞན་ཡོང་རྫོགས་དེ་རུ་ད་གང་ཁྱེད་སོང་མ་དེ་ཚོ་པོ་གི་མཚན་ཉིད་དེ་སྔ་ཚེ་གི་ཨོ་ཡ། ཀ་པ་ས་ལ་ཆགས་ནས་བར་ཆད་ཟེར་དེ་འོག་ཏུ་གཏོགས་ཀྱི་མཚན་ཉིད་འདྲ་ས་ད་ད་དེ་འདྲ་བའི་རིགས་དེ་ལ། ཨོ། ས་ད་ད་དེ་འདྲ་བའི་རིགས་ད་ང་ཁྱེད་སོང་ལུག་རྫི་བས་འདུག་རྒྱ་ཡིན་ཟེར་དང་ད་བུ་མོ་དེ་དེ་སུ་མིན་གི་ལུག་རྫི་བས་ནི་བདེ་ལེ་རེད། ལུག་རྫི་བས་ནི་བདེ་ལེ་རེད། ད་ལུག་རྫི་བས་ནི་འདུག་རྒྱུ་རེད་ནི་སྐབས་སུ་དེ་ལ། ད་མོ་ལོག་འདི་ནས་འགྲོ་ཧོ་ལེ་རེད། ལོག་འཚོ་ལོག་ལོག་ཕར་ཁྱེད་ཚོ་གཏོང་ལོག་སང་ཡིན་མ་སོང་ལོག་ 700་800་ཡིན་མི་སྲིད་ཆོག་ཁོ་ན་དེ་ག་སུ་འདས་རྒྱུ། ཧ་ལས་མ་འདོག་མ་གཏོགས་པ་གི་སྔ་ཚེ་གི་དུད་འགྲོ་གི་འབྲོག་པ་འབྲོག་ཁྱི་མང་ཆེ་ས་དེ་ཚོ་ལ་ད་ལོག་ཧ་ཅང་གི་མང་ནི་རེད། ཟོག་མང་ནི་རེད། དངོས་གནས་དྲང་གནས་གི་ད་ལྷག་ཡང་ཟ་ཟོག་སེམས་ཅན་500་600་1000་ལྷག་ཡིན་མི་སྲིད་ཚེ་འདི་མོ་གི་དུད་འགྲོ་གི་འབྲོག་སྡེ་མང་པོ་རེད། རང་ལ་མེད་འདུག་རེད། སྡེ་ལ་མི་མེད་ཆ་བའི་མ་གཏོགས་མི་ཚེ་ཨོ་ཡ་དུད་འགྲོ་གི་འབྲོག་པ་འབྲོག་སྡེ་དེ་ཚོ་ལ་དུད་འགྲོ་གི་ཟ་ཟོག་སེམས་ཅན་རྟ་ནོར་ལོག་སང་དེ་ཚོ་ཧ་ཅང་གི་མང་པོ་འོ་དེ་དུ་གི་མཚན་ཉིད་ཟིན་ལེན་འདྲ་དུ་ར་འོ་རེད། དུ་ར་འོ་རེད། ད་དེ་སུམ་ལོག་གཏོང་ལོག་སང་ཡིན་མ་ཟན་ས་རུ་ལོག་འཚོ་རྒྱུ་རེད་འཚོ། ལོག་འཚོ་དུ་ནི་ད་མོ་དུད་འགྲོའི་བི་ནི་དེ་ནི་འཚོ་བ་སྐྱེད་དུད་འགྲོའི་བི་སོང་དེ་རེད། ཕར་ཆེར་དུ་ར་ལོ། ཙིག་འདྲ་སི་རེ་ཁུལ་དེ་ལ་དེ་ནི་ཆེ་བི་ཡོང་སོང་ད་ཁོང་སུ་མི་གི་ཆོག་ལ་ད་ལོག་ཚུལ་དུད་འགྲོའི་བི་གཡོག་རྒྱབ་དུ་དུ་གི་གཡོག་ལ་ཁན་མཚན་ཉིད་ཟིན་ལེན་འདྲ་ཡིན་ཟིན་དེ་ནི་ལོག་ཆེ་བན་ཡོང་ནི་རེད་ཟེར་ན་ལོག་ད་ཕ་ཕ་ཚོ་ཚོ་གི་ལོག་མ་ཡུ་ད་རྫོགས་གི་ད་མ་རུ་བུ་དུ་གི་ཡ་ཡོངས་སུ་རྫོགས་པ་བཙན་འོ་རེད་དུ་ར་ལོག་17་སར་བན་གི་སི་ད། ལོག་ལོག་ཟི་ལེན་འདྲ་ར་ད་ལོག་ཆེ་ཡ་ཟི་ལེན་འདྲ་དེ་ཚོ་ཡ་ཙི་འོང་རུ་ནི་སྐབས་སུ་དེ་ལ། ད་ལོ་ཙེ་ལོ་གཡོག་རྒྱག་འདུག་དེ་གི་སུ་བརྒྱ་ཆ་100དགུ་རྒྱུ་རེད། ལོ་17ཟེར་བེང་སི། ད་དེ་ཚོ་ཡོངས་སུ་རྫོགས་པ་དེ་མའོ་གི་ཚོ་ད་རྒྱ་གོ་ན་ད་གང་ལྟར་ཁོ་གེ་སི་མི་ལུང་ནུ་ཚོ་འགྲོ་འདུག་ལ་རེད། དེ་གང་ལྟར་ཚོ་དེ་ཚོ་ཚོ་ཁ་ཧ་འདྲ་ཚིག་གཉིས་ཙི་ལེན་འདྲ་དུ་ར་བས། ད་དེ་ཚོ་རྒྱབ་དེ་འདྲའི་མའོ་གི་ལོ་17དེ་དེ་འདྲའི་བས་དེ་ན་ད་མའོ་གི་ལོ་དེ་ཚོ་དེ་ནས་དེ་དེ་འདྲའི་སོང་དུས་ད་དེ་ལོ་མོ་དེ་ལོ་ཧ་ཅང་གི་དེ་ནས་ཕི་ཀ་འདྲ་ཡག་ས་པོ་ད་ལེ་རེད། བུ་མོ་ད་གང་ལྟར་མོ་གཡོག་རྒྱག་དེ་ན་འདོག་དགོས་ད་དེ་ནས་རྩྭ་འོ་ས་ཆུ་འོ་ས་ཙི་ལེན་འདྲ་ད་རྩྭ་ཆུ་འོ་ས་ཙི་ལེན་འདྲ་དེ་ཚོ་ལ་ཁྲིད་འགྲོ་ཚོ་འདོག་འདོག་དེ་གའི་བའི་འདུག་འདི་སྐབས་སུ་དེ་ལ་དེ་ནས་ལོ་དེ་ཧ་ཅང་གི་ཕི་ཀ་འདྲ་ཡག་ད་ལོ་དེ་ཚོ་ལ་ཤ་ཤེད་བཟུང་རྒྱུ་རེད། དེ་ནས་ལོ་དེ་ཚོ་ལ་དེ་ནས་ལོ་གི་ཁྲིད་རྒྱུ་མང་རྒྱུ་གི་མཚན་ཉིད་ཙི་ལེན་འདྲ་དུ་ར་རེད། དེ་ནས་ལོ་དེ་ཚོ་ཕི་ཀ་ད་དེ་འདྲའི་རེད། དེ་ལ་དེ་ནས་དེ་རུ་བ་དེ་ཚོ་གི་ད་དེ་ལོག་ཙེ་དེ་ལ་ངོ་མའི་བུ་མོ་དེ་འདྲའི་གི་ཁྱེད་ཚོ་གི་རོ་ཀོ། ཧ་ཅང་གི་ད་བུ་མོ་བཟང་པོ་གི་མཚན་ཉིད་ཙི་ལེན་འདྲ་དུ་ར་ད་ལའོ་དེ་ཚོ་དེ་རང་གི་རྒྱུ་ཨ་ནི་འདྲ་བའི་དུ་ར་ད་གཏོང་བའི་རྒྱུ་གི་མཚན་ཉིད་དེ་ད་དགོང་དགོང་རེ་ས་དེ་ནི་ལའོ་ཡ་བཟང་སུ་མེད་གང་དྲག་ན་དེ་ནི་དགོང་ཁ་རྩ་བ་ཉིད་ནས་མི་འདང་འདང་ནི་དེ་ར་ཀ་ལ་པིན་འགྲོ་ནི་ལའོ་དེ་ཚོ་ཉོག་འདུག་རྒྱུ་གི་མཚན་ཉིད་ཙི་ལེན་དེ་ནི་ཚ་ག་ང་ས་པོ་རེ་རྒྱུ་ལེ་རེད། དེ་ཡིན་ན་ཡང་འདི་གི་མེད་གི་ཕ་བཏང་རུ་ད་བུ་མོ་ཧ་ཅང་གི་བུ་མོ་བཟང་པོ་ར་དེ་འདྲ་རེད་ད། བུ་མོ་བཟང་པོ་རེད་ད་ཟེར། དེ་ར་བས་ད་ཁའོ་སི་མི་ཀའི་གང་ལྟར་ལའོ་དེ་ཚོ་ཕི་ཀ་ད་རྒྱུ་རེད། དེ་འདྲ་རེད། ཤ་ཤེད་བཟུང་རྒྱུ་གི་མཚན་ཉིད་ཙི་ལེན་ལ་དེ་ར་རེ་ཡོང་རེད། དེ་ལ་ཁའོ་སི་མི་ཀའི་རྩ་འདེང་རེ་ཅེ་དེ་འདྲ་བས་དེ་ནི་ད་ཁྱོ་འདུག་རྒྱ་ཡིན་སུ་སྐྱེ་བའི་རྒྱུ་དེ་རེད། ད་མོ་འདའ་བའི་རྒྱུ་ཙི་ལེན་འདའ་བའི་རྒྱུ་རེད། དེ་ར་ཡ་ཙ་ཙ་ད་ཁྱོ་གི་ད་ལོ་ནང་ལྟར་སྐྱེ་དེ་ནི་ལའོ་དེ་འདྲ་ཚོ་ཁྱོང་ཅི་ཕྱིར་རྒྱ་མ་ཨེ་རིག་གི་མོ་སུ་ཁྱོ་དེ་ནི་པ་ར་ད་རྒྱུ་གི་མཚན་ཉིད་ཙི་ལེན་དེ་ར་འོ། ཟེར་དེ་འདྲ་བས་རེད། ད་མོ་གི་ཡ་ཡ་ཙ་ཙ་ཟེར་དེ་ནི་དེ་ནི་ཁྱེད་ཚོ་གི་རོ་ཀོ་ད། ལོག་རྫི་བས་ནི་སོང་དེ་ལེ་རེད། ལོག་རྫི་བས་དེ་ར་བས་སོང་དེ་རེད། དེ་ལ་ད་མོ་གི་ལའོ་དེ་ག་ན་འདའ་གོ་རེད་ཟེར་ན། ད་ད་རིག་གི་ལུང་པ་ད་ར་འབྲོག་པ་གི་ལུང་པ་འདའ་ཡོད་སུ་དེ་གི་ལུང་པ་དེ་གི་ད་དེ་ཕ་ནོ་དེ་ནི་ལུང་ཤོག་ཙ་ཡ་ད་ཟི་ལེན་ར་ལུང་པ་ཆུང་ཆུང་མ་རེད། ལུང་ཤོག་མོ་དེ་ལ་ད་དེ་གི་ལུང་པ་ནོ་དེ་ན་དེ་ནི་རྩྭ་ཆུ་དེ་ཚོ་འཇུན་པོ་འཛུམ་པོ་གི་མཚན་ཉིད་ཙི་ལེན་ར་དེ་ར་འོང་དེ་རེད། དེ་ལ་ལོག་རྫི་མོ་ཡ་དེ་གི་དེ་ན་ར་ཡེ་དེ་མི་བ་དེ་དོ་གི་མཚན་ཉིད་ཙི་ལེན་འདྲ་འོང་དེ་རེད། འོང་དེ་རེད། དེ་ལ་ད་མོ་གི་དེ་ན་ར་དེ་ནི་ལའོ་དེ་ཚོ་དེ་ན་ར་དེ་འདའ་ནི་དེ་ནི། དེ་ན་ར་ལའོ་མཚོ། དུ་ར་བའི་འདའ་འདུག་དེ་ལ་ད་ཉིན་ཚ་ཡི་དེ་ལ་མོ་གི་དེ་ནས་ཆེ་བའི་ལེ་རེད་ཟེར་ན། ད་བུ་མོ་དེ་གི་དེ་ནས་ལའོ་དེ་ད་བུད་སོང་དེ་ནས་དེ་གི་ལུང་པ་ནང་དེ་ན་ར་ཡ་རྒྱབ། དེ་གི་ལུང་པ་ནང་དེ་ན་ཡ་རྒྱབ་དེ་ནས་ད་དེ་གི་ལུང་པ་བསྡད་ས་གི་ཡ་ནང་དེ་ན་ར་ཆི་ཟིག་རོ་གོ་བྲག་འདྲ་ར་ལེ། ད་ཆི་ཟིག་རོ་ཉི་གི་ཕང་གི་ཕང་གི་ནི་ཛོ་ལོ་ཉི་གི་དེ་སང་ཕང་གི་ནི་ཛོ་ལོ་བྲག་ཕང་གི་ནི་ར་དེ་འདྲ་མ་བྲག་གྲུ་བཞི་ར་ལ། ཁྲའི་དགའ་མེ་རེ་སོང་དོ་རུ་གྲུ་བཞི་འདྲ་ད་རྒྱ་པ་ག་སེ་ཨ་འདྲ་དུད་འགྲོ་གི་བྲག་གྲུ་བཞི་རོ་ལེ་རེ་སེ་འོང་འདིར་ད་དེ་གི་བྲག་གྲུ་བཞི་དེ་གི་ཁ་དེ་ན་ར་འདུག་རྩ་དེ་ན་ར་མེ་ཡོ་ཀྱག་གུ། དེ་ནས་ཁྱེད་ཚོ་གུར་གུ་ད་བུ་མོ་ལོ་ཆུང་ང་ཚོ་ཡི་དེ་གང་ལྟར་ཨ་མཐོ་ས་གི་ངན་འདུག་རྒྱན་ད་སྤྲོ་ལེ་རུ་བུ་མོ་དེ་ཚོ་ལོ་ཆུང་དེ་ཚོ་ཆུང་ང་དེ་གི་ད་ལོ་ཆེ་ཨ་ཛི་ལེ་དེ་ཚོ་མ་གང་གི་ཡ་ཡོད་དེ་གི་རྩ་རྒྱུས་མི་གི་ལ་ཀྱག་འདུག་ལེ་མ་གཏོགས་པ་གི་ལོ་ཆེ་ཨ་དེ་ཚོ་ཡ་ཁ་རྒྱུས་ལ་འདུག་དེ་འདྲ་བུ་རེད། དེ་གི་བྲག་ཁ་དེ་ན་ར་ཡ་འདུག་འདུག་ནི་དེ་ནས། ད་གྲོ་ཟི་ལེན་འདྲ་ར་ད་ནི་ཞོ་འཐུང་རྒྱུ་འོ་དོ་ཟི་ལེན་འདྲ་ར་ད། ཤ་ཟི་ལེན་འདྲ་ད་རྩམ་པ་ཟི་ལེན་འདྲ་ཆ་ཟ་རྒྱུ་འོ་ན་དེ་ཚོ་དེ་ཁ་དེ་ན་ར་ཟ་ཇ་དེ་དེ་ཁ་དེ་ན་ཡ་ཡོང་དོ་ན་དེ་ནི་དེ་ཁ་དེ་ན་འདོ་རུ་དེ་ལ་ད་ཉི་མ་དེ་ཚོ་ཡོད་ཚོ་ཚང་རུ་ནི་སྐབས་སུ་དེ་ལ་དེ་ནི་རླུང་དེ་ཚོ་འཇུ་མ་འདྲ་གི་རྒྱ་འོང་དུ་གི་ཚི་ཉི་ཟི་ལེན་དེ་ར་འོང་དུ་དེ་ལ་ཡང་མཐོ་ས་ངན་ལ་འདུག་རྒྱན་འགྲོ་ལེ་འགྲོ་ལེ་ར་དེ་ར་འོང་དེ། བྲག་ཕང་གི་གྲུ་བཞི་ཁ་དེ་ན་ར་འདའ་ཀྱང་མཐོང་དུ་རུང་མི་འདུག་དེ་ལ། ད་ཉིན་ཚ་ཡི་དེ་ལ་མོ་དེ་ན་ར་ཀྱང་མཐོང་དུ་འགྲོ་བའི་འདའ་ཡོད་གི་དེ་ལ། ད་ཁྱེད་ཚོ་གི་རུ་ཀོ། ག་རྫོང་འདི་རྫོང་མེ་ཏོག་གི་ད་དེ་གི་ཡ་ད་གཏོང་ས་གི་ལུང་པ་དེ་གི་སེ་ཧ་དེ་སེ་ཕ་ནོ་དེ་ནི་རུ་སོ་ལའོ་མང་པོ་ར་ཤང་སི་འབའ་ཁྲ་འབའ་ཚ་དེ་རེད་བི་དེ་ནི། ལའོ་མང་པོ་ར་འབའ་ཚ་དེ་རེད་བི་དེ་ནི་དེ་ནས་ཚོ་ཤང་གི་སི་ཤང་རུ་ཀ་སི་ད་མོ་ར་གི་ཆེ་མིན་གོ་འདྲ་དྲི་ཉིན་ཐོང་རྩ་བ་ཉིན་ད་ཨ་ནི་ལའོ་མང་པོ་མ་ར་དེ་འདྲ་ཤང་འཇོག་མ་ར་ད་དེ་རིང་ཆེ་མིན་གོ་དྲི་དེ་ནི་མོ་གི་ད་འདུར་དེ་ལ། ད་དེ་གི་ལའོ་ཕར་ཆེ་ཟི་ར་དེ་ནི་500 600ཡིན་མི་ས་གི་ལའོ་མང་པོ་ར་དེ་ནི་རུ་ཚོ་ལའོ་མ་ཡི་བི་དེ་ནི་དེ་ནི་ཚོ་དེ། དེ་ར་བི་དེ་ནི་ཚོ་དེ་འགོས་སི་ཚོ་དེ་ཡོད་ར་ད་རྗེས་དེ་ནི་ད་འདུར་དེ་ལ་དེ་ནི་བུ་ཆུང་ར་གི་ད་ཆེ་ཚོ་གུར་ཁོ་ཉི་གི་གི་རི། དེ་ནི་ད་རི་ནང་ད་དེ་ནི་བི་འདུར་ད། འབྲོག་གླུ་དེ་ནི་མ་ལོང་དེ་ནི་ད་གླུ་ལེན་ན་རྫ་རི་མགོ་ནས་ལེན་རྫ་ཡ་མི་སང་སང་ཟུ་ལི་ལི་ཟེར་ཡང་འདྲ་བརྫིས་དེ་ནི་ད། ད་གླུ་དེ་ཚོ་ལོང་དེ་ནི་དེ་ནི་ལའོ་དེ་ནི་མ་ད་ཉི་གི་གི་ཐུག་རེ་རྫོ་ར་ཐུག་རེ་མི་ཐུག་ཞབས་ཐུག་རེ་མ་མི་ལི་བའི་གསུང་དོ་དེ་ནི་མ་ཞབས་རྫོ་ནི་ཞབས་ཞིབ་དགོས་ཟེར་ཡང་འདྲ་དེ་ནི་མ་ལའོ་ཧ་ཅང་གི་ཞབས་ཞིབ་དགོས་ཆེན་པོ་ར་དེ་ནི་ལུས་པོ་ཡོངས་སུ་རྫོགས་པ་ཅི་ད་དེ་ཕ་ཀ་འདོ་ངེ་རེ་དེ་དོ་ར་ཅོ་རྩ་བ་ཉིད་ནས་མི་དོ་ཨ་ཡེ་ར། ཨོ་ཡ་ཆི་དེ་ནི་དེ་ནི་ད་ཁྱེད་ཚོ་གུ་རུ་གླུ་དེ་ཚོ་ལེན་ཀི་ར་དེ་ནི་བུ་ཆུང་རེད། ད་བུ་གང་ལྟར་བུ་ཆུང་ཟེར་ན་ལོ་17་18སང་ས་ད་བསམ་ཚོགས་སུ་རེད། དེ་དོ་ར་བུ་ར་གི་ད་ནི་ར་ཚོ་གླུ་དེ་ཚོ་ལེན་ཀི་ར་དེ་ནི་ལའོ་དེ་ཆི་དེ་ནི་ལའོ་དེ་ཚོ་ཚོ་དེ་འགོས་སི་ཚོ་དེ་ཡོད་སྐབས་སུ་དེ་ལ་ད་ག་ནི་དེ་དེ་ད་འདུར་དེ་ལ་དེ་ནི་དེ་གི་ཁྱེད་ཚོ་གུ་རུ་རིག་གི་ལ་ཧ་གི་ཞབས་དེ་ནི་ར་སྐེ་ལ་དེབ་དེ་ནི་དེ་གི་ལུང་པ་ཕ་ནོ་ནོ་དེ་ནི་དེབ་དེ་སི་དེ་དེ་འདྲ་བས་དེ་ལ་རེད། བས་འདིར་ད་མོ་གི་དེ་མཁྱེན་གྱི་རེད། ད་དེ་འདྲ་གི་དེ་ནས་ལུང་པ་ཕ་ནང་ནར་ད་དུག་ཚང་གསལ་པོ་མ་རེད། དེ་ཆུང་འགྲོ་ལེ་ད་ཨ་འདྲ་དྲན་ནས་རེད། ད་དེ་ད་མོ་གི་ཅི་དེ་ལོ་མིག་གི་བསམ་བློ་ཁྱེད་གཏོང་ནས་མ་ཁྱེད་མ་གཏོང་དེར་ད་མོ་གི་ལག་དེ་སྒོར་མོ་ཕར་བརྫངས་རེད། ཕར་བུད་སོང་ནས་ཕར་བུད་འགྲོ་རེད། དེ་ལ། ད་ཁྱེད་ཚོ་གི་མའོ་ཆང་ལ་ཕར་བཙབ་དེ་འདྲ་བའི་རེད། དེ་ལ་དེ་ནས་དེ་སི་མི་གི་ཕ་གི་མ་གི་དེ་ཚོ་ལ་སྐད་ཆ་དྲིས། དེ་ནས་དེ་ནས་ཨི་རིག་གི་ལུང་པ་ཨི་རིག་ཕ་ནང་ན་ར་དེ་ནས་ཁྱེད་ཚོ་གི་དུག་ཚང་ཟི་ལེ་འདྲ་དེ་ཚོ་ཁྱེད་འུ་ལི་རེད། འབྲོག་པ་འབྲོག་སྡེ་ཁྱེད་འུ་ལི་ཟི་ལེ་འོ་ལེ་མ་ཟི་ལེ་རེད། ད་མོ་གི་མོ་དེ་ནས་ཚོ་ལ་རྒྱ་ནོ་ནི་རེད། འོ་ནི་མ་འོ་མ་ཟི་ལེ་རེད། འོ་མ་ཟི་རེད། དེ་ལ་ད་དེ་ར་ཡིན་ནི་ལའོ་མང་པོ་རེད། དེ་འདྲ་རེད། དེ་ནི་བུ་ཆུང་ར་གི་དེ་འདྲ་ཙམ་གི་ད་དེ་ཁྱེད་ཡང་ཤེས་ཟི་རེད། དེ་ལ་ད་ཡང་ན་འབྲོག་པ་གཞན་པ་གི་ས་ཆ་གཞན་པ་ནི་ཕར་ཚུར་རོ་ཨ་འདྲ་གི་པོ་ཁྱེད་ར་བའི་འགྲོ་ཧ་ལོང་མ་གཏོགས་པ་གི་འདི་འོ་མ་འདྲ་ཟི། ད་ཁོང་གི་ཁྱེད་དོ་སྣང་འདྲ་མ་བའི་དེ་འདྲ་བའི་ནི་བསྡད་ཀྱང་། ད་ར་བ་བསྡད་ཀྱང་ད་དེ་ཕི་ཉིན་མོ་དེ་ལ་ཡང་མོ་གི་ལའོ་དེ་ད་ན་བས་སོང་གི་དེ་ལ་ལའོ་བས་ད་ཡང་ཇ་དེ་ཚོ་ཡར་བསྐོལ། ད་ཇ་དེ་ཚོ་ཡར་བསྐོལ་ཚར་གི་དེ་ལ་དེ་ནས་ཇ་ཡར་བསྐོལ་ཚར་དེ་འདྲ་བའི་རེད། ད་དེ་གི་ཕང་གི་གྲུ་བཞི་ཁ་དེ་ན་ར་ཡར་འཁྱིག་དེ་ནི་དེ་ནས་ཡང་ཇ་དེ་ཚོ་འཐུང་། ད་ཡང་དེ་རིང་ཙམ་ཁོ་ཡོད་ཤེས་འདྲི་དྲིས། ད་དེའི་དེ་ལ་འོང་ཀོ་ཙ་རེད། དེ་ལ་དེ་ནས་ལའོ་ལོ་གི་གི་དེ་ནས་ལའོ་དེ་ཚོ་གི་དེ་ནས་འབའ་ཚ་གདོང་ཁོ་ར་ད་ཡིན་ནི་རང་ལོ་མང་པོར་ཚོ་ཤང་ཡང་ད་ལྟ་འདིར་དེ་ལ་དེ་ནས་ད་འོང་དེ་གི་རྗེས་དེ་ནས་ར་དེ་ནས་བུ་དེ་གི་ཡང་གླུ་ལེན་ཁ་ར་ད། ད་དེ་ནས་ར་ཚ་ཙང་གོ་ད་སི། ཚ་ཙང་ར་ད་ད་མོ་ཚ་ལེན་རེད། ད་རེ་ཉེ་ག་མེར་དེ་ཡིན་ནི་ག་ནས་འགྲོ་ནོ་ལན་ཤེས་འདྲ་དྲན། དེ་ར་བི་ནི་དེ་ནས་དྲན་འདིར་དེ་ལ་ད་དེ་གི་བུ་དེ་གི་གླུ་འདྲ་ལེན་དེ་འདྲ་བའི་ཡང་རེད། དེ་ལ་ད་ཁྱེད་ཚོ་གི་སྐོར་དེ་ནས་གླུ་ཚ་ཡི་དེ་ཚོ་ད་མ་གོང་ནི་གི་ཚིག་ངེས་འཛིན་ལེན་དེ་ར་རེད། བུ་མོ་དེ་ལ་གོང་རིག་གི་ཚིག་ཉིད་དེ་རང་འདིར་ད་བུ་མོ་དེ་གི་མཁྱེན་ལྡན་མེད་དུས་ཀུན་ད་མོ་ལ་སྐད་ཧ་ཅང་གི་སྙན་མོ་ལ་རེད། སྐད་སྙན་མོ་དེ་འདྲ་ཡོད་རེད། ད་མོ་གི་ཡར་གླུ་ལེན་ནི་རེད། ད་ཁྱེད་ཚོ་གི་ནང་དོན་ཟེར་ཡང་འདྲ་ལ་དེ་ནས་ཐོ་རྫར་གོ་རིག་གི་དབུ་རྩེ་ཡིན་ནི་རེད། དེ་ནས་ཕོ་གསར་སྣང་གྲོལ་མ་རེད། འགྲོ་ཧ་ད་ཐོ་ཅོ་ད་ན་ས་གང་གི་ཚོང་ལ་འགྲོ་མ་ཡིན། ཡག་ག་ནི་ཚོང་ལ་འགྲོ་མ་ཡིན། ཡག་ག་ནི་ཚོང་ལ་འོང་མ་ཡིན། ཟེར་ཡང་འདྲ་ཟེར་ད་སྐད་ཆ་དྲིས་དེ་འདྲ་བའི་གླུ་ལོང་རེད། དེ་ལ་དེ་ནས་བུ་ཆུང་དེ་གི་ཡང་ད་གང་ལྟར་མདའ་མི་རེད། དེ་ནས་བུ་མོ་འཛིན་མ་ཆོག་ཟེར་ཡང་འདྲ་བཟོ་གི་རེད། དེ་ནས་ཁྱེད་ཚོ་གི་རོ་ཀོ་ད་ས་ཆ་གང་གི་ཚོང་ནས་ཡོང་ནས་དེ་ནས་དེ་ན་ར་ཡོང་ནི་གི་རྒྱུ་མཚན་ཟེར་ལེ་ར་ཆ་ཡིན་ཟེར་ཡང་འདྲ་ཟེར། ད་ཁོ་གཉིས་ཡག་གི་གང་ལྟར་གང་མ་ད་སྐད་ཆ་གི་དྲི་ལི་ཚོ་བ་ཟེར་ལེ་འདྲ་དེ་ཚོ་བའི་དེ་ན་ཧ་ཅང་གི་གླུ་མང་པོ་ལོང་དེ་འདྲ་བའི་རེད། དེ་ལ་དེ་ནས་ཁྱེད་ཚོ་གི་རོ་ཀོ་དེ་ཉིན་མོ་དེ་ལ་ད་གླུ་གི་ཡག་པ་གོ་བརྡ་གཏོང་ལེ་ཟེར་རེད་མ་གཏོགས་པ་ཁོ་གཉིས་ཀྱི་ཁ་ངོ་གི་ཕར་ཚུར་ཐུག་ལེ་གི་ལུས་པོ་དེ་ཚོ་ཕར་ཚུར་རྩ་ལ་ཐུག་ལེ་གི་ཚོ་བ་ཟེར་ལེ་འདྲ་ཁྱེད་མ་རེད་ལེ། མ་རེད། དེ་ནས་རེད། ད་བུ་མོ་དེ་གི་ཡང་དེ་གི་མོ་མ་བུད་སོང་ནས་མ་བུད་འགྲོ་དེར་དེ་ནས་དེ་སོང་ད་གང་ལྟར་དྲན་འདུག་གི་ཅོག་ལ་མ་ཁ་ཚོང་ཙ་བྲིས་ཚར་ལེ་བྲིས་ཚར་ལེ་རེད། ད་བུ་མོ་དེ་དེ་གི་མོ་ཉིད་དེ་ད་ཕ་ཉིན་མོ་ནོ་སྔ་དེ་ལ་ཡང་ལོག་དེ་ཡ་དེ་ཀྱང་རུ་སྐབས་སུ་དེ་ལ་ད་ཡང་དེ་གི་དུ་ཚོགས་ཀུ་ཡུ་ས་ད་མོ་གི་ཇ་འཐུང་འདུག་གི་ཚོགས་སུ་ཀུ་ཡུ་ས་དེ་ལ་ཡང་བུ་དེ་གི་ནི་རུ་ཚོ་ལོག་དེ་དེ་ལོག་དེ་ཚོ་དེ་དེ་ནས་ལོག་ཨ་ཡ་ཀ་ཀ་དེ་ཁྱི་དེ་ནས་ད་ནི་རུ་ཚོ་ཀྱང་རུ་དེ་ལ་དེ་ནས་བུ་མོ་དེ་གི་ད་ཇ་དེ་ཕར་འཐུང་འགྲོ་བའི་དོན་བུ་མོ་དེ་ཡ་ཇེ་འཇག་ཇེ་འཇག་གི་ཚིག་ཉིད་དེ་ལས་འདྲ་དུ་རོ་བའི་དོན་ཡ་རྫ་ཚང་སུ་མ་རེད་པ་ཡ་འཇག་སོང་ནི་རེད། འཇག་ནི་རེད། དེ་ནས་བུ་དེ། ཁྱེད་ཚོ་གི་རོ་ཀོ་གི་ལའུ་དེ་ད་ཚོ་འགྲུབ་དེ་ཡོང་རུ་དེ་ད་མོ་ཡ་ཡ་འཇག་འགྲོ་དེ་ད་ལའུ་ཕར་ཚུར་དེ་ཡིན་དུ་ས་གི་རྫ་ལམ་ཟིན་ལས་འགྲོ་རྒྱུ་ར་དེ་གི་རྫ་ལམ་རྩ་དེ་ན་མར་པ་ཡ་བུ་མོ་དེ་ཡ་འཇག་སོང་དེ་ནི་དེ་ནི་ད་གང་ལྟར་བུ་རུ་ཁ་སྐད་ཆ་དྲན་དུ་ན་ས་ཆ་ག་ནས་གི་ཚོ་ནི་རེད། ད་དེ་ནི་ཡ་ག་ནས་གི་ཚོ་རུ་ད་ཉན་གི་མེད་ལ་ད་ཨ་ནི་ག་ནས་འགྲོ་འདུག་ལ་ནི་ད་དེ་ཚོ་དྲ་གི་ད་དྲན་དེ་ནི་ད་རྫ་ལམ་ཚང་དེ་ནི་བཏང་འདིར་ད་ལའུ་ཡོངས་སུ་རྫོགས་པ་དེ་རྫ་ལམ་ནང་དེ་ནི་ཕར་ཤར་བ་དེ་ཟེར། ཅང་འགྲོ་ད་དེ་ཇི་ཇི་ཁ་དེ་ནི་བུ་དེ་ཙང་རེད་ད་ལ་དེ་ནི་མོ་དེ་འདྲའི་དེ་ན་ལོང་བཏང་འདིར་ད་ལ་དེ་ནི་བུ་དེ་ཁི་ཆ་རྫོགས་གི་རོ་ཁོ། ད་ལའོ་ཨ་ཡི་ཁ་དེ་ནས་ར་དེ་ནས་མ་པང་དགོས་སི་མ་པང་ར་ཀ་སི་ད་ལ་ད་བུ་མོ་དེ་གི་ལའོ་ཨ་ཡི་ཁྱིམ་དུ་བུ་དེ་ལ་ཕར་ལྟ་རི་དེ་ལ་བུ་དེ་གི་ཅི་འདྲ་སོང་ན་ད་གི་ཁྱི་གི་གུ་ཀ་ཀ་གོང་ནོ་མ་ར་ད་དེ་གི་ཁྱི་ཚོ་གི་རུ་ཀོ་རྒྱལ་པོ་གི་རྒྱལ་སྲིད་གི་ལྟ་བུ་བས་འདོ་ན་གུ་ཀ་ཀ་གོང་ནི་མ་ཚད་རྒྱལ་ནི་ར་རྒྱལ་དར་བཟོ་ནི་ད་ཉི་ཀེ་གི་ཁྱི་ཚོ་གི་རུ་བྱས་པ་ཀ་ཀ་ནི་གུ་ཁྱི་གི་ཀ་ཀ་འདྲ་པ་རྒྱལ་པོ་གི་བུ་རུ་ད་རྒྱལ་པོ་དེ་ཚོ་གི་ཁྱི་གོང་རུ་སྔ་ཚད། དེ་ལྟ་བུ་བའི་དོན་རྒྱབ་དར་དེ་ཚོ་མ་ཤོང་རྒྱབ་དར་ཀ་ཀ་ར་གུ་ཆི་ཀ་ཀ་ར་མ་ཤོང་འདུག་གི་རེད། ཤོང་འདུག་གི་རེད་ད། ཁྱེད་ཚོ་གི་རུ་ཨི་རིག་གི་མགོ་ཁ་ནི་ར་ཐོ་ཅན་འདྲ་བྱས་གང་ལྟར་ད། འབེན་འདྲ་ཡ་ཟི་ལིང་འདྲ་དེ་ཚོ་གི་རྩ་དྲང་ཐུང་འདྲ་ཅང་ཁོ་ནི་གཡོག་གི་གཙོ་བ་ཟི་ལིང་འདྲ་དེ་འདྲ་རེད་དེ་ཚོ་གི་ཁྱེད་ད་སྔོ་སྔོ་ར་གི་འདྲ་ནི་མགོ་ཆེན་རྒྱབ་དེ་ཚོ་ར་གི་དེ་འདྲ་རེད་པ་ར། ད་གཙོ་བ་ལ་དེ་འདྲ་རེད་དེ་ཚོ་ད་ནི་ཁ་ངོ་དེ་ཚོ་བཤད་གི་ནི་ཁ་ངོ་ད་ཧ་ཅང་གི་སྐྱོ་ངུ་གི་དོན་དག་ནང་ད་དེ་འདྲ་རེད་ནི་ཁ་ངོ་དཀར་པོ། ཨོ་ཡ་དེ་ནས་དེ་མ་ཚད་པ་གི་ད་ཉི་ཀེ་གི་སྐྱེས་པ་ཕོ་ལ་གི་མཚོན་གོ་ཐོག་གི་དེ་ནས་ཁྱེད་ཚོ་གི་རོ་གོ་ད་ཐོ་པ་དེ་ཚོ་ཐོ་གཞན་ཆད་ཀྱི་གྲོང་གི་གྲོང་གཞན་ཆད་ཀྱི་ཟི་ལིང་འདྲ། ཨོ་ཡ་དེ་ནས་ནི་སྨད་ཡ་རྒྱུ་རྫི་མ་ཡ་རྒྱུ་ཁ་ན་པོ་སང་ཡ་རྒྱུ་ཁ་དེ་ཚོ་ལ་དེ་ནས་ཨམ་ཆི་ལ་པད་མ་བ་རྒྱུ་མ་མཆི་ལ་པད་མ་བ་རྒྱུ་ཉི་ཀེ་གི་ཁ་ཅབ་ཅབ་རེད་ད་ར་འགའི་མི་ཐོག་གི་ཕ་ཁྱེད་ཚོ་རི་མོ་བྲིས་རྒྱག་ཐོག་གི་ད་དེ་ནས་ད་ཧ་ཅང་གི་བུ་སྐྱིད་མོ་རྫིག་པོ་རེད་ད། ད་དེ་འདྲ་ད་ཁོ་གཉིས་ཕར་ཚུར་སྐད་ཆ་ནི་བཤད། དེ་ནས་བསྡད་དེ་འདྲ་རེད། ད་བུ་དེ་ལ་ཁྱོད་ག་ནས་ཡིན་ཁྱོད་ག་ནས་འགྲོ་ལེན་ཟེར་ཡང་རེད་ཟེར་སྐད་ཆ་ཕར་དྲིས་རེད། དེ་ལ་ཁོ་ཨི་རི་ལ་ཕ་ནང་ནས་གི་དེ་ནས་དུད་ཚང་ཟེར་ར་ཡི་སུ་མི་གི་བུ་ཡིན་ཟེར། བུ་ཡིན། དེ་ནས་ཁོ་ནམ་རྒྱུན་ཟོག་ལའོ་འཚོ་ནི་དེ་འདྲ་བས་ན་དེ་ནས་འགྲོ་འདུག་ལ། ལའོ་འཚོ་འགྲོ་རེད། དེ་ལ་ད་ཨི་རི་གི་ལུང་པ་ཕ་ནང་ནས་རེད། དེ་ནས་ལའོ་དེ་འགྲོ་རེད། དེ་ལ་དེ་ནས་ཁོ་གི་ལའོ་དེ་དེ་ནས་གསལ་པོ་འདའ་རུ་ཟེར་འདའ་དེ་འདྲ་བས་རྩྭ་ཟ་དེ་འདྲ་བས་ན་དེ་ནས་ག་ས་ག་ལ་རྒྱག་མི་འགྲོ་གསལ་པོ་འདའ་རུ་ཁོ་དེ་ནས་ད་ག་དུས་བཞག་དེ་ནས་ད་ཁོ་སྐྱ་ངན་འདྲ་ལ་བཟོ་དགོས་ན་ཆི་བཟོ་དགོས་ན་དེ་འདྲ་རེད། དེ་ནས་ད་ཁོ་གི་ལའོ་དེ་ཚོ་འཚོ་རྒྱུ་དེ་ཨེ་ན་རེད། དེ་འགྲོ་ལེན་བཟོ་ཤེས་རུ་ཟེར་ཤེས་སོ། དེ་ནས་ཁྱོད་ཆི་འདྲ་ཡིན་ཟེར་ཟེར། དེ་ནས་མོ་གི་གང་ལྟར་ཁོ་སོང་གོང་ཟི་ལིང་འདྲ་ཆེ་བས་ཤི་ལ་མ་དེ་གི་བུ་མོ་དེ་གང་ལྟར་བུ་མོ་བདེ་མ་བདེ་ཐག་གི་ཚིག་ཉིད་ཟི་ལིང་རང་འདུར་དེ་གནས་ཚང་ཡོངས་སུ་རྫོགས་པ་ཁྱབ་ཚང་མ་དེ་བཤད་ལ་ཡིན་ཟེར། ཅི་འདྲ་བའི་བཤད་ལ་ཡིན་ཟེར་ན། ད་མོ་དོན་ནི་དེ་ནས་ཨིར་ཀི་ས་ཆ་གཞན་པ་ར་གི་དེ་གི་སུ་མི་བུ་མོ་ལ་ད་དེ་གི་ང་འགུལ་ནི་མ་ཤེས་དགོས་ཀྱི་དེ་ན་ར་དེ་སྔ་གི་ཁོ་མ་ངོ་ཐོག་གི་ད་ཁྱེད་ཚོ་གི་ཉི་གེ་སོང་ན་མོ་དུམ་པ་ར་རྩ་རྡོ་ལ་དེ་ཚོ་གི་འགུལ་ནི་ཆེན་འདྲ་ནང་བཞག་འདུག་གོ་རྒྱུར་དེ་ངན་པའི་བདུད་བདུད་ནི་པ་ཙ་རྫོང་ཨ། ས་ཆ་གཞན་པ་གི་ཡོག་ར་ནས་ཡོག་དེ་ནས་ར་དེ་ནས་མོ་གི་ཕ་དེ་དེ་ནས་མོ་རྫ་སྐྱོ་ཆ་ཅིག་གི་མཚན་ཉིད་དེ་ནས་དེ་རོགས་རེད། དེ་གི་བིན་ར་ཐ་མ་དེ་ལ་དེ་ནས་ཨ་རང་ཐོང་དུ་ནས་རྒྱག་འདུག་སྟག་གི་དེ་ནས་མཐའ་ནས་ཕུང་ནས་ཤི་ཤི་ཚར་རེད། དེ་ལ་དེ་ནས་ཁྱེད་ཚོ་གི་མ་དེ་ཡང་ནད་ངན་ར་ཕོག་དེ་ནས་ཤི་དེ་འདྲ་བའི་སོང་ད་དེ་མོ་དེ་གི་ཡོག་དེ་ནས་འདོད་དགོས་གི་དེ་ནས་མོ་གི་ཕ་དེ་སྔ་ཚེ་དེ་ནས་10་ཡིན་ཉིད་གི་དེ་དེ་རོགས་གི་ཡོག་གྲོང་ཧ་ཡོངས་སུ་རྫོགས་པ་དེ་གི་དེ་མོ་ལ་གང་ལྟར་ཁྱེད་ཚོ་གི་ཁྱེད་ཚ་མོ་བས་རྒྱ་ནས་ཚ་མོ་བས་ས་རེད། བདེ་མོ་བས་ས་ནས་བདེ་མོ་བས་དེ་འདྲ་བའི་དེ་ནས་འདོད་དགོས་ན་རྩ་བ་ཉིད་ནས་སྤྲོ་མོ་མེད་དོ་གི་མཚན་ཉིད་དེ་ལས་དེ་རོགས་རེད། དེ་ནས་མོ་མ་བསྡད་དེ་ནས་དེ་ནས་མ་གི་དེ་གི་ཡང་ཁྱོད་ཨུ་རིག་གི་ཡོག་ལ་མ་འདང་དེ་ནས་ཡོག་གཞན་པ་ལ་དེ་ནས་ཕ་ཡོག་གཏོང་འགྲོ་རྒྱ་ནས་དགའ་ལི་རེད་ཟེར་ཡ། ད་མོ་དེ་འདྲ་བའི་ནས་ཡོག་གཏོང་ཐོག་གི་བུ་མོ་རང་ཡིན། དེ་འདྲ་བའི་རེད་དོ། ད་མོ་ཅག་འདུག་ས་འཁྲི་འདུག་ས་ཟིན་ལ་དེ་ཚོ་ཆད་མེད། དེ་ནས་ཨི་རིག་གི་ཕ་ཨི་རིག་ལུང་པ་ཨི་རིག་ཕ་ནང་ནི་ད་ཧ་ཅང་གི་དེ་ནས་འབྲོག་པ་གི་འབྲོག་སྡེ་ཆེན་པོ་ཟིན་ལ་ནི་དེ་རོ་ལ་ད་དེ་སི་མི་གི་དེ་ནས་དུད་ཚང་སྐྱེ་སི་མི་གི་ཨ་ཡ་མོ་གཡོག་མོ་བའི་ནི་ལོག་རྫི་བའི་ནི་དེ་རོ་བའི་ནི་དེའོ། ད་དེ་སྔ་ལོ་ཙིག་འདྲ་སི་རེད་དེ། ད་མོ་དེ་རུ་བའི་བསྡད་ལ་ཡིན་ཟིན་དེ་ནི་ད་སྐད་ཆ་ཡོངས་སུ་རྫོགས་པ་དེ་ཕར་ཚུར་བཤད་དེ་འདྲ་བའི་ཁོ་གཉིས་སྐད་ཆ་ཕར་བཤད་ཚུར་བཤད་པའི་ལེར། བའི་དེ་འདྲ་བའི་རེད་དེ་ལ་དེ་ནས་ཁོ་གཉིས་ད་གང་ལྟར་དེ་ཚོ་གི་དེ་ནས་ལོ་རྒྱུས་ཟིན་ལེན་འདྲ་རང་རང་སོ་སོ་གི་ལོ་རྒྱུས་ཟིན་ལེན་འདྲ་དེ་ཚོ་ཕར་བཤད་ཚུར་བཤད་བའི་ད་ཁྱིམ་ཚང་ནི་རྒས་སུ་མཛད་དེ་འདྲ་བའི་རེད་དེ་ལ། ད་ཕ་ཅག་ཉི་མ་ཚེ་གྲོགས་ཀྱི་མཚན་ཉིད་ཟིན་ལེན་འདྲ་རེད་སོང་རེད་དེ། ད་བུ་མོ་དེ་གི་ད་མོ་རྒྱག་ལོག་མ་བཟང་རུ་གོ་ས་བོ་དེ་རེད། ད་བུ་དེ་གི་ཁོ་ཡང་ད་ལོག་ཕ་དེ་རུ་གོ། དེ་ནས་བུ་དེ་གི་ད་ངེད་གཉིས་སང་ཉིན་མཇལ་ཡོང་ཟེར་ཡང་འདྲ་རྫོགས་དེ་ར་བར་སོང་མི་མཐུན་ཅན་རྫོགས་ཟེར་བ་ཡ། ཡ་དེ་ར་བར་དེ་ལ་དེ་ནས་ཡ་ཡ་ཡ་ཟེར་དེ་ནས་དེ་ནས་པ་པ་ཡིན་འདྲ་ཟེར་ད་ཁོ་གཉིས་ཕ་རྒྱག་ཚུར་རྒྱག་བའི་སོང་ནས་ཟེར། ད་བུ་མོ་དེ་ཕར་སོང་དེ་ནས་དེ་ནས་ངའི་ཟེར་མི་གི་ལོག་དེ་ཚོ་མ་བཟང་དེ་ད་མ་བུད་སོང་ནས་མ་བུད་ནས་ད་བུ་མོ་དེ་གང་ལྟར་གང་མ་ད་ནས་དེ་དགོང་མོ་ད་ལོག་ཕ་ཙབ་ཙ་ལོག་དེ་ཚོ་ལོག་ར་ནང་ལ་ཕ་རྒྱབ་ཚ་ལོག་ར་ནང་ལ་ཕ་རྒྱབ་ཚ་རེད་དེ་ལ་དེ་ནས། ད་ཁྱེད་ཚོ་དགོང་མོ་དགོང་དེ་ཚོ་མཐོང་ཚར་དེ་ནས་མ་ཉིན་དུར་སྐབས་སུ་ད་དེ་དགོང་མོ་ནས་བཟུང་སྟེ་ད་མོ་གི་སེམས་དེ་རྩ་བ་ཉིད་ནས་ད་བསམ་བློ་གཞན་པ་གཏོང་མི་དགོས་གི་གཙོ་བ་ཟིན་ལེན་འདྲ་ད་རོགས་དེ་ནས་བུ་དེ་གི་འགྲོ་ལོག་འདུག་ལོག་གླུ་ལེན་ལོག་ཟིན་ལེན་འདྲ་ད་ཁྱི་རྒྱ་ལོག་ཟིན་ལེན་འདྲ་ལོག་དེ་ཚོ་དེ་ལོག་སྐད་ཆ་དེ་ཚོ་བཤད་སྟངས་དེ་ཡོངས་སུ་རྫོགས་པ་ཡ་སང་ལ་ཁུན་འདུག་ལེ་མ་གཏོགས་པ་གི་ལོ་མའི་གི་དེ་ནས་རྩ་བ་ཟིན་ལེན་འདྲ་ད་འདྲ་མི་འདྲ་དེ་ཚོ་སྣེ་ཚ་ཁྱི་ཚག་ཚིག་སང་ལ་ཁུན་འདུག་གི་མི་ད་སི། དེ་རོགས་འོན་ཏེ་དེ་ནས་ཁྱེད་ཚོ་གི་རོང་དུར་ད་དེ་ཚོ་གི་དེ་ནས་དགོང་ཁ་དེ་ཚོ་མ་གཉིད་འདུག་རིང་འདི་སྐབས་སུ་ཡང་ན་བུ་དེ་གི་མཉམ་ལ་སོང་བསྡད་ས་ཟིན་ལེན་འདྲ་ད་དེ་ཚོ་མཉམ་ལ་སྐད་ཆ་བཤད་བསྡད་ས་ཟིན་ལེན་དེ་ཚོ་ཡང་གཉིད་ལམ་ནང་ལ་དེ་ཚོ་ཡར་གཏོང་གི་ད་སི། འོང་དུར་ད་ཡང་ནང་ང་ཡང་ཞོགས་པ་སྔ་ལས་འདྲ་ལོང་དེ་ནས་ད་ཡང་མོ་གི་ད་ན་ལའོ་དེ་ནས་རྒྱག་སོང་ནས་སི། ལའོ་དེ་ད་དེ་རོགས་འོན་ཏེ་དེ་ནས་ད་ན་རང་ལའོ་འཚོ་དུ་རུ་བའི་འདའ་རྒྱུ་རིང་འདི་སྐབས་སུ་དེ་ལ་ད་ཁྱེད་རེ་ལེ་རེ་སི་ན། དེ་ནས་ཡང་ད་དེ་ཚོ་དེ་གའི་ས་ལ་ད་ཁ་ཚོང་ཤ་འགྲོ་འདུག་ལ་དེ་ཚོ་ནི་མི་དེ་གའི་ས་ལ་ཐུག་གི་དེ་ལ། དེ་ནས་ཡང་བུ་དེ་གའི་ནི་ར་ལའོ། དེ་འདང་ན་དེ་ནས་ཚུར་གླུ་དེ་ཚོ་ཚུར་ལེན་ཁར་གཙང་རུ་དེ་ལ་ད་ཁོ་གཉིས་གླུ་ཡ་ལེན་མ་ལེན་གི་མཚན་ཉིད་ཟིན་ལེན་དེ་འདྲ་བའི་འདང་། ད་བུ་དེ་གི་གླུ་ལེན་ཁར་ལེན་ཁར་མ་པའང་རེད། མོ་གླུ་ལེན་ཁར་ལེན་ཁར་ཡ་འཇའ་འགྲོ་ནས་ཡ་འཇའ་འགྲོ་ད་ཡ་ག་དེ་གི་རྫ་འོ་ས་རུ་དེ་ནས་རྫ་རུ་སྤུན་གཉིས་གི་རྫ་མཚམས་འདྲ་ད་དེ་ན་རུ་ཁྱེད་ཚོ་གི་རུ་གོ་ཅེ་ས་འདྲ་ཕུ། སྔ་ཚེ་སྔ་ཚེ་འདྲ་དེ་ལ་ས་འདྲ་ཕར་ལོག་སོང་དེ་ལ་དེ་ཡ་སྤུན་ལ་འཇོག་སོང་འདུག་གི་མཚན་ཉིད་ཟིན་ལེན་འདྲ་དེ་རོགས་རེད་དེ། ད་རྫ་ཧའོ་འདྲ་སྣེ་དེ་ཚོ་སྤུན་སྤུན་ཅག་རེད་དེ་ཚོ་གི་མཚན་ཉིད་ཟིན་ཁོག་སོང་འདྲ་རོགས་དེ་གི་ཁོག་སོག་དེ་ན་ར་དེ་ནས་ནང་དེ་ན་ར་ཁོ་གཉིས་ད་ཟ་རྒྱུ་འཐུང་རྒྱུ་ཟིན་ལེན་འདྲ་དེ་ཚོ་ཡ་ཁུ་མ་ཁུ་བའི་དེ་ན་ར་འདུག་དེ་ན་འདུག་ལེན་མ་ཚད་པ་གི་ད་ཁོ་གཉིས་གི་དེ་ནས་ཟ་རྒྱུ་འཐུང་རྒྱུ་ཟིན་ལེན་འདྲ་དེ་ཚོ་མཉམ་ཟ་མཉམ་འཐུང་གི་མཚན་ཉིད་ཟིན་ལེན་འདྲ་དེ་རོགས་རེད་དེ་ལ་བུ་མོ་དེ་གང་ལྟར་མོ་གི་ཁྱེད་ཚོ་གི་རུ་གཡོག་རྒྱག་འདུག་ས་ཁྱིམ་ཚང་དེ་ཡང་ཧ་ཅང་གི་དེ་ནི་རྒྱུ་དཔལ་འབྱོར་འོ་ཏོག་གི་ཁྱིམ་ཚང་རེད། མོ་ལ་ཟ་རྒྱུ་འཐུང་རྒྱུ་ཟིན་ལེན་རེ་མང་པོ་བཀང་འདུག་ཟེར་ཏེ་མོ་ལ་གི་ལྡུམ་སྦྱར་དུ་ཆེ་བསྡད་འདུག་གི་དེ་འདྲ་གི་དེ་ནི་བུ་དེ་ལ་ད་གང་ལྟར་མོ་གི་རྩ་བ་ཉིད་ནས་དེ་སྔ་ཟ་མ་མྱོང་དང་འཐུང་མ་མྱོང་དང་དེ་མོ་གི་མིག་གི་ར་ཡང་རེག་མ་མྱོང་དང་གི་དེ་ནི་ཟས་སྣ་འདྲ་མི་འདྲ་མང་པོ་ཞིག་བུ་དེ་ལ་ཁུར་གྱི་གདའ་ཟེར་ད། ཁོ་གཉིས་ད་དེ་ཚོ་ཟ་འཐུང་དེ་འདྲ་བས་ནི་དེ་ནི་ཁོ་གཉིས་ད་དེ་འདྲ་བས་ནི་བསྡད་སྐད་ཆ་བཤད་ད་ཅི་འདྲ་མི་འདྲ་བཤད་མང་པོ་རེ་སྐད་ཆ་མང་པོ་རེ་བཤད་དེ་འདྲ་བས་འདུག་ཨ་ཡ་དེ་རིང་བའི་མདང་དུ་ནས་འདི་སྐབས་སུ་ད་ཁོ་གཉིས་ཀྱི་བར་ལ་ཧ་ཅང་གི་ཕར་ཚུར་འབྲེལ་བ་འདྲ་ཆེན་པོ་འདྲ་རེད། ཕར་ཚུར་འབྲེལ་འདྲིས་འདྲ་ཆེན་པོ་རེད། ད་སུན་སྣང་ལ་སྐད་ཆ་ཟིན་ལེན་འདྲ་དེ་ཚོ་བཅད་ཡོད་ན་གསུང་གོང་མེད་དུ་དགོས་ཕ་བཤད་ཚུལ་གྱི་བས་འདུག་ཆུག་ཏོ་གི་མཚན་ཉིད་ཟིན་ལེན་འདྲ་དེ་རོགས་རེད། ཕར་ཚུར་རྩ་བ་ཉིད་ནས་ཕ་ས་ཚུར་ས་མེད་ཏོ་གི་མཚན་ཉིད་ཟིན་ལེན་འདྲ་དེ་རོགས་རེད། དེ་ནི་ཧ་ཅང་གི་ད། བར་ལ་འབྲེལ་བ་ཆེན་པོ་གི་མཚན་ཉིད་ཟེར་ལེ་འདྲ་བོ་རེད། དེ་སི་འབྲེལ་བ་ཆེ་ལེ་མ་ཚད་པ་དེ་ནས་བུ་དེ་གི་ཁོ་གཉིས་གཉིས་ཀྱི་བར་ལ་ལོ་གྲངས་ན་ཚ་ཟེར་ལེ་འདྲ་དེ་ཚོ་ཡང་ཕར་ཚུར་བཤད་དགོས་ན་ད་བུ་མོ་དེ་ལོ་ད་ཕལ་ཆེར་དེ་ཁུལ་19ཡིན་མིན་ས་རེད་དོ་ལ། 18་19ཡིན་མིན་ས་19ཡིན་མིན་ས་རེད་དོ་ལ། ད་ད་རེས་17ཡིན་མིན་ས་རེད་དོ། 19ཡིན་མིན་ས་རེད་དོ། དེ་ནས་བུ་དེ་ཡང་ཕལ་ཆེར་དེར་ད་ལོ་19 20 20ཡིན་ན་དེ་གའི་སང་ས་ད་བསམ་ནས་གི་ད་ལོ་ཁྱེད་ཚོ་གི་ལུས་པོ་གི་མཚན་ཉིད་རེད། སྐད་ཆ་བཤད་སྟངས་རེད། ད་གང་ལྟར་འཚོ་བ་ག་ས་ག་ལ་ལྟ་རེད་དེ་ལ་དེ་གའི་སང་ས་ད་བསམ་ནས་གི་མཚན་ཉིད་དེ་ལ་ད་ས་ད་དེ་རང་འདུག་ད་ཁོ་གཉིས་གཉིས་ཀྱི་བར་ལ་ཧ་ཅང་གི་ཕར་ཚུར་ད་ཉི་མ་དུམ་པ་ལ་དེ་འདྲ་བས་ན་ད་ཕལ་ཆེར་ཚུར་དེ་ནས་ཟླ་བ་གཉིས་ཡིན་མིན་ས་མ་རེད་པར་ད་ཁོ་གཉིས་མཉམ་འགྲོ་མཉམ་འདུག་གི་མཉམ་ཟ་མཉམ་འཐུང་གི་མཚན་ཉིད་དེ་ལ་དེ་རང་བས་ན་དེ་ནས་བསྡད་དེ་འདྲ་བས་ན་ད་ཧ་ཅང་གི་ཕར་ཚུར་དེ་ནས་བརྩེ་བ་ཆེན་པོ་གི་མཚན་ཉིད་དེ་ལ་དེ་རང་རེད་གསུངས་ནས། བརྩེ་བ་ཆེན་པོ་གི་མཚན་ཉིད་དེ་ལ་དེ་རང་རེད། དེ་ནས་ད་ན་འདུག་ཡོད་དར་ད་དེ་ནས་ཉིན་མཚན་དེ་ལ་ད་བུ་མོ་དེ་གི་ཡང་ནངས་སྔ་ཡ་སྔ་ལངས་འགྲོ་བའི་དེ་ནས་ད་མོ་ཡ་རྒྱག་ནས་རྒྱག་རེད་དར་ད་དེ་ནས་ད་འདུག་རེད། དེ་ནས་བུ་དེ་ད་ཨ་ནེ་ར་འོང་གླུ་དེ་ཚོ་ལེན་ཁར་ཐག་རྒྱག་རེད། ད་ཁོ་གཉིས་དེ་གི་ཁྱེད་ཚོ་གི་རོ་ཀོ་ཟ་ཧོ་འདི་ནང་དུ་ན་རེ་དེ་ཁ་སྐད་རྒྱབ་འདུག་ཡོད་དེ་ལ་བུ་མོ་དེ་གི་ད་མོ་དེ་རིང་ལ་ཕ་ནང་བཙལ་འགྲོ་དྲན་ཁོ། དེ་ནས་ཁྱེད་ཚོ་གི་རོ་ཀོ་ཁྱི་གེ་གི་ད་ཁྱེད་ཚོ་གི་རོ་ས་ཆ་ཟེར་ལེ་འདྲ་དེ་ཚོ་ལ་བཙལ་ད་ཁྱི་གེ་གི་འཚོ་བ་སྐྱོང་སྟངས་ཟེར་ལེ་འདྲ་དེ་ཚོ་གི་རོ་བ་འདི་གི་འདུག་ས་ལ་ཁྱོད་འགྲོ་ད་བཙལ་ད་འགྲོ་དྲན་ཁོ་ཟེར་དེ་ལ་བུ་དེ་གི་ད་ཁྱོད་འགྲོ་གི་མ་རྗེས་མ་ཁོ་གི་ཁྲིད་རོ་བས་ཁྱོད་མ་འགྲོ་ཟོར་ཟེར། ད་མོ་ཨེ་ན་མེད་ན་བཙལ་འགྲོ་གི་ཟེར། ད་མོ་གི་དོགས་པ་ར་བ་ལེར་ཆེ་བ་ལེར་ཟེར། ད་སྔ་ཚེ་མོ་དེ་ནས་ཚོ་འོང་ཕར་འགྲོ་འདུག་དེ་དེ་རིང་ནམ་ཙ་དབྱར་ཚེ་རེད། དབྱར་ཚེ་འོང་དུ་རེད་དེ་ལ་ད་དེ་ན་ར་དེ་གི་ལུང་པ་ནང་དུ་ན་ད་མཚོ་དང་མཚེའུ་ཟེར་ནས་འདྲ་དེ་ཚོ་མང་པོ་དེ་ནས་སྤང་ལྗོངས་ཟེར་ནས་འདྲ་དེ་ཚོ་ཧ་ཅང་གི་སྤྲོ་མོ་འོ་དེ་དོ་རོ་ལེ་མ་གཏོགས་པ་བདེ་ཟེར་ནས་འདྲ་དེ་ཚོ་རོ་བ་འདུག་ཡོད་དེ་ལ་མོ་གི་རྩ་བ་ཉིད་ནས་རིག་ལེ་མ་མེད་ར་ད་མོ་ཨེ་ན་མེད་ན་འགྲོ་གི་བཙལ་ལྟ་དགོས་ཟེར་དེ་འདྲ་རེད། ད་ཁྱོད་ངོ་མའི་འགྲོ་རྒྱུ་ཡིན་ན་ཡིན་དོ་ཟེར། ད་མོ་འགྲོ་རྒྱུ་ཟེར་ནས་ཟེར་བརྒྱ་ཆ་100འགྲོ་རྒྱུ་ཟེར་ཟེར་ན་དེ་ནས་ཁྱོད་མགྱོགས་པ་འདྲ་གི་ཟེར་ལེ་འདྲ་ཁྱེད་ར་སྐྱེ་དགོས་ལེ་རེད། དེ་ནས་ཁྱོད་རྩ་བ་ཉིད་ནས་མགྱོགས་པ་སྐྱེ་མ་ཡོང་། རྫོ་དེ་འདྲ་བི་རེད་ཟེར། ད་མོ་རྩ་བ་ཉིད་ནས་མགྱོགས་པ་སྤུ་རྩེ་ས་མེད་ཟེར། དེ་རོ་ད་ཁོ་གཉིས་སོང་ནས་ཡིན་ཟེར། སོང་དེ་གི་ད་དེ་གི་ལ་དེ་ཕར་རྒྱབ་པའི་འགྲོ་སྐབས་སུ་དེ་ལ་ད་ཁྱེད་ཚོ་གི་རོ་ཀོ་རོ་བ་ཟེར་ལེ་འདྲ་དེ་ཚོ་གི་སྦ་ཟེར་ལེ་འདྲ་ད་སྣེ་ཚ་ཆ་ཚ་ཚ་ར་ཡིན་འདུག་གི་མི་ད་ཟེར། ར་ཡིན་འདུག་གི་མི་ད་ཟེར། དེ་ནས་བུ་དེ་ལ་ད་ཁྱེད་སོ་མ་ག་ན་འོ་ར་ལེ་ཟེར་ལེ་ཟེར། ཁྱེད་སོ་མ་ག་ན་ཟེར་ངས་སོ་མ་ནི་ཕར་འགྲོ་ས་ལོག་ལེ་ད་ངེད་གཉིས་འགྲོ་ཟོར་ཟེར། འགྲོ་ཟོར་ཟེར། ད་ཡ་ཟེར་ད་ཁོ་གཉིས་ཆོག་སོང་ནས་ཟེར། ད་མ་བེ་འགྲོ་རིང་གི་སྐབས་སུ་དེ་ལ། དེ་ནས་མོ་གི་སྔ་ཚེ་ད་མོ་དེ་ནས་ར་ཆུ་མ་རག་ནས་འགྲོ་འདུག་རིང་གི་སྐབས་སུ་དེ་ལ་ད་དེ་ན་གི་མཚོ་དེ་གི་ཕ་འདིའི་ཚུལ་འདི་ཡོངས་སུ་རྫོགས་པ་ཅིག་ད་སྤུངས་རེ་སྤུངས་རེ་ལས་མ་ཚད་པ་གི་ད་དེ་གི་རྗེས་དེ་ན་མེ་རོ་སྐར་མ་ཧ་ཅང་གི་མང་པོ་ར་སྐྱེས་དེ་ན་ད་ཕར་ཆེར་ཚུར་གི་དེ་ལྷ་ཡུལ་ལྟ་བུ་གི་དེ་འདྲ་གི་ཧ་ཅང་གི་མཛེས་སྡུག་ལྡན་ས་གི་ད་མཚོ་ཆེ་དེ་ས་ར་འོ་དེ་ར། དེ་གི་ངོ་དེ་ན་ཐག་རྒྱང་འགྲོ་རུ་སེ་རྒྱང་འགྲོ་དེ་ར་དེ་ནས་དེ་ནས་ཐག་ཐག་སོང་དེ་ར་ད་མཚོ་འགྲམ་དེ་ན་ར་ཙབ་དེ་སེ་ཁོ་གཉིས། མཚོ་འགྲམ་དེ་ན་ཙབ་དེ་ཚུར་དེ་ནས་བུ་དེ་དེ་ན་འདུག་རུ་སེ་འདུག་དེ་རུ་ད་ཁྱེད་སོ་མ་ག་ན་འོ་ར་ལེན་ཟེར་དེ་འདྲ་བའི་སྐད་ཆ་བཤད་རེད་དེ་ལ། ངས་སོ་མ་ཨ་ན་རེད་ཟོར་སེ་ད་མཚོ་ཕར་འཛུགས་ཚོགས་བས་ནས་མཚོ་འཛུགས་ཚོགས་ང་འདུག་ང་གི་ཆང་ཨ་ན་རེད་ཟོར་སེ་ཟོར་དེ་ནས་ད་མོ་ཡ་མཚན་ཅན་གི་སེ་ད་ཁྱེད་རྫོང་འདུག་དྲིས་སེ་ཁྱོད་མཚོ་ནང་འདུག་ཨ་ཟོར་དེ་ནས་ཁྱོད་ཆུ་འདྲེན་ནས་ཟེར་སྐད་ཆ་དྲིས་རེད་དེ་ནས་བུ་དེ་གི་ད་སྔ་བའི་སྐད་ཆ་བཤད་རེད་སེ། སྐད་ཆ་ཆེ་བཤད་རེད་ཟེར་ན་ད་ཁོ་འདྲ་བཤད་དགོས་འདྲ་ན་ཨ་རི་གི་མཚོ་ནང་ནས་གནས་དེ་ཏོག་གི་དེ་ནས་ཀླུ་མི་མགོ་དཀར་པོ་ཚོ་ནི་ད་འོ་དོ་དེ་གི་དེ་ནས་སྲས་པོ་བ་ཡིན་ཟེར་ད་བུ་ཡིན་དེ་འདྲ་བའི་འདུར་དེ་ད་ཁོ་གི་དེ་ནས་ལའོ་དེ་དེ་ཚོ་བའི་འགྲོ་ནོ་གི་དེ་ཁོ་གི་ད་གང་ལྟར་སྤྲུལ་པ་གི་མཚན་ཉིད་ཟེར་ལེ་འདྲ་དེ་ར་བས་ན་འགྲོ་ནོ་ལ་རེད་མ་གཏོགས་པ་གི་ད་དེ་ཚོ་ལའོ་དེ་ཚོ་དངོས་པོ་གི་འདི་འགྲོ་ནོ་གི་གི་མཚན་ཉིད་ཟེར་ལེ་འདྲ་ཆེ་འོ་ལ་མ་མི་ལས་རྒྱུ་མཚན་དེ་འདྲ་རེད། དེ་མ་ཚད་པ་གི་ད་ཁོ་ཨ་ན་ར་དེ་རུ་འདའ་ཡོད་ནི་འདི་སྐབས་སུ་དེ་ལ་ད་ཁྱོད་ཉན་ཉན་བྱ་དེ་ལ་དེ་ནས་ཁྱོད་ཨ་ནི་རུ་ཕར་སོང་དེ་ཚོར་འགྲོ་རུ་འདི་སྐབས་སུ་དེ་ལ་ད་ཁྱོད་ཁ་ཅིག་གི་དེ་ནས་ཁ་དེ་ཚོ་སྒོ་ནས་ཕར་དུད་འགྲོའི་ས་པོ་རེད། དེ་མ་ཚད་པ་གི་ཕ་རྒྱལ་ཚོ་ཉི་མ་དུམ་པ་ལ་ད་དུམ་པ་གི་རྩེ་ལ་རྩ་བ་ཉིད་ནས་དེ་ནས་ཁྱོད་གི་ཆུ་ར་འོ་ས་མ་ད་གི་བསམ་ནས་ཟེར་ལེ་འདྲ་དེ་རོ་ད་དེ་ཡིན་ནའང་ཡང་དེ་ནས་སྐབས་སུ་དེ་ལ་ཁྱོད་གི་ཆུ་ཡ་རྩ་བ་ཉིད་ནས་མ་འཐུང་དེ་ནི་ད་སྟེང་གི་ལྷ་མཆོག་ལྷ་ཆེན་ཚངས་པ་དཀར་པོ་ཟེར་ལེ་འདྲ་དེ་གཙོ་བོའི་ལུས་ཀྱི་སྟེང་གི་ལྷ་མཆོག་བར་གི་གཉན་མཆོག་གཉན་ཆེན་སྐུ་ལྷ་ཁོང་ཚོ་གཙོ་བོའི་ལུས་མཚོ་འོག་གི་ཀླུ་མཆོག་ཀླུ་རྒྱལ་གཙུག་ན་རིན་ཆེན་གཙོ་བོའི་ལུས་ཀྱི་མཆོག་དེ་མ་ཚད་པ་གི་ད་མཚོ་ཨ་རི་གི་ནང་ལ་གནས་དེ་དག་གི་དེ་ནས་ཀླུ་གི་ད་དེ་ནས་ཀླུ་མི་མགོ་དཀར་པོ་ཟེར་ལེ་འདྲ་དེ་ཚོ་གི་འཁོར་དང་བཅས་པ་ཡོངས་སུ་རྫོགས་པ་ཅི་ལྟར་མཆོག་ཟེར་དེ་ནས་ད་མཆོད་པ་བའི་དེ་འདྲ་བའི་དེ་མ་ཚད་པ་གི་ད་ཁྱོད་གི་ཕུ་ནུ་ནར་སོང་དེ་ནས་ལུས་དེ་ཚོ་ཕར་བཀྲུས་ཁ་ངོ་དེ་ཚོ་བཀྲུས་དེ་གི་བའི་ཡོང་རེད་དེ་ལ་དེ་ནས་ཁོ་གི་ཡོངས་སུ་རྫོགས་པ་ཕར་ལྟ་རེད་དེ་ལ་ཁྱོད་མཐོང་འདུག་ལེ་གི་མཚན་ཉིད་ཟེར་ལེ་དེ་ར་འོང་འདུག་ར་ཁྱོད་གི་ཁོ་ཡ་མཐོང་ནས་མ་ཟེར། འོང་འདུག་རེད་དེ་ལ་དེ་ནས་ཁྱོད་དེ་ནས་ཡ་ཙང་གི་རེད་དེ་ནས་མཚོ་གི་ནང་དེ་ནས་ད་ངོ་རྟགས་ལྟ་བུ་བའི་དེ་ནས་དེ་ནས་ཤེལ་སྒོ་ལྟ་བུ་བའི་དེ་ནས་ད་ཁ་ངོ་དེ་ཚོ་མ་གཏོང་དེ་ནས་སྐྲ་དེ་ཚོ་ཕར་ཞོག་ཚུར་ཞོག་ཟེར་ལེ་ཕར་བཤད་ཚུར་བཤད་བའི་ལུགས་ཀྱི་མཚན་ཉིད་ཟེར་ལེ་འདྲ་ད་དེ་ཚོ་བའི་ཁ་ངོ་ཁ་དེ་ཚོ་ལ་ནི་ངོ་སྣང་དེ་གི་ཀུ་ཅོ་གི་མཚན་ཉིད་ཟེར་ལེ་དེ་ཚོ་ཡོངས་སུ་རྫོགས་པ་དེ་ཁོ་གི་ར་ཡི་དེ་དུས་སུ་ར་ཡི་ནི་དེ་ནས་ནི་བཟུང་སྟེ་དེ་ནས་ཁོ་གི་གང་ལྟར་ཁྱོད་ལ་དེ་ནས་བསམ་དེ་ཡིད་ངོ་ཞུ་ལུགས་ཀྱི་མཚན་ཉིད་ཟེར་ལེ་འདྲ་དེ་ར་རེད། དེ་ལ་དེ་ནས་དེ་ནས་ཁོ་གི་ད་དེ་ནས་ནི་བཟུང་སྟེ་དེ་ནས་ལོ་ཙཱ་གི་ཚེ་དེ་ན་དེ་ནས་ཁོ་གི་ཁྱེད་མ་ཡོད་དེ་ནས་དེ་མཚང་ནས་བཟུང་སྟེ་དེ་ནས་ཁོ་གི་སྤྲུལ་པ་ཟེར་ལེ་འདྲ་དེ་ཚོ་བའི་དེ་ནས་དེ་ནས་ཁྱོད་ཉོག་དེ་ནས་ད་དེ་ར་བའི་སོང་ནས་ཚོ་ད་མོལ་སྐད་ཆ་བཤད་དེ་འདྲ་བའི་རེད། བས་དེ་འདྲ་རེད། ད་དེ་ནས་མོ་གི་ཆི་ཟིག་ལན་ཟེར་ན། དེ་ནས་མོ་ར་སྤྱིར་བཏང་གི་ད་དེ་འདྲ་གི་ཨོ་ཡ་བུད་མེད་ཞིག་རེད། འོང་འདིར་ད་དེ་ནས་ཁྱོད་གླུ་གི་དེ་འདྲ་གི་མི་མགོ་དཀར་པོ་གི་ད་སྲིད་པོ་ཟིག་ལན་ར་དེ་འདྲ་ཡོང་རོ། ད་ངེད་གཉིས་བར་ལ་ཕར་ཚུར་བརྩེ་བ་ཟིག་ལན་ར་བཤད་དགོས་ན་ཧ་ཅང་གི་ད་བརྩེ་བ་ཆེ་རྒྱུ། ཨོ་ཡ་དེ་ནས་དེ་འདྲ་འོང་འདུག་ལེ་རེད། དེ་ཡིན་ན་ཡང་གང་ལྟར་ངེད་གཉིས་གཉིས་ཀྱི་བར་ལ་དེ་ནས་མི་ཚེ་དེ་ཚོ་སྐྱོ་ནས་འདུག་ལེ་གི་ཐབས་ཤེས་ཟིག་ལན་ར་ཆེ་འོ་ལེ་རེད་ཟེར་རེད། ད་དེ་གི་ཐབས་ཤེས་དེ་འོ་ལེ་རེད། དེ་ཐབས་ཤེས་དེ་ཧ་ཅང་གི་དཀའ་ངལ་ཆེན་པོ་གི་ཙི་ཉི་ཟིག་ལན་ར་དེ་རོ་རེད། ད་ངེད་གཉིས་རྗེས་མ་ག་ལེ་ག་ལེ་ཆུ་རུ་གོ་ཧ་དུ་ད་ཧ་ད་ཧ་བས་ཁྱོད་ལི་ཛོ་ད་དེ་རོ་ཟེར། དེ་ནས་རེད་ཟེར། དེ་ནས་ད་ཁོ་གཉིས་དེ་ན་ར་སྐད་ཆ་བཤད། ཨོ་ཡ་སྐད་ཆ་མང་པོ་རེ་བཤད། ད་མཚོ་འགྲམ་དེ་ན་ར་བསྡད་དེ་ནས་ཡོང་ན། ད་མཚོ་འགྲམ་དེ་ལ་དེ་ཉིན་མོ་དེ་ན་ཉི་མ་དེ་ཚོ་ཧ་ཅང་གི་དེ་ནས་ཁྱེད་ཚོ་གི་རོ་ད་དྲོ་ཚད་ཆེན་པོ་རེད་མ་སོང་ལེ། དེ་ནས་ཆར་ཆགས་པ་མ་རེད་ཏོག་གི་དེ་ནས་ཉི་མ་དེ་ཚོ་ཧ་ཅང་གི་དྲོ་འཇམ་ཚད་དང་ལྡན་པ་གི་ཙི་ཉི་ཟིག་ལན་ར་དེ་ཚོ་ཚོ་རེད། དེ་ནས་དེ་མ་ཟད་པ་གི་རླུང་བསིལ་བུ་ཟིག་ལན་ར། ད་རླུང་དེ་འདྲ་མ་ཁྱེད་ཚོ་གི་རོ་གི་ཆེན་པོ་མ་རེད་མ་སོང་ལེ། ཆུང་ཆུང་མ་རེད་མ་སོང་། ད་གང་ལྟར་ལུས་པོ་དེ་ཚོ་ག་ལ་ཚོ་རྒྱང་རེད། དེ་ལ་ད་ཅེ་སྤྲོ་མོ་མ་རེད་ཅེ། བསིལ་འཇམ་ཅན་འདྲ་གང་ལྟར་རྒྱག་འོང་དུས་རླུང་བསིལ་བུ་ཚོ་ནི་ད་དེ་འདྲ་གི་རླུང་དེ་ཚོ་ཚོ་ལྡང་དུ་རུང་བའི་འདི་སྐབས་སུ་དེ་ལ་དེ་ནས་བུ་དེར་ཁོ་གཉིས་ད་དེ་གི་མཚོ་འགྲམ་དེ་ན་ར་བསྡད་དེ་ནི་ད་མེ་ཏོག་མེ་ཏོག་ད་ནི་ཀ་སི་མ་ཇོ་ཟེར་ལེ་མེ་ཏོག་འདྲ་མི་འདྲ་མང་པོ་ར་ཚོ་འཐུས་བསྡད་ནི། ད་བུ་དེ་གི་དེ་ནི་རྣ་མཆོག་ཁ་རྗེ་ཟེར་ལེ་འདྲ་དེ་ཚོ་ལ་ཚོ་སྒྲོན་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་བས། ཨ་ཡ་དེ་ནི་མེ་ཏོག་གི་ཚོ་ད་འདྲི་བས་ནི་བུ་མོ་ཐམས་ཅད་སྔ་ཚེ་གི་བུ་མོ་ཐམས་ཅད་ལ་ད་མགོ་ཁ་ལ་གང་བྱོ་འུ་ལུ་བའི་འདོན་མེ་ཏོག་ཀ་སི་མ་ཇོ་གི་ད་ཚོ་གོ་དགོས་པའི་ལྷ་འདོན་མགོ་ཁ་ལ་ཚོ་གང་བྱོ་འུ་ལུ་བའི་ཆ་ལས་རུ་ར། དེ་ཚོ་ལས་དེ་ནི་བུ་དེ་གི་བུ་མོ་དེ་གི་མགོ་ཁ་ལ་ཚོ་གང་བུ་མོ་དེ་གི་དེ་ནི་བུ་དེ་གི་རྣ་མཆོག་པ་རྗེ་ཟེར་ལེ་འདྲ་དེ་ཚོ་ལ་མེ་ཏོག་ཀ་སི་མ་ཇོ་དེ་ཚོ་ཕར་སྒྲོན། དེ་གི་བས་ད་བུ་དེ་གི་དེ་ནི་ཆ་ཚོ་གི་རུ་གོ་སྤང་ཁོག་ལ་བུ་མོ་དེ་གི་ཆ་ཚོ་གི་རུ་མགོ་ཟེར་ལེ་འདྲ་དེ་ཚོ་ཚོ་ན་ཚོ་སྔིན་ལས་གི་ཚིག་ཉིད་ཟེར་ལེ་འདྲ་དེ་ར་བས་དེ་ད་ཁོ་གཉིས་ཀྱི་སྐད་ཆ་ཅི་འདྲ་མང་འདྲ་མང་པོ་ར་ཕར་བཤད་དེ་གི་བས་ད་དེ་ཉིན་མོ། དེ་ར་བས་བཤད་དེ་མར་ཟེར་བ་གི་ད་ཆ་ཚོ་གི་རུ་གོ་ཁོ་གཉིས་ཀྱི་གཙོ་བོ་དེ་ཆ་བཤད་ལེ་རེད་ཟེར་ན་དེ་ནི། ད་བུ་མོ་དེ་གི་དེ་ནི་མོ་འདྲ་བཤད་དགོས་ན་ད་འཇིག་རྟེན་གྲངས་ང་གང་གི་ནི་དེ་སྔ་འདྲ་བཤད་དགོས་ན་ཧ་ཅང་གི་དཀའ་ངལ་དཀའ་སྡུག་མང་པོ་རུ་མྱོང་སོང་གི་དེ་འདྲའི་གི་བུ་མོ་རེད། ཡིན་ན་ཡང་ད་མོ་གི་ཆ་ཚོ་སྡེ་བ་དེ་ཚོ་ཐབས་ནི་ད་མི་ལོ་ཙིག་དྲག་རེ་རེད། དེ་ཚོར་ད་མོ་ཨ་ན་ཚོ་ཙབ་དེ་ནི་ལོག་ཟེར་བའི་ནི་སོང་དེ་དེ་མོ་གི་སང་དེ་མ་སྤྱི་བཏང་གི་ད་བག་ཡངས་གི་མཚན་ཉིད་ཟེར་ནི་ནི་ད་རོགས་རེད། དེ་མར་ཟེར་བ་གི་ད་ཆོག་ལ་ཐོག་ནི་ཟླ་བ་34་35་ཡིན་མི་ས་རེད་ལེ་རེད། 34་35་ཡིན་མི་ས་གི་དེ་གི་ནང་དུ་ད་མོ་ཧ་ཅང་གི་དེ་ནི་སམ་སྤྲོ་པོ་གི་མཚན་ཉིད་ཉི་མ་ག་ལ་ཡིན་ན་འདྲ་མཚན་མོ་གི་ཉིན་དུ་ལ་གི་རྨི་ལམ་ནང་མཚན་མོ་ནང་ཟེར་ནི་འདྲ་དེ་ཚོ་ལ་དེ་ནི་ཆོག་གི་མཉམ་དུ་སོང་དེ་ནང་གི་སྣང་བ་ཟེར་ནི་འདྲ་ད་དེ་ཚོ་མང་པོ་རེ་ཤ་ཧ་ཅང་གི་དེ་ནི་སྤྲོ་པོ་གི་མཚན་ཉིད་ཟེར་ནི་འདྲ་ལམ་ཁོ་དེ་ཚོ་ཕ་སྙིང་གཏམ་བཤད་དེ་འདྲ་རེད། དེ་ལ་ད་བུ་དེ་གི་ཁོ་ཡང་ད་ཁོ་ཆོག་ནི་རུ་ཕ་སོང་དེ་ནི་ཆུ་དེ་འཐུང་ནི་བཟུང་དེ་ཆུ་མགོ་ནང་དེ་ནི་ཆུ་དེ་འཐུང་དེ་ནི་མཆོད་པ་དེ་བས་ནི་བཟུང་དེ་དེ་ནི་ཁོ་གི་སང་དེ་ལུང་མིག་གི་གཞན་པ་ས་ཙ་ལ་མ་ཁོ་དེ་ནི་ད་ཆོག་གི་སྟེང་ལ་ཁོ་དེ་ཏོག་གི་མཚན་ཉིད་ཟེར་ནི་ད་རོགས་རེད། ད་རྫས་དེ་ནི་ད་ཁོ་གཉིས་གཉིས་ཀྱི་ཕར་ཚུར་སྐད་ཆ་དེ་ཚོ་ཕར་བཤད་ཚུར་བཤད་པའི་ད་དུང་ནི་དགའ་ལོག་དགའ་གཏོང་བརྩེ་བ་དེ་རྐྱང་ལོག་རྐྱང་གཏོང་ཡོངས་སུ་རྫོགས་པ་དེ་ཕར་ཚུར་བཤད་རིགས་པའི་ཡོང་རེད། དེ་ལ་ད་བུ་མོ་དེ་གི་དེ་ནི་མོ་གི་ཆི་ཟེར་ནི་ཟེར་ན། ད་མོ་གི་སྐྱེ་བ་ཨ་རེ་གི་ཚེ་ལ་དེ་ནི་ཨོ་ཡ་མི་རྒྱུ་ཡོད་མི་རྒྱུ་འོ་དོ་མི་ཐབས་གོ་ས་འོ་དོ་མི་གཟུགས་སྐྱེ་ལོ་ཟེར་ལ་ནོ་དོ་བརྒྱ་སྟོང་ཕྲག་ཁྲི་འབུམ་ཆེ་ཙམ་གི་ནི་ད་དེ་ཚོ་ལ་མོ་རྩ་བ་ཉིད་ནས་དེ་ནི་དེ་ཚོ་གི་ཉག་ལ་དེ་ནི་མི་ཚེ་མི་སྐྱོ་རྒྱུ་ར་དེ་ཚོ་ལ་བསམ་མི་ཤེས་རྒྱུ་གི་མཚན་ཉིད་ཟེར་ལ་ནི་ད་རང་ཡིན་ད་ཆོག་ལས་གཞན་པ་ངོ་མི་ཚེ་ཨེ་རིག་གི་ཐོབ་པ་ཨེ་རིག་གི་ཚེ་ལ་ད་གང་ལྟར་དེ་ནི། སྐྱེས་པ་གཞན་པ་ལ་ད་དེ་ནི་འབྲེལ་བ་མེད་པའི་རྒྱུ་ར་གང་ལྟར་བརྩེ་བ་མི་བཅང་རྒྱུ་གི་མཚན་ཉིད་ཟེར་ལ་ནི་ད་རང་ཡིན། ད་མཚན་ཉིད་ཟེར་ལ་ནི་ད་རང་ཡིན། ད་ཆོག་གི་ཆུ་འདྲ་ཡིན་ཟེར་རེ་ཕར་སྤྲད་དེ་ལ་དེ་ནི་བུ་དེ་གི་ཡང་ད་ཁོ་གི་དེ་ནི་ག་ལ་ཨེ་རིག་དགོས་དེ་ནི་མི་ཚེ་ཨོ་ཡ། དེ་ནི་ད་བུ་མོ་ཆོག་རིགས་གཞན་པ་གི་དེ་ནི་བུ་མོ་དེ་ཚོ་ལ་ད་ཁོ་གི་བརྩེ་བ་མི་བཅང་རྒྱུ་གི་མཚན་ཉིད་ཟེར་ལ་འདྲ་ད་དེ་ཚོ་ཨེ་ཚོ་འདོན་ད་ཁོ་གཉིས་གཉིས་ཀྱི་བར་ལ་ཕར་ཚུར་དམ་བཅའ་ཟེར་ལ་འདྲ་དེ་ཚོ་ཕར་བཞག་དེ་རོགས་བའི་བཞག་རེ་བའི་དེ་ནི་ད་ཁོ་གཉིས་དེ་འདྲ་བའི་ནི་བསྡད་ལ་ཡིན་ཟེར། དེ་དེ་ནས་ད་དེ་ནས་ཡ་ཁྱེད་ཚོ་གི་ཡར་ལོངས་དེ་ནས་ད་དེ་གི་མཚོ་འགྲམ་དེ་ཚོ་ལ་དེ་ནས་མཚོ་དེ་ཧ་ཅང་གི་སྔོ་ཞིང་དེ་ནས་དྭངས་བ་གི་མཚན་ཉིད་ཟེར་ལ་འདྲ་དེ་རང་དུ་མཚོ་གི་འགྲམ་དེ་ཚོ་ལ་ཕར་འགྲོ། དེ་ནས་ཁོ་གཉིས་ཕར་ཚུར་ད་འཇུ་རེས་གི་མཚན་ཉིད་ཟེར་ལ་འདྲ་དེ་ཚོ་བས་འགྲོ་བས་ནི་མ་ཤ་ཅི་དུས་ཚོད་གི་པར་རྒྱག་བརྙན་འཕྲིན་དེ་ཚོ་ལེན་དུ་འཇོག་ལ་མ་གཏོགས་པ་སྔ་ཚེ་པར་རྒྱག་བརྙན་འཕྲིན་དེ་ཚོ་ལེན་དུ་འཇོག་ལ་མ་རང་ལ་ཆེར་ཟེར་ཡ་འདྲ་ད་དེ་ཚོ་གསར་པ་མ་མཛད་ལ་མ་ད་ཁོ་གཉིས་ཕར་ཚུར་འཇུ་རེས་གི་མཚན་ཉིད་ཟེར་ལ་འདྲ་དེ་ཚོ་བས་འགྲོ་བས་ནི་དེ་ནས་མ། མཚོ་གི་མཚོ་སྔོ་ཞིང་དྭངས་བ་ནང་ལ་མ་བཏང་རེད་དོ། ད་ཁོ་གཉིས་ཀྱི་གང་ལྟར་ལུས་པོ་གི་རྩོལ་བ་ཟེར་ལ་འདྲ་ཁོ་གཉིས་ཕར་ཚུར་འཇུ་རེས་ཐང་ལ་བའི་དེ་ས་གི་རྩོལ་བ་ཟེར་ལ་དེ་ཚོ་ཡོངས་སུ་རྫོགས་པ་ཅི་ད་དེ་ད་མཚོ་ནང་ལ་ཡར་ཤ་ལས་ཀྱི་མཚན་ཉིད་ཟེར་ལ་འདྲ་དེ་རང་བའི་རེད་དོ། ད་ཁོ་གཉིས་ཀྱི་དེ་ཉིན་མོ་དེ་ལ་དེ་ནི་འཇུ་རེས་ཐང་ལ་བའི་འདྲ་མི་འདྲ་གི་མཚན་ཉིད་ཟེར་ལ་འདྲ་དེ་ཚོ་བའི་དེ་ནི་ཧ་ཅང་གི་དེ་ནི་དེ་ཚོ་ད་གཉིས་ཀའི་གི་ད་ར་པ་རྒྱུ་ལས་ཀྱི་ནང་ལྟར་ཟེར་ལ་འདྲ་དེ་རང་བའི་དེ་ནི་དེ་ནི་འཚོ་བ་གི་ད་གང་ལྟར་དེ་ཉིན་མོ་དེ་ཉིན་དེ་ལ་ཧ་ཅང་གི་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་སྒོ་ནས་དེ་ནི་དགའ་དགའ་སྤྲོ་སྤྲོ་ངང་ནས་དེ་ནི་གི་མི་ཚེ་དེ་ཉི་མ་དེ་རྫོགས་དུས་སུ་ཉི་མ་དེ་རྫོགས་ནས་ད་ཕུ་རོ་ཉི་མ་དེ་ཚོ་ད་རྫོང་ལ་ཁ་དེར་ད་བུ་མོ་དེ་ཁོ་མ་རྒྱག་འགྲོ་བའི་དེ་ནི་དེ་ནི་ཁྱེད་ཚོ་གི་ངལ་གསོ་མི་གི། ཨོ་ཡ། ད་ལོག་དེ་ཚོ་མ་རྫ་མ་རྒྱག་སོང་ནས་སི། རྒྱག་དེ་འདྲ་བའི་ནི་ད་ཁོ་གཉིས་སོང་དེ་ལ་མཉམ་སོང་དེ་འདྲ་བའི་དེ་ལྟར། ད་ཕལ་ཆེར་དེར་དེ་ནི་ལོ་ད་གཉིས་ཡིན་མིན་ས་མ་རེད་པ་རེད། དེ་ནི་བུ་མོ་དེ་ད་ན་གཡོག་རྒྱབ་དེ་འདྲ་བའི་བསྡད། ད་ཁོ་གཉིས་ཡང་མཉམ་ཁ་མཉམ་ལ་འགྲོ་རྒྱུ་རྩིས་ལེ་འདྲ་ད་དེ་ཚོ་ཀྱང་ཀྱང་བའི་ནི་དེ་ར་བའི་སོང་། ཨོ་དེ་རོ་གི་སོང་དེ་རེད། ད་ལོ་དེ་མཚམས་ཀྱི་ལོ་ཙཱ་གི་མཚམས་དེ་ན་ད། དེ་ནས་ཧ་ཅང་གི་ལའོ་དེ་ཚོ་ད་གང་ལྟར་གཅན་གཟན་གྱི་དགྲ་ཟ་མི་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་རེད། དེ་ནས་ལའོ་དེ་ཚོ་ཤ་ཤེད་ཡར་གསོ་རྒྱུ། ལའོ་དེ་ཚོ་འཕེལ་ཁ་དར་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་རེད་སོང་དེ། ད་དེ་ལོ་མོ་དེ་ལ་ཡང་དེ་སྲིན་པོའི་ཕ་རྒན་དེ་ཧ་ཅང་གི་དེ་ནས་དགའ་བསྡད་ནས་མོ་ལ། ལའོ་སྟོབས་བན་གི་སོང་ལ་ལའོ་22་རྫོགས་ཆ་ཡིག་ད་གང་ལྟར་མ་ཡིག་22་སར་བན་གི་ཡོད་ཟེར་བན་ཡོད་རེད། ད་མོ་ཉ་ཉེ་ཤ་ལོ་ཉ་ཉེ་དེ་ལ་ལའོ་དེ་འོ་ལེ་ཟེར་ན་ལའོ་17་སར་འོ་དེར་ཕ་ཕ་ཚོ་ཚོ་ལའོ་30་ཁ་ལ་ར་ད་རེད་དེ་ཟེར་རེད། དེ་འདྲ་བའི་རེད། ད་མོ་གི་དེ་ནས་དེ་ཚོ་དེ་དེ་རུ་བའི་འགྲོ་འདུག་ད་པ་ཀྱི་ལོ་ལའོ་40་ཡིན་མི་ས་ས་ཡིན་སོ་ལེ་རེད། ད་དེ་གེ་ས་རེད། ད་ཨ་ཙི་གི་ལོ་གཉིས་ཀྱི་ནང་ཚིག་ལ་ཁྱོད་ལའོ་མང་པོ་ས་ལེ་རེད་ར་སོང་འདུག་དྲིན་མ་འདུག་པ་ཏོ་པ་གི་ལའོ་ས་ཡ་མོ་ཡ་དེ་ཚོ་དེ་ས་བེ་འགྲོ་རྒྱུ་ནི་དངོས་གནས་དྲང་གནས་ཀྱི་ས་རྒྱ་ལེ། ད་ལོ་ཉ་ཉེ་ཟ་ཟོ་བའི་བེ་འགྲོ་རེད། དེ་ནས་སྒོར་མོ་ཁྲ་ཆེ་ས་ས་རྒྱ་དེ་ད་ལའོ་30་40་ས་ཨ་ཡེ་ས་མ་རེད་ལེ། ལོ་གཉིས་རེད་ཟེར་ནོ་ཨོ་ཡ་དེ་ར་འོ་འདིར་དེ་ལ་དེ་ནས་ཅི་ཟོ་གི་རོ། ད་དེ་ར་འོ་བའི་ན་དེ་ནས་མོ་དེ་ཡང་དེ་ནས་འོ་མོ་བཟུང་དེ་འོ་དེ་ལོ་མོ་དེ་ལ་དེ་ནས་ཡང་མོ་འདུག་རྒྱ་ཡིན་ཟིན་དེ་ནས་ད་དེ་ར་འོ་བའི་དུ་ད་ཁའོ་སུ་མི་གི་དེ་ནས་ཕ་མ་བུ་རྒྱུད་ཟེར་ལེ་འདྲ་ར། ད་ཕ་རྒན་མ་རྒན་ཟེར་ལེ་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་གི་ད་མོ་ལ་གང་ལྟར་ཅི་ཟོ་གི་ཚོ་བརྩི་མཐོང་འདྲ་ཡག་མོ་བས་ད་རྩ་བཙོང་བ་འདྲ་བས་འདན་འདྲ་ཡོད་དེ་འདྲ་གི་བུ་མོ་ཡ་རབས་ས་པོར་ད་ཚོ་དེ་འདྲ་བས་འདུག་ར་ཟེར། ད་མོ་གི་གང་ལྟར་ཕ་ཁའོ་སོང་དེ་ན་ད་རང་གི་ཁྱམ་བཟའ་ཚང་ལྟ་བུ་དྲིན་ཕ་མ་ལྟ་བུ་གི་མཚན་ཉིད་ཟེར་ལེ་འདྲ་བ་གཡོ་རྒྱག་གི་གཡོ་རྒྱག་ཨོ་ཡ་ལས་ཀ་ག་ནས་ཁྱད་ཕོ་བ་གི་མི་དང་ཡོངས་སུ་རྫོགས་པ་དེ་ལས་འགྲོ་དེ་ར་བས་འདུག་ལེ། བས་འདུག་རེད། དེ་ལ་དེ་ནས་ཁོ་གཉིས་ཀའི་ཕ་ལ་ལ་ཕ་ཚོ་དེ་ནས་ཧ་ཅང་གི་ཕ་ཚོ་ཡག་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་ར་རེད། དེ་ར་བས་དེ་ནས་སོང་དེ་ལ་ད་དེ་ར་བས་སོང་དེ་རེད། དེ་ལ་དེ་ནས་ད་དེ་ཚང་གི་ལོ་ཙཱ་ཡི་སུ་མཚམས་དེ་ལ་དེ་ནས་ཁྱེད་ཟེར་སུ་བུ་མོ་དེ་གི་ད་བུ་དེ་དེ་འདྲ་བའི་གཙང་རུ་དེ་ལ་མོ་གི་ཁྱེད་ཟེར་ལེ་ས་ད་ང་གཉིས་མི་ཚེ་གི་འཚོ་བ་ཟེར་ལེ་འདྲ་དེ་ཚོ་ཕ་སྐྱེ་སྐྱེར། དེ་ནས་ཁྱེད་ཚོ་གི་ད་ཁ་རོག་འགྲོ་བའི་འགྲོ་ནོ་གི་ལྷ་ཐུག་གི་མི་ད་མོ་གི་འཆང་ལ་ཡང་ད་ཡོད་རྒྱ་ནོ་སོ་མི་ན་ནི་ཤེས་དགོས་ན་ད་ལའོ་40་ཡིན་མི་སུ་ཟེར་ལེ་འདྲ་དེ་ར་རེད་འདུག་དེ་ང་གཉིས་ཡང་ད་གང་ལྟར་འཚོ་བ་དེ་ཚོ་ད་གཏན་འཇགས་ན་ཅི་ཅི་མི་ཅུང་འདོད་ཐུག་གི་མཚན་ཉིད་ཟེར་ལེ་འདྲ་དེ་ར་འོང་འགྲོ་ལེ་འོང་འགྲོ་རེད། དེ་ར་དེ་ནས་ང་གཉིས་ཚེ་ལ་ད་འགྲོ་བའི་འགྲོ་མི་ནོ་ན་ད་ང་གཉིས་ཕ་མི་ཚེ་གི་འཚོ་བ་དེ་ཡང་དག་པར་ཤེས་ཅི་ད་ཁྱོད་འགྲོ་བའི་ནི་ཅི་གི་ཧོ་ན་དེ་འགྲོ་བའི་ནི་དེ་ནས་ང་གཉིས་འཚོ་བ་སྐྱེལ་རྫི་ད་ཕ་བུ་དེར་ཤེས་རེད། ད་བུ་དེ་གི་ཆི་ཟོར་ཟེར་ན་ད། ཡ་ཡ་ཙ་ཙ་ཟོར་སི། ཆོ་ལེ་རེད། ངེད་གཉིས་ཆོ་ལེ་རེད། ཡིན་ན་ཡང་ཆི་ཟོ་གི་རུ་གོ་དེ་ནས་ངེད་གཉིས་ཨིན་འགྲོ་མ་རྒྱག་འགྲོ་གོ་གི་འཚོ་བ་སྐྱེལ་གོ་གི་དེ་ནས་ཁྱོད་ལ་མི་ན་ར་ད་འཚོ་བ་སྐྱེལ་འདུག་ས་དེ་ནས་དེ་ཡི་དེ་སོང་ནས་འཛུལ་འགྲོ་ས་ནི་ཆེ་མེད། ཨོ་ཡ་འཛུལ་འགྲོ་ས་ཆེ་མེད་རེད། དེ་ནས་ཁྱོད་འགྲོ་བའི་གུ་ལན་སེ་ཡང་ན་ཟོ་དུ་རེ་བར་སི་དེ་ནས་བུ་མོ་དེ་གི་ད་དེ་མོ་གི་ཐབས་ཤེས་ཚེ་ཡང་དེ་ནས་ཆི་ཟོ་གི་རུ་ད་དེ་ཚོ་ཡ་འོ་ལི་གི་མཚན་ཉིད་དེ་ནས་དུ་ར་འོ་ཟེར་དེ་ངེད་གཉིས་མི་ཚེ་སྐྱོ་ཟེར་དུ་རེ་བར་དེ་ར་ད་ཡ་ཙ་དེ་རེད། དེ་ནས་ཁོ་གི་གང་ལྟར་གང་མ་དང་ད་གྲབས་གྲབས་དེ་ནས་དེ་ཚོ་ཡོངས་སུ་རྫོགས་པ་དེ་བས་ཆང་ཕང་འགྲོ་འདོང་ནས་དེ་ནས་ལས་ཀ་གྲབས་གྲབས་དེ་ནས་དེ་ཚོ་བྱེད་དགོས་དེ་ནས་བས་འོང་རྫོགས་དུ་ར་བས་རེད་ཟེར། ད་ཁོ་གཉིས་ཡ་ཟེར་མ་ད་མོ་མ་སྦྱོང་རེད། དེ་ལ་དེ་ནས་ཁོ་སུ་མི་གི་ཕ་གི་དེར་མ་གི་དེ་ཚོར་སྐད་ཆ་བཤད་ལན་ཟེར་གྱི་རེད། དེ་ལ་གང་ལྟར་བློ་གི་མི་མགོ་དཀར་པོ་གི་བར་དེ་ཚོ་ཆེ་བཤད་རྒྱུ་ལ་མ་མེ་ཡོང་རེད། དེ་ཆེ་ཟེར་ད་མོ་དེ་འདྲ་གི་ལའོ་ཚོང་འགྲོ་འདུག་རེད། ད་ཨེ་ར་གི་ལ་ཨེ་ར་ཕ་ནོར་བ་གི་དེ་འདྲ་གི་བུ་བུ་ཆུང་རེད། ད་གཉིས་ཁོ་གཉིས་གཉིས་ཀྱི་པ་ལ་ལ་ཧ་ཅང་གི་བར་དུ་བརྩེ་བ་དང་པོ་གི་མཚན་ཉིད་འཛིན་ལེ་ན་དེ་འདྲ་རེད། བརྩེ་བ་གསལ་པོ་རེ་ཟོག་དེ་འདྲ་རེད། ད་ང་གཉིས་མི་ཚེ་འཛིན་ལེ་ན་དེ་ཚོ་ཉང་ལ་སྐྱོ་ཅག་གི་མཚན་ཉིད་འཛིན་ལེ་ན་དེ་ར་བ་གི་ན་བེ་རེད། དེ་ལ་དེ་ནས་ཁོ་སུ་ན་ཕ་ཁྲིད་འགྲོ་ས་གི་མཚན་ཉིད་འཛིན་ལེ་ན་ཆ་མི་ད་དེ་རེད་བས། དེ་ལ་དེ་ནས་ང་ཨ་ན་ར་ད་མི་ཚེ་འདི་ཕ་སྐྱོ་ཅི་དེ་འདྲ་བས་ན་ཆེ་བས་ཇོ་ལི་རེད་ཟེར་ཡང་རེད་ཟེར་ཕ་ཁྲིད་རེད། དེ་ལ་ད་ཕ་གི་དེ་གི་ད། ཡ་ཙ་ཙ་ད་ཁྱོད་ངེས་སུ་མི་གི་བུ་མོ་ནང་ལྟར་ད་བུ་མོ་གཉིས་དང་ཁྱད་མེད་ཀྱི་སྒོ་ནས་དེ་འདྲ་བས་ན་ཁོང་གི་གི་བརྩི་མཐོང་བརྩི་ར་འཛིན་མཐོང་འཛིན་ལེ་ན་མཚན་ཉིད་ཡོངས་སུ་རྫོགས་པ་དེ་དེ་འདྲ་བས་ན་བཞག་གོ་ཡོད་རེད། དེ་ལ་ད་ཁྱོད་གི་ཡང་དེ་ནི་ཉིན་གི་གི་ཕ་མ་ལྟ་བུ་བས་ན་དེ་སྔ་ཕ་འཇོན་ར་ཤེས་དགོས་ན་དེ་འདྲ་བས་ན་ཨོ་ཡ་བརྩི་འདེང་དེ་ཚོ་ཚོ་བཞག་ལེ་རེད་བཞག་རེད། དེ་ལ་ད་ཁྱོད་ན་ར་འདའ་ཀྱི་ལུས་ཀྱི་འདའ་ཀྱི་ཡ་ཟེར་དེ་ན་དེ་ནས་ཁྱེད་ཚོ་གི་རོ་ད་གང་ལྟར་ཁའོ་སུ་མི་གི་འདའ་ཞུ་ས་གི་ཚོན་ནོ་ཐོས་དེ་བྱས་ལ་ད་ཁོ་གི་རོ་བ་དེ་གི་གི་དེ་ནས། ད་ཨེ་རིག་གི་ཆི་ཟོ་གི་རུ་གོ། རེ་ཡ་ཟིན་ལེ་ན་སྦ་བཟོ་ཅེ་ཟིན་ལེ་ན་དེ་ཚོ་རོ་དོ་ན་ད་མོལ་གང་ལྟར་སྦ་ཆུང་ཆུང་རེ་བཟོ་རོ་བིན་གོས་སེ། དེ་ནས་དེ་དུས་སུ་མི་གི་ད་མགོ་བོ་བི་ལི་གི་དུད་འགྲོ་བི་དེ་ན་དེ་ནས་ཡོ་ཁོ་རོ་བ་ཡོངས་སུ་རྫོགས་པ་དེ་གི། ཨོ་ཡ། བཟོ་རོ་བི་དུད་འགྲོ་བི་རེ་དེ་ལ་དེ་ནས་ད་མོ་གང་ལྟར་དེ་གི་ནང་དུ་ན་དེ་ནས་འཚོ་བ་སྐྱོ་ཅག་གི་ཚིན་གྱི་ཟིན་ལེ་ན་དུ་རོ་བི་ཡོང་རེ་དེ་ལ་ད་མོལ་ཁ་ནོ་ཐབས་ཀྱི་ཟིན་ལེ་ན་ད་གང་ལྟར་ཀྱག་གི་ས། ཅོ་རྫི་ཧོ་རྡོ་རྡོ་ལ་མ་འོང་རེད། ད་ཁོ་གེ་རེ་བ་དེ་ཕར་ཚུར་དེ་ཡོངས་སུ་རྫོགས་པ་དེ་གི་ད་བུ་མོ་ཡག་མོ་རེད། ད་ཨ་རི་ཁ་འཚོ་བ་སྟེང་དུ་འགྲོ་མིན་ན་མི་ཚེ་སྐྱོང་རེད། དེ་ལ་དངོས་གནས་དྲང་གནས་ཀྱི་རོ་རང་རྒྱ་རོ་བའི་གུ་ལ་སྲིད་དེ་ན་ད་སྐྱེ་བའི་དུས་སུ་ན་ད་ཁོ་གེ་རེ་བ་དེ་གི་ད་ཚ་ཚོ་གི་རྫ་ཧོ་བཞེངས་ས་ནས་རྫ་ཧོ་འཛིན་ལེ་ན་ཚ་ཚོ་གི་ད་དེ་ནས་སྣོ་ཧ་ཡན་བཞེངས་ས་ནས་སྣོ་ཧ་ཡན་འཛིན་ལེ་ན་དེ་ནས་ཡང་ཚ་ཚོ་གི་ཨ་ཡ་དིན་གྲུམ་ཚེ་འཛིན་ལེ་ན་ད་གོ་ཟི་འཛིན་ལེ་ན་ད་ཆ་ཆེ་རེད། དུ་འགྲོ་མིན་ན་ད་དེ་ས་སུ་རེ་གི་ཆ་ཆེ་རེད་བན་ཡོང་རེད། དེ་ལ་གང་ལྟར་དེ་ཚང་བཅས་ད་ཐབས་ཆག་རེད། ཨོ། ད་ཡི་གེ་རིག་གི་མི་ཚེ་སྐྱོ་རྒྱུ་ནི་ད་ཆོག་ས་ད་རྫོགས་དགོས་ལུགས་ཀྱི་མཚན་ཉིད་འཛིན་ལེ་ན་དུ་རོ་རེད། དེ་ནི་དེ་ནི་རེད་ཐིས་སི་ད་རེ་ཡོང་རེད། དེ་ལ་དེ་ནི་ཉི་ཚ་ཡི་དེ་ལ་ད་ཁོ་གཉིས་ཕར་ཚུར་སྤྲུལ་བའི་དེ་ནི་ད་བུ་དེ་དེ་ནི་ད་ཆོག་དུ་གོ་ཕ་རྒྱག་རེད། ཁོ་དུ་གོ་རྩ་བ་ཉིད་ནས་འགྲོ་རྒྱུ་ལ་མ་ད་ཁོ་སང་ཉིན་ཐོན་འོང་རྫོར་སི་སང་ཉིན་ཐོན་འོང་སང་ཉིན་ཐོན་འོང་རེད། དེ་ལ་དེ་ནི་ངེད་གཉིས་ད་དེ་ནས་ནི་བཟུང་སྟེ་མི་ཚེ་སྐྱོ་ཆུ་ལི་རེད་རྫོགས་དུ་རོ་བི་རོ་སི་ད་ནི་ཡ་རྫི་དེ་ནི་ད་དེ་ནི་མོ་ཕ་ཉན་མོ་ད་ལའོ་དེ་ཚོ་ཡ་དེ་དེ་ནི་ད་དེ་ན་འགྲོ་དུས་ལ་ད་ཀོ་ཙ་རེད། དེ་ནི་བུ་དེ་ད་ཕ་ཉི་ར་ཁྱི་རྫོགས་གི་རོ་ཀོ། 老阿姨དེ་ཁར་ཁྱེད་དེ་ནི་老མང་པོ་མར་ཁྱེད་དེ་ནོ་ཡིན་པ་ད་ཟེར། 老阿姨དེ་ཁར་ཁྱེད་དེ་ནི་ད་ཚོ་ཐོང་ད་ཟེར། ཐོང་རུ་དེ་ལ་དེ་ནས་ཁོ་གི་ད་གང་ལྟར་རྒྱོ་པམ་རྒྱོ་ཚོ་ནི་དེར་མ་མ་ཁོ་ལ་ད་ཁྱེད་ཁོང་རྒྱུ་ཟི་ལེ་མཚན་ཉིད་ཆེ་བོ་ལ་མ་རེད། ད་ངེད་གཉིས་ལ་ཆེ་བོ་ལེ་ཟེར་ན་ད་老阿姨རེ་བོ་ལེ་རེད་ཟོར་ཟེར། 老阿姨རེ་བོ་ལེ་རེད་ཟོར་ཟེར། དེ་老阿姨དེ་ཁོང་དེ་མ་ཟད་པ་གི་ཁོ་ཁྱེད་ཁོ་དེ་ཟེར་ན། ད་རྫ་ཧོ་གི་གཙོ་བ་ནི་རྫོགས་དགོས་མ་ལས། རྡོ་གི་ལས་བཞག་ཏོ་ནི་རྫོགས་དགོས་ན་ད་ས་གི་ལས་བཞག་ཏོ་རྫོགས་དགོས། གང་ལྟར་རྫ་ཧོ་གི་གཙོ་བ་ནི་འབྲུ་བའི་བཞག་ཏོ་ར་གོ་གུ་ར་འབྲུ་ར་གོ་གུ་ར་ཁ་དས་དེ་གི་གོ་གུ་ནང་དུ་ན་ར་ཆ་དས་ནི་བི་ཧ་ཀ་ཀ་ར། བི་ཧ་ཀ་ཀ་ར་དེ་འདྲ་དས་བི་ཧ་ཀ་ཀ་དེ་རྡོ་གི་ནང་དུ་དེ་གི་རྡོ་གོ་གུ་ད་རྫ་ཧོ་འདྲ་དེ་གི་ནང་དུ་ན་ར་བཞག་དེ་དེ་གི་ནང་དུ་ན་ར་ཆུ་ལོག་ཡི་དས་ཆུ་ལོག་ཡི་དེ་ར་ཆུ་དེ་གང་ལྟར་བི་ཧ་དེ་ད་ནུབ་ལི་དྲ་ལས་ས་ར་ལོག་དས་ལོག་དེ་འདྲ་བི་ན་དེ་ནས་ཁ་དས་ད་ཁ་དེ་འདྲ་ད་ངེད་གཉིས་ཆང་ལ་ཕར་རྒྱག་འགྲོ་ད་ཁོ་གཉིས་དེ་ནས་ཆང་ལ་མ་བེད་སོང་ནས། ཆང་ལ་མ་བེད་འགྲོ་རེད་དེ་ལ་དེ་ནས་ཁྱེད་ཚོ་གོ་ད་ཁོ་རུ་བ་དེ་ཚོ་གི་ད་གང་ལྟར་དེ་རིང་དེ་ནས་བུ་མོ་དེ་གི་མ་པ་ཟིན་ལེ་འདྲ་དེ་རོགས་ཁྲིད་དོ་ལེ་རེད་ཟེར། དེ་ནས་དེ་ནས་ཡོངས་རྫོགས་ཁྱེད་ད་གི་ད་ཁྱེད་ཚོ་གོ་རུ་གི་ཁོ་གཉིས་ལ་ད་ལས་གི་གཙོ་བ་ཟིན་ལེ་འདྲ་དེ་རུ་བས་དེ་ནས་ད་ཇ་དེ་ཚོ་ཡག་གུ་ཟས་ཆུ་ཟ་མ་ཟིན་ལེ་འདྲ་དེ་ཚོ་བསྒྲིགས་གཙོ་བོ་དོན་ནི་བསྡད་དེ་ཟེར། ད་དེ་གའི་སོང་དེ་ནས་ཁོ་རུ་བ་ཡོངས་རྫོགས་ཁྱེད་ད་དེ་ཚོ་ལ་ད་དེ་གའི་རེད་དེ་ལ་དེ་ནས་ཁོ་རུ་བ་དེ་ཚོ་ཡང་གཙོ་བ་ཁྱེད་ད་དེ་ཕ་གང་ལྟར་ཧང་འདྲ་ལས་ཧང་འདྲ་སང་དུ་གུ་ལེ་ཀིན་སི་ཉེ་ཟིན་ལ་དེ་འདྲ་གི་བུ་ས་ལེ་ར་ད་གང་ལྟར། འཇིག་རྟེན་མི་ཡང་འདི་ན་དེ་ནི་བུ་འགི་ནི་ད་གི་ཅི་ཟའོ་ཟའོ་ཅི་ཟའོ་ར་ད་དམག་གཙོ་བ་ར་ད་གང་ལྟར་ག་ས་ག་ལ་བལྟས་དེ་ན་ད་འགི་ནི་ད་ངོ་མ་དཀའ་མོ་རེད་བཟོ་དགོས་ལེ་གི་དེ་འདྲ་ར་གི་ད་ཕོ་གསར་ར་གང་ལྟར་ཅི་ཟའོ་ལ་ད་ངེ་ས་འོ་དེ་ལེ་རེད། ད་འོ་དེ་ད་རང་འདིར་དེ་ལ་དེ་ནི་ཡོངས་སུ་རྫོགས་པ་དེ་ཧ་འདྲ་ལི་ལི་གི་མཚན་ཉིད་འཛིན་ལེ་ནི་ད་རོགས་རེད་དེ་སེ་འོ་འདིར་ད་ཁོ་གཉིས་དེ་ནས་ནི་བཟུང་དེ་ནི་འཚོ་བ་སྐྱེལ་ནས་དེ་རུ་གི་བསྡད་ལེ་སེ་དེ་རེད། དེ་ལ་ད་ནི་བུ་དེ་གི་ཆི་བཟོ་རོགས་ཟེར་ན་ད་ངེད་གཉིས་ཨི་རུ་བའི་མི་ཚེ་སྐྱོ་མདོག་ཡོད་རེད་གནས་སྐབས་སུ་དེ་ལ་ད་ཉི་གི་ཨི་འདྲ་བི་ཧ་ཀ་ཀ་ར་རྩ་བ་ཉིད་ནས་དེ་ནི་ཁྱོད་གི་གམ་དུ་སྐྱེལ་ལོ་ལ་མ། ཁྱོད་ཀྱི་གམ་ཉིད་ནས་མ་ཨ་རེ་ཁྱོད་ཀྱི་རྩ་གམ་བཟོ་ལུགས་པའི་ཚ་ནི་དེ་ལ་དེ་ནས་ངེད་གཉིས་པ་ལ་ལ་བརྩེ་དུང་གི་པ་ལ་ལ་ཧ་ཅང་གི་ད་ཁྱེད་ཚོ་གི་རུ་གི་བར་ཆད་རྒྱུག་རྒྱུག་གི་མཚན་ཉིད་འཛིན་ལ་དུ་རང་དུ་རྩ་བ་ཉིད་ནས་གམ་གྱི་ལོ་ལ་མ་བཟོ་དུ་འགྲོ་བའི་འདོད་རོགས་ཟེར་བའི་འདོད་ད་ད་མོ་གི་ཡ་ཡ་ཙ་ཙ་ཟེར་དེ་ནི་ད་གང་ལྟར་ཉིན་རེ་བཞིན། ཉིན་རེ་བཞིན་དེ་གི་དེ་ནས་རྫ་ཧོང་འདྲ་ནང་དུ་ནི་བི་ཧ་ཀ་ཀ་བཞག་བཞག་དོ་དེ་གི་ལ་དེ་ནས་ཆུ་ལོག་དུ་འགྲོ་མི་ནི་གང་ལྟར་མེ་ཏོག་ཆུ་གི་སོ་བ་ནང་བལྟས་པའི་དུ་ནི་དེ་བི་ཧ་དེ་དུ་འགྲོ་མི་ནི་ཆུ་ལོག་འདུག་དེ་ལ་ཉིན་རེ་ཉིན་རེ་གང་ལྟར་ཆུ་དེ་བླུགས་ཙམ་མ་ཡོད་ཚ་ནི་དེ་ནས་བི་ཧ་དེ་གི་ཐོང་འགྲོ་ནི་ཆུ་བས་འགྲོ་ནི་ད་གང་ལྟར་མི་ལུགས་ཀྱི་གཙོ་བ་འཛིན་ལེ་ནི་དུ་རུ་ཕའི་ཟས་འདུག་གི་མཚན་ཉིད་འཛིན་ལེ་ནི་དུ་ར་འོང་འདུག་འོང་འདུག་དེ་ལ་དེ་ནས་མོ་གི་དུ་འགྲོ་བས་ནི་ལོག་དུ་འགྲོ་བས་འགྲོ་འདུག་དེ་ལ་ད་ཁོ་གཉིས་དེ་གི་སྦ་ནང་དུ་ནི་དེ་ནས་འཚོ་བ་སྐྱེལ་དུ་ར་བས་འདས། ད་དེ་དེ་འདྲ་བས་ད་སོང་དེ་ལ་རེད། སོང་དུས་སྐབས་སུ་ད་老阿姨དེ་དེ་ནས་ཁོ་གཉིས་ཀྱི་ལོག་པ་ལ་དེ་ནས་ཨ་ར་རྒྱག་དེ་ནས་དེ་མ་ཚད་པ་གི་ད་ཕ་ཁ་དེ་སི་མི་མའོ་ང་ཚེ་ཡོད་མོ་བས་འདུག་ས་དེ་སི་མི་གི་ལོག་དེ་ཚོ་ཡང་འཚོ་ལེན་གི་མཚན་ཉིད་འཛིན་ལེན་འདྲ་དེ་ར་བས་ད་འགྲོ་འདུག་དེ་ལ་ད་老阿姨དེ་ཁོ་གཉིས་ཀྱི་རྒྱུ་ནོར་ལ་འོ་ལེ་རེད། དེ་ར་བས་དེ་འགྲོ་དེ་བས་འདུག་དེ་ལ་ད་དེ་ནས་ཕ་ཁྱེད་ཚོ་ལོ་ཉི་སང་སུམ་ཅུ་ས་ད་གང་ལྟར་ཁོ་གཉིས་མི་ཚེ་སྐྱོ་ཆེ་བས་འདུག་གོ་ན་ད་དེའི་གནས་སྐབས་སུ་དེ་ལ་དེ་ནས་老阿姨དེ་གི་ད་གང་ལྟར། ཕིང་གཏོང་ཁོ་ན་ཅན་ཁོ་ན་ད་ཁོ་གཉིས་ཀྱི་ལོག་དེ་ཧ་ཅང་གི་ཕི་ཁ་གསལ་པོ་ད་དེ་སེ། ཕར་ཆེར་ཚུར་དེ་ནས་ལོ་རེ་ནས་ལོ་རེ་བཞིན་ཅན་ཁོ་ན་ད་ཁོ་གཉིས་ཀྱི་ལོག་དེ་ཧ་ཅང་གི་ཕི་ཁ་གསལ་པོ་ད་དེ་སེ། ཕར་ཆེར་ཚུར་དེ་ནས་ལོ་རེ་ནས་ལོ་རེ་བཞིན་ཇེ་མང་ནས་ཇེ་མང་སོང་དེ་ནས་ཕར་ཆེར་ཚུར་ལོ་100་200་ཡིན་མི་ས་གི་ལོག་དེ་ཚོ་ཡར་འགྱོ་ཧ་ཅང་གི་ལོག་དེ་ཚོ་ཕི་ཁ་ད་དེ་མ་ཚད་པ་གི་དེ་ནས། ཁོ་གཉིས་གཉིས་ཀྱི་བར་ལ་ཕར་ཚུར་ཧ་ཅང་གི་བརྩེ་བ་ཆེ་རྒྱུ་གི་མཚན་ཉིད་འཛིན་ལེན་འདྲ། དེ་འདྲའི་འོང་འདི་ད་ཁོ་གཉིས་གཉིས་ཀྱི་བར་ལ་དེ་ནས་ཧ་ཅང་གི་ད་སྤྲོ་མོ་སྒོ་ནས་དེ་འདྲའི་མིན་ད་མི་ཚེ་སྐྱེལ་དེ་འདྲའི་རེད། དེ་ལ་དེ་ནས་ལོ་ད་སང་ཡིན་མི་ས་ཀུ་ཡི་ས་དེ་ལ་དེ་ནས་ད་ལོ་ཕལ་ཆེར་ཟེར་དེ་ནས་ལོ་ད་400་500་ཡིན་མི་ས་ལ་ཡང་ཟིན་འདུག་གི་དོ་གི་མཚན་ཉིད་འཛིན་ལེན་འདྲ་དེ་འདྲའི་འོང་རུ་སི་ད་འོང་འགྲོ་དེ་ལ་དེ་ནས་ལོ་དེ་ཚོ་ཤི་ནས་འཛིན་ལེན་འདྲ་དེ་ཚོ་སྣེ་ཙམ་འོང་རྒྱུ་མེད་དོ་གི་མཚན་ཉིད་འཛིན་ལེན་འདྲ་དེ་ར་རེད། དེ་ནས་དེ་ནས་ལོ་དེ་ཚོ་ཕི་ཁ་ད་དེ་ནས་ད་ངོ་མི་ཁོ་ཡོད་གྲོང་བ་དེ་ནས་ར་ཕ་ཡོངས་སུ་རྫོགས་པ་དེ་གི་དེ་ནས་ཅི་དོ་གི་རུ་ད། དགའ་ནི་དགའ་ས་ངུ་ནི་སྡུག་ནི་ངུ་ས་གི་མཚན་ཉིད་འཛིན་ལེན་དེ་འདྲ་རེད། དེ་ནི་ད་ཁོང་བཟའ་ཚང་གཉིས་དེ་ལ་ཧ་ཅང་གི་དེ་ནི་ཕར་ནང་ཚུར་ནང་བསྡད་ཡོང་མི་གྲོང་རོགས་ཡོངས་སུ་རྫོགས་པ་དེ་གི་རྩ་བ་བརྩི་འདོན་འོང་ཏོག་གི་མཚན་ཉིད་འཛིན་ལེན་དེ་འདྲ་ད་དེ་ག་ལ་ད་བུ་མོ་ཡ་ལི་ག་ལ་བུ་དེ་ཡ་ལི་ས་ལི་ད་ཚོ་ནི་ད་གང་ལྟར་དེ་གི་གྲོང་བ་ནང་དེ་ནི་དེ་ཧ་ཅང་གི་དེ་ནི་ཧོ་དང་མགོ་ཐོག་གི་མཚན་ཉིད་འཛིན་ལེན་གི་དེ་འདྲ་རེད་གི་དེ་ཚང་ཞིག་ལ་འཇོག་དེ་སེ་འཇོག་དེ་འདྲ་རེད། ད་ཁོ་གཉིས་དེ་རང་བའི་འདོག་ཡོད་རེད་དེ་ལ། ད་ལའོ་དེ་ཚོ་མ་བཞོ་འོང་རིག་གནས་སྐབས་སུ་ཡང་དེ་ནས་ཕ་ཁ་གེ་སུ་མི་གི་ལའོ་གི་འོ་མ་རེད། དེ་ནས་ཁོང་སུ་མི་གི་ལའོ་གཉིས་ཀྱི་འོ་མ་གཉིས་ཧ་ཅང་གི་དེ་ནས་འོ་མ་མང་ཉུང་ཐུབ་རྒྱུ་གི་མཚན་ཉིད་འཛིན་ལེན་རེད། ད་ལའོ་ཕ་ནང་དེ་ཚོ་མ་མང་དེ་ནས་འོ་མ་ཕལ་ཆེར་ཁོང་སུ་མ་གཉིས་ཁོང་སུ་མ་མང་གི་མི་དེ་ས་གནས་གི་དེ་ནས་གི་ལའོ་ལ་ཧ་ཅང་གི་འོ་མ་གསལ་པོ་བབས་རྒྱུ་ད་སི་ད་ག་འདི་དེའི་བསོད་ནམས་ཆེ་ཆུང་ནི་རེད། ད་འོ་མ་བབས་རྒྱུ་དེ་ཡ་དེ་ནས་ཁོ་གི་གཉིས་སོང་ད་བསོད་ནམས་དེ་ཚོ་ཡ་རྒྱུ་དེ་ནས་ཡ་སོང་དུས་ནས་སྐབས་སུ་དེ་ལ་དེ་ནས་ལའོ་དེ་ཚོ་ལ་ཧ་ཅང་གི་འོ་མ་མང་པོ་འབབ་རྒྱུ་གི་མཚན་ཉིད་འཛིན་ལེན་འདྲ་དེ་འདྲ་རེད་དེ་རེད། དེ་འདྲ་བས་དེ་ནས་ད་ཁོ་གཉིས་མི་ཚེ་གཅིག་དེ་འདྲ་བས་བསྡད་ཡ་རེད། དེ་ལ་ཉིན་མཚན་དེ་ལ་ཆེ་བའི་དུས་ཟེར་ན་དེ་ནས་བུ་མོ་དེ་མོ་ད་དེ་ནས་ལའོ་རུ་སོང་ནི་མེད་ཟེར། དེ་ནས་བུ་དེ་གི་ད་ལའོ་བརྫངས་ནི་དེ་ནས་ལའོ་དེ་ནི་ད་ལའོ་ལུག་རྫི་བའི་རྒྱབ་དེ་ཟེར། ལོག་ཚུར་ད་རྒྱལ་པོ་དོན་གྲུབ་ཀྱི་མ་རེད་བ། ཁོ་གཉིས་གཉིས་ཀྱི་པཱ་ལགས་ལ་ད་ནོ། ཕྲུ་གུ་དེ་ནས་སྤུ་གུ་ཁོ་དེ་ནས་ད་ལོ་3-4་སུ་ཚང་དེ་ནས་ར་དེ་ནས་ཕྲུ་གུ་དེ་ཚོ་འཁོར་དེ་འདྲ་རེད། དེ་ནས་དེ་གི་བུ་མོ་དེ་ལ་ཡང་ཕྲུ་གུ་བུ་ཞིག་སྐྱེས་ཡོང་ནི་རེད། ཕྲུ་གུ་བུ་ཅིག་སྐྱེས་ལེ་རེད། ཕྲུ་གུ་བུ་ཅིག་སྐྱེས་དེ་འདྲ་ཡོང་རེད། དེ་ལ་བུ་དེ་ལ་ཧ་ཅང་གི་ད་ཆ་རྫོགས་གི་རོ་ཁོ་དེ་ནས་ཆུང་ཆུང་མ་བསྐུལ་གྱི་ནས་གང་ལྟར་དམག་གི་ཕར་བཏང་ཡོང་རེད། དེ་ལ་དེ་ནས་ཚ་ཚོ་ལ་ད་བྱིས་པ་ཚ་ཚོ་ལ་དམག་གི་ཕར་བཏང་ཡོང་རེད། སྐབས་སུ་དེ་ནས་སང་ལ་ཅེ་ད་གང་ལྟར་ཡིག་ལོང་དུ་གོ་ཐོག་གི་མཚན་ཉིད་རྩིས་ལེན་འདྲ་ད་ཁ་ར་ངོམ་དོ་ར་ད་དེ་གི་དགེ་ལོག་དགེ་སྟོང་རྩིས་ལེན་འདྲ་ཡོངས་སུ་རྫོགས་པ་དེ་ལ་ལི་ཡོང་ལོང་དུ་གོ་ཐོག་གི་མཚན་ཉིད་རྩིས་ལེན་འདྲ་འོ་ར་ར། དེ་སེ་ཨ་འདྲ་གི་ད་བུ་ཧ་ཅང་གི་དེ་འདྲ་རེད། དེ་ནས་ཁོ་གཉིས་ལ་བུ་ར་བུ་ཆུང་རེ་སྐྱེས་དེ་སེ་ཁོ་གཉིས་གཉིས་ཀྱི་པཱ་ལགས་ལ་སྐྱེས་དེ་འདྲ་རེད་ལེ་རེད། རེད་དེ་འདྲ་རེད་རེད། ད་ཁོ་གཉིས་མི་ཚེ་དེ་འདྲ་སྐྱེས་བསྡད་ཡར་དེ་ལ་ད་ནི་ཉིན་མཚན་དེ་ལ་ད་བུ་དེ་ད་ནི་ལོག་ལ་དེ་རུ་བས་ན་ལོག་རྫི་བའི་ཆོབ་དེ་རྫོགས་སེ། ཆོབ་དེ་རྫོགས་དེ་འདྲ་རེད། ད་ནི་མོ་ཁྱིམ་ནང་བསྡད་ཡ་ལེན་སེ། ཁྱིམ་ནང་བསྡད་ཡར་དེ་ལ་དེ་ནས་སྔ་དྲོ་ཀུ་ཤུ་ས་ནས་ཁོང་གི་རོགས་པ་དེ་འདྲ་མ་གི་ཁྱིམ་ཚང་ཙམ་གི་དུད་ཚང་རེ་སུ་མེད་གི་བུ་མོ་ར་བོར་སེ། བུ་མོ་ར་བོར་སེ། དེ་གི་ཁོང་སོང་ཤོག་ཁོང་སོང་ཟླ་བ་རྫོགས་སེ། ཡ་ཟེ་དེ་ནས་མོ་སྔ་དྲོ་ནས་དེ་ནས་སོང་རྒྱག་སོང་ནས་སེ། རྒྱག་འགྲོ་རེ་དེ་ལ་ད་ཆེ་བའི་དེ་ལ་ཡིན་སེ་ན། དེ་ནས་བུ་མོ་དེར་ད་ཁོང་རོ་བ་གི་བུ་མོ་ཟེ་ལེན་འདྲ་དེ་ཁོང་རོ་བ་རྫོགས་གི་ད་དེ་ཡོར་བ་དེ་གི་དེ་ནས་བུ་མོ་ཚེ་ལོ་ལ་མནའ་མ་བེད་སོང་དོ་ཟེར་ནས་འདྲ་དེ་ཚོ་ཚོ་རྩ་འོང་དོ་ཟེར་ནས་འདྲ་དེ་ཚོ་ཁོང་གི་ཚོ་རོགས་རོགས་འདྲ་གི་བི་ན་ད་ཆང་དེ་ཚོ་འཐུང་། ཆང་ཨ་རག་འཐུང་དེ་ཚོ་ཟེར་ད་ཁ་སྐད་ཆ་འདྲ་གི་བི་དེ་ནས་སྐད་ཆ་བས་ཀི་ད་དེ་རོགས་བི་ན་དེ་ནས་ཁྱེད་ཚོ་གུར་གུ་བསྡད་ལ་ཡིན་སི་ད་དེ་དེ་འདྲ་བི་ད་རེད། དེ་རེད་དེ་ལ་ད་ཕི་དྲོ་ཀུ་ཤུ་ས་དེ་ལ་དེ་ནས་ལའུ་དེ་ཚོ་ད་མ་ར་ནས་བརྫངས་ཀུ་ཤུ་ས་དེ་ལ། ལའུ་དེ་ཚོ་ནི་ད་ཐར་ཐར་ཤང་གི་སི་ཡིན་ན་ཡང་དེ་ནས་ཁོང་སུ་མི་ད་མོ་གི་རྒད་པོ་དེ་རྩ་བ་ཉིད་ནས་འོང་དུ་ཡིན་པ་ད་སི། འོང་དུ་ཡིན་པ་ད་སི། ད་མོ་གི་དེ་ནས་ཁྱེད་རེ་སོང་ལོང་དྲན་དེ་ནས་ཁྱེད་ཚོ་གུ་རུ་ཀོ། ད་ག་ས་ག་ལ་དེ་ནས་ཉའོ་དེ་འདྲ་བས་ན་ད་ག་ས་ག་ལ་སོང་དེ་འདྲ་བས་འདུག་མོ་ཕ་དེ་ཉིན་མོ་དེ་རྗེ་ཙམ་མ་རེ་སོང་དེ་ཁྱེད་རྗེ་སོང་དེ་སི་ན་ཨོ་ཡ། བི་ཧ་དེ་ལ་ཁྱོད་ལོག་རྒྱུ་རྗེ་སོང་དེ་སི་བི་ཧ་དཀར་པོ་དེ་ལ་ཁྱོད་ལོག་རྒྱུ་རྗེ་སོང་རེད་དེ་ལ། དེ་ནས་བུ་དེ་རྩ་བ་ཉིད་རིག་རྒྱུ་མེད་དོ་གི་མཚན་ཉིད་འཛིན་ལ་དུ་ར་བར་སོང་སི། ད་ནི་ཉའོ་དེ་ལས་མ་གཏོགས་པ་གི་ད་རྩ་བ་ཉིད་ནས་བི་ཧ་ཁྱོད་ལོག་རྒྱུ་རྗེ་ཡོད་ལ་ཧ་གོ་ལ་མ་ཕ་ཉའོ་ཚོ་ཉའོ་ད་ཚོ་གཙང་བོ་དེ་དགོང་མོ་དེར་བསམ་བློ་གཏོང་རུ་དེ་ལ། ད་ཧོ་བི་ཧ་དེར་ཁྱོད་ལོག་རྒྱུ་རྗེ་སོང་དེར་དྲིན་སི། ད་དེམ་སི་ཉན་གི་མེད་ལ་ཉི་མ་གནམ་མ་ཤར་དེ་མོ་གི་ལོག་འདུག་ལ། ལོག་དུ་ནུས་མི་འདུག་དེ་ལ་ད་གང་ལྟར་གང་མ་ད་དེ་གི་ཕ་ཡན་ཡིན་འདྲ་དེ་རེད་ཚ་ནི་དེ་ནི་དེ་ལ་ཁྱེད་ཚོ་གི་རུ་ཀོ་ད་རྩ་ཆེན་འདྲ་མེད་པའི་ཚ་ནི་དེ་ལ་དེ་ཉིན་མོ་དེ་ལ་དེ་ནི་ཡན་ཡིན་ནི་གི་མཚན་ཉིད་འཛིན་ལ་དུ་ར་བ་རེད་སོང་ནི་ཡིན་ཟེར། ད་དེ་ཉིན་མོ་དེ་ལ་དེ་གི་ད་བི་ཧ་ཀ་ཀ་དེ་འཇོག་ཡོད་ས་དེ་གི། ཨོ་ཡ་རྫ་ཧོང་འགྲོ་ནོ་དེ་ཁྱོད་ལོག་རྒྱུ་རྗེ་སོང་དེ་ཁྱོད་རྗེ་སོང་ད་མོ་དེ་ནི་དགོང་ཁ་དེ་ལ་ད་གང་ལྟར་བུ་དེ་རྩ་བ་ཉིད་རིག་རྒྱུ་མེད་འདུག་དེ་ལ་དེ་ནི་ཚོ་འོང་དེ་ནི་ད་དེ་ཚོ་བསམ་བློ་གཏོང་དུ་འགྲོ་ད་ད་དེ་རྗེ་སོང་ད་རེད་ད་མོ་སང་ཧ་ཅང་གི་རྔམ་སྐྲག་འདྲ་ལོང་དེ་ནི་ད་ཡ་རྒྱག་འགྲོ་མེད་དེ་ནི་དེ་གི་རྫ་ཧོང་ནོ་དེ་ནི་བི་ཧ་དེར་ཁྱོད་ལོག་ལ་ཡིན་སྲིད་དེ་བི་ཧ་དེ་དེ་ཉིན་མོ་དེར་ད་གང་ལྟར་ཁྱོད་དེ་ཚོ་མ་རག་གི་མཚན་ཉིད་ཆེ་འདྲ་རེད་སོང་གོ་ན་བི་ཧ་དེ་ཕ་གྱོང་ནས་འདྲ་གི་མཚན་ཉིད་འཛིན་ནས་འདྲ་རེད་ཚ་དེ་ཉིན་ཐུང་གི་དེ་ནི་ད་གང་ལྟར་ལྟ་བུ་མི་ལུས་ཀྱི་མཚན་ཉིད་འཛིན་རེད་དེ་རོ་སོ་ད་མོ་གི་ཁྱོད་ཡར་ལོང་རུ་དེ་ལ་བི་ཧ་དེ་དེ་གི་ནང་དེ་ནི་ད་དབུགས་གཏོང་རུ་རུ་བའི་འགྲོ་ཧ་དུ་ཙམ་ནི་གི་ཚོ་བ་དེ་ནི་སྣེ་ཚ་ཆ་ཚག་ཚེ་མི་ད་སི། ད་མེ་ཡོང་རུ་དེ་ལ་དེ་ནི་གང་ལྟར་མོ་གི་ད་ཁྱེད་ཚོ་གི་རུ་ཀོ་ངུ་ལེ་མཚན་ལེ་འཛིན་ལེ་ནི་ད་དེ་འདྲ་བའི་དེ་ནི་བུ་དེ་གི་སྨན་ཡིན་བའི་དེ་ནི་ད་གོ་བའི་འབོ་ད་དེ་འདྲ་མང་པོ་ར་རྒྱག་ཕུ་རྒྱག་བའི་ད་དེ་འདྲ་དེ་རྩ་བ་ཉིད་ནི་དེ་ནི་ད་བུ་དེ་ར་ཡིན་དུ་ཉིན་མི་ད་སི། ར་ཡིན་དུ་ཉིན་ད་འཇང་ཅག་སི་རེད་སོང་དེ་བུ་དེ་ཕ་ཀོ་ཆུ་ནང་ལ་རྡོ་འཕངས་ནི་གི་ད་དེ་འདྲ་ད་མི་ལེ་རེད་སོང་། ད་མི་རེ་སོང་དེ་ལ་ད་ནི་མོ་གི་ད་གང་ལྟར་གང་མ་ལྟར་ཁོང་རོ་བ་འཛིན་ལེ་འདྲ་ད་དེ་གའི་གི་མི་ཡོངས་སུ་རྫོགས་པ་དེ་གི་ད་རྩ་ཉོག་སོང་རྩ་ཉོག་ག་ས་གར་རྩ་སོང་། འགྲོ་དེ་གི་མི་འདིར་ད་ག་རྩ་ནི་ཉོག་འདུག་གི་མི་ད་ད་ཁོང་གཉིས་སྔ་ཚེ་འདའ་ཡོད་ས་ཚོ་རྩ་རྗེས་འཛིན་ལེ་འདྲ་དེ་ཚོ་ནི་ཉོག་སོང་ནས་སི་ད་ཉན་འདུག་གི་མི་ད། ད་ག་ཨོ་ང་འབོ་གང་ཤ་ད་ར་ད་དུས་མི་ལེན་སི་ད་ད་གནས་ཚ་ག་རྩ་ནི་ར་ཡིན་འདུག་གི་གོ་འདུག་གི་ཁ་མི་མི་ད་སི། ད་ད་ར་བའི་ད་རྩ་སོང་འདུག་ད་རྩ་བ་ཉིད་ཉེ་རོ་མ་ཡོད་རེད་ད་ནི་བུ་ཁྱེད་ཚོ་གི་ངའི་སི་མི་ཀི་ཨེ་རེད། ད་བུ་མོ་དེ་ད་ནས་དེ་ནས་བཟུང་སྟེ་ད་མོ་ལོག་རྫི་བའི་འགྲོ་དེ་འདྲ་བའི་ད་ཨ་ཉོ་དེ་ཚོ་རྒྱ་ལ་ཁུ་དེ་ར་བའི་ད་ལོག་རྫི་བའི་འགྲོ་དེ་ནས་དེ་གི་ས་ཆ་ཁོ་གཉིས་སྔ་ཚེ་གི་ས་ཆ་ཐོག་ས་གི་ས་ཆ་རྫི་ལེན་འགྲོ་ད་དེ་སོང་ནས་འགྲོ་དེ་ནས་འབོ་ད་ད་དེ་ནས་ད་མོ་འུ་འགྲུལ་གི་འགྲོ་སྡུག་བསྔལ་ས་པོར་མྱོང་གོ་དེ་ནས་ཁྱོད་ས་ཆ་ག་ནང་ཚོ་འོང་རོགས་ཀྱི་དུ་ད་ཙན་འབོ་ད་འདི་རིགས་དེ་ད་ར་ཡོང་གི་མི་ད་སི་གོ་ཡོང་གི་མི་ད་སི་སྣེ་ཚ་ཆ་ཚག་ཚེ་གོ་ཡོང་གི་མི་ད་སི་ད་མཚོ་ད་ས་གི་རྩ་རྗེས་དེ་སོ་ལ་འགྲོ་དེ་ནས་ཙན་འབོ་ད་དེ་གི་འུ་འདིར་ད་གོ་ཡོང་གི་ར་ཡོང་གི་ཀ་ཙ་སྣེ་ཚ་ཆ་ཚག་ཚེ་མི་ད་སི། མི་ད་ད་དེ་ར་འུན་ཙའི་སོང་དུར་ད་ཕར་ཆེར་དུར་ད་ཙིག་འདྲ་ཟེར་ད་བུ་དེ་ག་སོང་སང་ཆ་མེད་གི་རྫི་ལིང་ཚི་ཉིད་དེ་ར་རེབ་དུས་སི་ཨང་འགྲོ་དུར་ད་ནས་ཁྱེད་ཚོ་གི་རོ་ཁོང་སི་མི་གི་ད་ལའོ་དེ་ཚོ་ཡང་ད་ནས་མ་སུ་ད་གང་ལྟར་ཁྱེད་ཚོ་གི་རོ་ཁོ་ གྲྭ་བ་ཟེར་ནས་འདྲ་དེ་ཚོ་དེ་མི་ལི་རེད་ཟེར་ནས་དེ་ནས་དེ་ཡིག་དེ་ལ་གང་ལྟར་ཉམས་རྒུད་ཆུང་འགྲོ་ལུགས་ཀྱི་མཚན་ཉིད་ཟེར་ནས་རང་དུ་རེད་དེ་ལ། ད་ཁོང་ཚོ་མི་གི་ལའོ་དེ་ཚོ་དེ་ནས་གཞུང་རིག་གནས་སྐབས་སུ་དེ་ལ་ལའོ་དེ་ཚོ་ལ་ད་འོ་མ་དེ་ནས་ཇེ་ཉུང་གི་ཇེ་ཉུང་མཚན་ཉིད་ཟེར་ནས་འདྲ་དེ་རོགས་རེད། དེ་མ་ཚད་པ་གི་དེ་ནས་དེ་ཚང་རེ་རེ་དེ་ལ་དེ་ནས་ལའོ་དེ་ཚོ་གཅན་གཟན་གི་ཟ་རྒྱུ་ཟེར་ནས་འདྲ་ད་ཚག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 ་ཆེ་ཆེ་རེ་འདྲ་མི་འདྲ་གི་དེ་འདྲ་གི་གནས་ཚང་མང་པོ་ར་ལྷག་དེ་འདྲ་རེད། དེ་ནས་ཧ་ཅང་གི་ད་གང་ལྟར་ཁོང་མ་ཡིན་ན་ཟླ་བོ་རྒྱ་ལུགས་ཀྱི་མཚན་ཉིད་ཟེར་ནས་འདྲ་དེ་རོགས་རེད། དེ་ནས་ལའོ་དེ་ཚོ་མ་ཇེ་ཉུང་ཇེ་ཉུང་གི་མཚན་ཉིད་ཟེར་ནས་འདྲ་དེ་རོགས་རེད། ལུགས་ཀྱི་གཙོ་བ་ཟེར་ནས་འདྲ་ད་དེ་འདྲ་མང་པོ་ར་རེད། ཟེར་ད་བྱ་དེ་ནས་ཡར་ལོང་དུ་ཉི་མ་ད་སྣེ་ཙ་ད་དེ་འདྲ་སོང་དུ་ཕར་ཆེ་ཟེར་ར་དེ་ནས་ཟླ་བ་ལྔ་དྲུག་དྲུག་དེ་ཡིན་མི་ས་ལ་དེ་ནས་འཇམ་ཅག་སེ་ཕ་མི་ལི་རེ་སོང་དུ་ད་དེ་གི་ནང་ཚུལ་ཤེས་དགོས་ན་ད་ཁོང་སུ་མི་གི་དེ་ནས་ཧ་ཅང་གི་ད་གྱོང་གུད་ཆེན་པོ་གི་འགྲོ་ལུགས་ཀྱི་མཚན་ཉིད་ཟེར་ནས་དེ་རོགས་རེད། ད་ལའོ་དེ་ཚོ་ར་ལ་ལུས་ནས་གཅན་གཟན་གི་ཟ་རྒྱུ་ཟེར་ནས་འདྲ་རེད། དེ་ནས་ཡང་ན་མཐའ་ནས་ཡར་རྒྱུ་ཟེར་ནས་འདྲ་རེད། དེ་ནས་ཚ་ཚོང་ལ་ནད་ཕོག་རྒྱུ་ཟེར་ནས་འདྲ་ད་དེ་འདྲ་རེད། དེ་ནས་རྩ་བ་ཉིད་ནས་དེ་ནས་ལའོ་དེ་ཚོ་མགོ་མི་ཐོན་གི་རྒྱུ་གི་མཚན་ཉིད་ཟེར་ནས་འདྲ། ཨོ་ཡ་དེ་མ་ཚད་པ་གི། ད་ལའོ་དེ་ཚོ་འོ་མ་ཉུང་རྒྱུ་གི་མཚན་ཉིད་ཟེར་ནས་འདྲ་དེ་འདྲ་རེད། དེ་ཧ་ཅང་གི་དེ་དེ་མ་གསལ་པོ་ཕུ་གསལ་པོ་ཉམས་དེ་ཟེར། ཉམས་དེ་ནས་འདུག་ད་མོ་དེ་འདྲ་སོང་དེ་ད་མོ་གི་དེ་ནས་དེ་གི་ས་ཆ་ག་ས་གར་ད་ཁོ་གཉིས་ཀྱི་ཐུག་ས་ཡིན་མིན་དེ་དེ་ཚོ་ལ་དེ་ནས་འབོ་ད་འགྲོ་ད་ཟླ་བ་དྲུག་བདུན་གི་ཚེ་དེ་ལ་ད་ཉི་མ་གནམ་ལ་མ་ཁྱེར་དེ་ནས་དེ་གི་བུ་དེ་ད་སྨན་ཀྱང་སྤོ་ནས་དེ་ནས་ག་ས་གར་སོང་དེ་ནས་སོང་དེ་རུ་མི་འདུག་དེ་ལ་ད་དེ་འདྲ་ཡོད་འདུག་ད་ཕལ་ཆེར་དུ་ཟླ་བརྒྱད་ཡིན་མིན་ས་ལ་དེ་ནས་བུ་དེ་ཕ་མི་ལི་རེ་ཙམ་རེད་སོང་། རེད། དེ་འདྲ་སོང་ད་བུ་དེ་ཡ་ད་ཁོ་གཉིས་ཀྱི་བུ་རྒྱུད་དེ་ཡང་གང་ལྟར་ཅི་ཚོ་གི་རུ་ཀོ་ཡ་ད་ལོ་རེ་ལོ་རེ་ཟླ་རེ་ཟླ་རེ་ཡ་ཆེ་འདུག་ལེ་ར་ཡ་ཆེ་འདུག་ལེ་རེད། དེ་ཡིན་ན་ཡང་གང་ལྟར་དེ་ལ་གོམ་པ་སྤོ་ནི་འགྲོ་བ་ས་མ་གཏོགས་པ་གི་ད་ཆེན་པོ་མ་ཧ་ཅང་གི་ཆེན་པོ་ཟེར་ལེ་ར་ཆེ་མེ་ཏོག་གི་གཙོ་བ་འདྲ་རང་ས་བར་ཨོ་ཡ་དེ་གི་ས་རེད། དེ་འདྲ་ཡོད་འདུག་དེ་ལ་དེ་ནས། ད་དེ་ར་བུ་ཙ་སོང་སོང་དུ་རེད་དེ་ལ། དེ་ནས་དགོང་ཚ་དེ་ལ་དེ་ནས་མོ་གཉིད་དེ་ལ་ཡིན་སི། གཉིད་འདི་རེད་དེ་ལ་ད་མོ་ལ་ཧ་ཅང་གི་རྨི་ལམ་ངོ་མཚར་གྱི་རེད་མ་ཡིན་གི་སི། རྨི་ལམ་ངོ་མཚར་གྱི་ཆི་མ་ཡིན་གི་སི་ན་ད་དེ་ར་བུ་གཉིད་འདི་རེད་ནས་སྐབས་སུ་དེ་ལ། ད་དེ་གི་བུ་དེ། དེ་ནས་མོ་གི་ད་ཁྱེད་ཚོ་གི་རྨི་ལམ་ནང་ལ་དེ་འདྲ་མིན་ན་དེ་ནས་སྔ་ཚེ་གི་ད་དེ་གི་ད་གི་ཅི་ཟེར་ལེ་འདྲ་དེ་ཚོ་གསལ་པོ་མ་ད་གོང་ནས་དེ་ནས་ཁ་ངོ་དེ་བཀྲག་མདངས་ཀྱི་ལེ་འདྲ་གསལ་པོ་རེ་སྐྱེས་དེ་འདྲ་རེད་དོ། དེ་རྩ་བ་ཉིད་ནས་མི་ལི་རེད། དེ་ནས་དར་གི་ཅི་དེ་ཚོ་ཡང་ཕ་གྲི་ནག་གི་ཚོ་བ་ཟེར་ལེ་འདྲ་དེ་ར་རེད། དེ་མ་ཚད་པ་གི་དེ་ནས་ཁྱེད་ཚོ་གི་རོ་ཀོ། ད་ཁ་ངོ་དེ་ཚོ་ཡང་ཕ་དེ་ནས་དཀར་པོ་དེ་ཚོ་གི་མདངས་དེ་ཚོ་མ་ཞུས་དེ་ནས་ད་གང་ལྟར་ནག་ཁྲབ་ཁྲབ་གི་མཚན་ཉིད་ཟེར་ལེ་འདྲ་དེ་ར་རེད། དེ་ནས་དེ་ནས་བུ་དེ་ད་མོ་གི་རྩ་ལ་རྩ་ངོ་ནས་དེ་ནས་བུ་དེ་གི་ཁྱེད་ཚོ་རུ་སི་ན་ད་ཁྱོད་གི་དེ་ཉིན་མོ། ཉི་མ་དེ་ལ་དེ་ནས་དེ་གི་བི་ཧ་ཀ་ཀ་དེ་ལ་ད་ཆུ་བླུག་རྒྱུ་ལི་མ་རེད་གི་མཚན་ཉིད་དེ་ར་རེད་སོང་དེ་ལ་དེ་ཁྱེར་སོང་དེ་བི་ཧ་ཀ་ཀ་དེ་ཁོ་གི་བླ་རེད་ཟེར་སི་བླ་ནི། ཨོ་ཡ། བླ་ནི་རེད། དེ་བླ་ནི་འོང་དུ་རེད། དེ་ནས་དེ་ཆུ་བླུག་རྒྱུ་ལི་མ་རེད། དེ་དེ་ནས་གང་ལྟར་ཆུ་དེ་ཚོ་གི་དེ་ནས་གང་ལྟར་ཁོ་གི་ཚེ་སྲོག་དེ་ཆུ་ལ་བརྟེན་དགོས་ལེ་རེད། ཆུ་དེ་མེད་ཡོང་རེད་སྐབས་སུ་དེ་ལ་དེ་ནས་ཁོ་གང་ལྟར་ཚེ་འཕོས་འགྲོ་ལུགས་ཀྱི་རྩ་བ་ཟེར་ལེ་དེ་ར་རེད་སོང་དེ་བི་ཧ་དེ་གང་ལྟར་ཤི་མ་སོང་རེད་ཆ་རེད་སོང་ཁོ་དེ་འདྲ་རེད་སོང་དེ་ལ་དེ་ནས་ཁོ་རྩ་བ་ཉིད་ཁོ་ཚོ་ཉིད་ཀྱི་ས་ཆ་དེ་ན་འོང་རྒྱུ་མེད་ལེ་གི་མཚན་ཉིད་ཟེར་ལེ་དེ་ར་རེད། དེ་ནས་ཕ་ཀླུ་གི་ཕོ་བྲང་ནང་ལ་འགྲོ་འདུག་གོ་ཐོག་གི་རྩ་བ་ཟེར་ལེ་དེ་ར་རེད་སོང་ནི་རེད་ཟེར། ཀླུ་གི་ཕོ་བྲང་ནང་ལ་ཕར་སོང་དེ་འདྲ་རེད་དེ་ལ་ད་ཀླུ་གི་ཕོ་བྲང་ནང་འགྲོ་འདུག་དེ་ལ་དེ་ནས་ཁོ་ད་ཀླུ་དེ་ཚོ་གི་དེ་ནས་འཇིག་རྟེན་གི་མི་ཡག་དེ་ཚོ་ལ་ད་འགྲོ་དེ་འདྲ་མིན་ན་ད་ཁྱོད་ཧ་ཅང་གི་དེ་འདྲ་གི་མ་སྲིད་ཐོག་གི་ལས་ཀ་གསལ་པོ་ཟེར་ལེ་འདྲ་དེ་འདྲ་ལས་བཞག་ཏོ་རེད་ཙང་དང་ན་དེ་ནས་ཀླུ་གི་ནང་ནས་ད་ཁོ་གི་དེ་ནས་ཕ་ད་ཀླུ་མི་མགོ་དཀར་པོ་ཟེར་ལེ་འདྲ་ད་དེ་ཚོ་གི་དེ་ནས་ཁོ་ལ་གང་ལྟར་བཀའ་ཁྲམ་བཅོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་གི་བའི་དེ་ནས་ཕལ་ཆེར་ཚོ་ཟླ་བདུན་བརྒྱད་བརྒྱད་གི་དེ་གི་ཚེ་དེ་ལ་ད་ཁོ་ད་རྒྱལ་སྲིད་གི་དེ་ནས་གོ་གནས་ཟེར་ལེ་འདྲ་ད་དེ་ཚོ་རྩ་བ་ཉིད་ནས་མི་ལུས་པའི་ལས་ཀ་ལ་དེ་ནས་ཁོ་དེ་ནས་ཀླུ་གི་ནང་ནས་ཧ་ཅང་གི་ད་གཡོག་པོ་གི་གྲས་ཐོག་བཞག་དེ་ནས་དེ་ཁོ་གི་ལས་ཀ་ལས་དགོས་རྒྱུ་གི་མཚན་ཉིད་ཟེར་ད་དེ་ཚོ་གི་དཀའ་ངལ་མང་པོ་རེ་བརྒྱབ་དེ་འདྲ་མི་དེ་ལ་ཡིན་ཟེར་སི་ཡིན་འདུག་དེར་ད་ཆེ་བའི་འདུག་དེར་ད་ཆེ་བའི་འདུག་སོང་དེ་ནས་ཁྱོད་གི་ད་ཉི་མ་གནམ་ལ་མ་ཤར་དེ་ནས་ཁོ་གི་སྨན་འབོག་རྒྱུ་རེད། ད་ཁོ་ལ་ཉོག་ལ་འོང་རྒྱུ་རེད། དེ་ནས་དེ་གི་མཚོ་རྩ་དེ་ནས་འོང་རྒྱུ་རེད། ད་དེ་ཚོ་ནི་ངུ་འབོད་བྱེད་རྒྱུ་རེད། དེ་ནས། ང་ཚོས་ཀྱི་ལོ་རྒྱུས་བཤད་རྒྱུ་ཟེར་ནས་ཡོངས་སུ་རྫོགས་པ་ཅི་ད་དེ་དེ་ནས་བས་འདུག་དེ་ལ་ད་ཁོང་གིས་ཀྱི་མ་ལྟ་འདུག་དེ་ར་ཡིན་འདུག་རེད་ཟེར་ར་ཡིན་འདུག་དེ་ད་དེ་ནས་ག་ཚོད་དེ་ལ་ཁོ་ཧ་ཅང་གི་དེ་ནས་སང་ལ་སྡུག་བསྔལ་ཟེར་ནས་འདྲ་དེ་འདྲ་གི་སྲིད་པ་གསལ་པོ་ར་ད་དེ་ཡིན་ན་ཡང་ཁོ་ལ་ཆེ་བའི་ནུས་པའི་ཟེར་ནས་འདྲ་ཁྱད་མེད་ཏོག་གི་མཚན་ཉིད་ཟེར་ནས་འདྲ་ར་འོང་འདུག་དེ་ལ་དེ་ནས་ཀླུ་གི་ཁོ་གི་ཕ་ཀླུ་མི་མགོ་དཀར་པོ་ཡིན་ན་འདྲ་ཡོངས་སུ་རྫོགས་པ་དེ་གི་ཀླུ་གི་པ་བུ་མོ་ཡོངས་རྫོགས་ཀྱི་ད་གི་ར་ཡིན་འདུག་དེ་ལ་ད་ལོ་ཟིན་མ་ཟིན་ཀུ་ཡི་ས་དེ་མ་རེད་པར་ད་ཉི་མ་གནམ་ལ་མ་ཤར་ན་ཆོག་གི་དེ་འདྲ་བའི་འགྲོ་འདུག་དེ་ར་ཡིན་འདུག་དེ་ལ་དེ་ནས་ཁོང་གི་ཡོངས་སུ་རྫོགས་པ་དེ་ད་ཁྱེད་གཉིས་ཀྱི་བརྩེ་བ་དེ་ལ་ད་ཧ་ཅང་གི་ཕ་ཧང་ས་རིག་གོ་ནི་ད་གང་ལྟར་ཉིད་ཀྱི་ཀླུ་གི་ནང་ཚུལ་ལ་ད་ཕར་ཆེར་ཟེར་དེ་ནས་རི་ལྟ་བུ་གི་ད་བརྩེ་བ་གསལ་པོ་རེ་ཡོང་གི་རྩ་བ་ཉིད་ནས་འོ་ད་ནི་མ་རྫོགས་ན་ད་ཀླུ་ཡོངས་སུ་རྫོགས་པ་ཅི་ད་དེ་ཀླུ་ཕོ་མོ་མི་རྒན་གཞོན་མི་ཡོངས་སུ་རྫོགས་པ་དེ་ཁོ་གཉིས་ཀྱི་ད་བརྩེ་བ་དེ་ལ་ཧང་སང་ནི་ཧ་ལས་དེ་འདྲ་རེད་དེ་ཟེར་རེད་དེ་འདྲ་འོང་རེད་དེ་ལ། ད་ཁོ་གང་ལྟར་གང་མ་ལྟར་ན་ཁྱོད་ཀྱི་རྩ་ལ་ཕར་འགྲོ་ལུགས་ཀྱི་དེ་ནས་སྣང་བ་རྫས་ལས་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་ཐུབ་ལུགས་ཀྱི་མཚན་ཉིད་རྫས་ལས་འདྲ་དེ་རོ་རེད། ཡིན་ན་ཡང་ཁོ་དེ་གི་བི་ཧ་དེ་ཡ་སོ་མ་ཐག་ཙ་ནས་རྩ་བ་ཉིད་ནས་ད་འགྲོ་རྒྱུ་མེད་དོ་གི་རྩོལ་བ་རྫས་ལས་དེ་རོ་རེད། ད་དེ་རོ་རེད། ད་ལ་ད་སང་ཉིན་ཁྱོད་ནམ་ནམ་ཟིན་ནས་དེ་གི་དེ་ནས་བི་ཧ་དཀར་པོ་དེ་ཁུ་རྒྱག་ཤོག་དེ་ནི་ད་ཁོང་གིས་དེ་གི་གནས་འདི་ས་གི་མཚོ་ནང་དུ་ནི་མཚོ་འཕངས་ཤོག་རྫོགས་རོ་ཟེར། མཚོ་འཕངས་དེ་ནས་ཁྱོད་ཕར་རྒྱག་སོང་། ད་ཁོ་དུས་ནམ་ཞིག་ཚེ་ལ་དེ་ནས་ཁོ་ཆང་ལ་ཕར་འཐུང་རྒྱུ་གི་མཚན་ཉིད་རྫས་ལས་འདྲ་དེ་རོ་ནི་རེད་ཟོ། དེ་རོ་ཟོ་བཤད་དེ་རེད་ཟེར། དེ་ནས་མོ་ད་ཕ་ཉེ་མ་ནོ་ང་ཡ་གཉིད་ཟིན་ཡོད་རེད། དེ་ལ་ད་སང་དེ་ཚོ་བ་སྤྲོ་མོ་གི་མཚན་ཉིད་རྫས་ལས་དེ་རོ་རེད། ད་རྨི་ལམ་སྨན་ཡོང་དུ་ཡོངས་སུ་རྫོགས་པ་དེ་སང་ལ་ཤར་དེ་དོ་གི་མཚན་ཉིད་རྫས་ལས་དེ་རོ་རེད་ཡོད། དེ་ལ་དེ་ནས་མོ་ཡ་ལོང་དེ་ནས་ད་དེ་གི་བི་ཧ་དཀར་པོ་དེ་དེ་ནས་ཁུ་རྒྱག་སོང་། དེ་ནས་ད་ཁོ་གཉིས་དེ་གི་ད་འདའ་ཡོད་ས་རྫོགས་དགོས་ན་དེ་ནས་སྔ་ཚེ་ད་དེ་གི་རྩ་སྣ་དམ་བཅའ་ཡོང་འདུག་ས་གི་དེ་ན་མཚོ་རོ་དེ་ཚོ་དེ་གི་མཚོ་ནང་དུ་ཁུ་སོང་། དེ་ནས་དེ་བི་ཧ་དེ་གི་ད་སྐམ་པོ་གི་མཚན་ཉིད་རེད། དེ་ཚོ་དེ་གི་མཚོ་ནང་དུ་ཕར་འཕངས་བཞག་ལ་ཡིན་ཟེར། མཚོ་ནང་དུ་ན་ཕར་འཕངས་བཞག་རེད། དེ་ལ་དེ་ནས། ཨོ་ཡ། དེ་ནས་བི་ཧ་དེ་གང་ལྟར་མཚོ་ནང་དེ་ནས་མ་ས་ཆུ་ནང་ལ་མ་ཏིག་ལེགས་ཀྱི་རྩོལ་བ་རྫས་ལས་དེ་རོ་བིབ་དེ་ད་ཁྱེད་ར་ཡིན་ནོ་གི་གོ་མི་ད་ཟེར། དེ་ནས་མོ་ཆང་ལ་ཕར་རྒྱག་སོང་། ད་དེ་རོ་བིབ་དེ་དེ་ལ་ད་ཞག་མ་ལྔ་མཚམས་དེ་ནས་ར། དེ་ནས་ཁྱེད་ཚོ་མོ་ད་ལའོ་དེ་དེ་འགྲོ་བས་ན་དེ་ནས་ཁོ་གཉིས་སྔ་བའི་ཐང་འདུག་ས་གི་ཡིན་མིན་རྫས་ལས་ན་དེ་ཚོ་ལ་འགྲོ་དེ་འགྲོ་བས་ན་ད་ཉན་ཚ་ཡི་དེ་ལ་དེ་ནས་སྔ་བའི་སྔ་ཚེ་གི་ནང་ལྟར་དེ་འགྲོ་བས་དེ་ནས་ད་ད་གི་ཅིག་གི་གོས་གོང་དེ་ནས་རྒྱབ་ནས་དེ་ནས་དེ་གི་རྒྱབ་དར་རྫོགས་དགོས་ན་ད་དེ་ན་ར་དེ་ནས་གི་ཅིག་གི་དེ་ནས་རྒྱབ་དར་དེ་ཚོ། ཕ་རྒྱན་དེ་ནི་དེ་ནི་ཧ་ཅང་གི་ད་སྔ་མ་ནང་ལྟ་བུའི་དེ་ནི་དེ་ནི་མཛེས་ཤིང་ལྟ་ན་སྡུག་པ་གི་དེ་འདྲ་བའི་དེ་ནི་དེ་ནི་ཕོ་གསར་ཡིད་དུ་འོང་བ་གི་དེ་འདྲ་བའི་དེ་ནི་ད་བར་དུ་བརྩམས་དགོས་ཟེར། བརྩམས་སྐབས་སུ་ད་ཁོ་གཉིས་གཉིས་ཕར་ཚུར་དེ་ནི་ཧ་ཅང་གི་དེ་ནི་བར་རྒྱ་ཟེར་རུ་ད་ཟླ་བརྒྱད་གི་ཚེ་ལ་དེ་ནི་རྩ་བ་ཉིད་ནས་ཕར་ཚུར་ཐུག་རེས་མ་རེད་གི་དེ་འདྲ་གི་སྡུག་བསྔལ་གསར་པོར་མྱོང་དུས་དེར་ད་ཁོ་གཉིས་ཕ་ཤི་སོང་ཁ་ཐོག་ལས་གི་ནང་ལྟ་དེ་འདྲ་རེད། དེ་ནི་ཧ་ཅང་གི་ད་སང་ལ་ཁྱེད་ཚོ་གུར་དེ་ཉིན་མོ་དེ་ལ། སྤྱིར་བཏང་མི་འདྲ་ལ་གི་ཚོར་སྣང་གསར་པོ་ར་ག་ནི་དེ་ནི་ཁོ་གཉིས་ཕར་ཚུར་འཇུ་རེས་བས་ན་ད་ཉེ་དེ་གི་དེ་ནི་མིག་ཆུ་གཏོང་རེས་བས་ན་ད་དེ་ར་བས་ན་ད་ཁོ་གཉིས་དེ་ནི་ཤི་སོང་ཁ་ཐོག་པ་ནང་ད་གི་དེ་འདྲ་བས་ཐོག་དུས་སུ་ཐོག་དེ་འདྲ་ད་ཁོ་གཉིས་དེ་ནི་འོ་བས་བསྡད་དེ་འདྲ་བས་ཡར་ད་ཁོ་གཉིས་དེ་ནི་དེ་མཚམས་དེ་ལ་ཕུ་འགྲོ་དེ་ནི་མ་སོང་དེ་འདྲ་བས་ད་གང་ལྟར་ཁོ་གཉིས་ལ་བུ་རྒྱུད་དེ་ཚོ་ཡོངས་སུ་རྫོགས་པ་དེ་འོ་ལེར་བུ་དེ་ཚོ་དེ་གི་ཡོང་དུ་ད་ཁོ་གཉིས་དེ་ནས་བཟུང་ཡར་འཚོ་བ་དེ་སྔ་མ་ནང་ད་གི་དེ་འདྲ་བས་ན་ད་ཡར་འཚོ་བ་སྐྱེལ། འོ་ཡ་དེ་འདྲ་བས་ན་འཚོ་བ་སྐྱེལ་དེ་འདྲ་བས་འདུག་རེད། དེ་ལ་དེ་ནི་ཡང་ཟའོ་ལའོ་དེ་ཚོ་གི་འཚོ་བ་དེ་ཡ། ཕི་ཀ་དེ་ཡ་ཇེ་དག་ཇེ་དག་གི་མཚན་ཉིད་རྫས་ལས་དེ་རོ་རེད། ད་འོ་མ་རྫས་ལས་འདྲ་དེ་ཚོ་དེ་ཚོ་ཇེ་མང་ཇེ་མང་གི་མཚན་ཉིད་རྫས་ལས་འདྲ་དེ་ནི་སྔ་མ་ནང་ལྟར་དུ་ཡིན་ན་ཡ་འཇོག་དེ་ཟེར། འཇོག་ལས་མ་ཚད་པ་གི་དེ་ནི་ཁོ་གཉིས་ཀྱི་བུ་ཆུང་དེ་ཡང་དེ་ནི་ཆུང་ཚེ་ནི་ཡ་དྲང་བོ་དེར་ད་ཕལ་ཆེར་ལོ་གཅིག་འདྲ་ཟེར་རེད་ཚ་གི་ནི་དེ་ནི་ཁ་གི་སྐད་ཆ་བཤད་ཤེས་ཀྱི་རྫས་ལས་འདྲ་ཕར་ཚུར་མི་ཆེ་ཡ་གི་ལ་དེ་ནི་ཨ་ཕ་ཨ་མ་རྫས་ལས་འདྲ་ཡོངས་སུ་རྫོགས་པ་དེ་ཚོ་ཕར་ཧ་ཅང་གི་དེ་ནི་སྒྲ་དེ་དག་པོ་དགོས་ནི་དེ་འདྲ་གི་རྫོང་འཐེན་མཁན་གི་དེ་འདྲ་གི་བུ་ཤ་དེ་ནི་སྤྱིར་བཏང་གི་རྩིས་པ་དང་རྩ་བ་ཉིད་ནས་མི་འདྲ་བསྡད་མཁན་གི་དེ་འདྲ་གི་བུ་རེད། ཁོ་གཉིས་ལ་ཡང་དེ་འདྲ་རེ་ཡོད་ལེ་རེད་ཟེར། འོང་རེད། དེ་ལ་ད་ཁོང་གསུམ་གི་དེ་ནི་འཚོ་བ་དེ་ཧ་ཅང་གི་དེ་ནི་ཕུན་སུམ་ཚོགས་པའི་སྒོ་ནས་ད་དེ་འདྲ་བའི་སྐྱེས་དེ་རེད། དེ་ལ་ད་འཚོ་བ་དེ་ཡ་རྩ་སྐྱེས་དེ་འདྲ་བའི་རེད། དེ་ལ་ད་ཁོ་གཉིས་གཉིས་ཀྱི་བར་ལ་ཡང་དེ་མཚམས་ཀྱི་དེ་ལ་བུ་མོ་རྩ་ཡ་སྐྱེས་དེ་ཟེར། བུ་མོ་རྩ་ཡ་སྐྱེས་དེ་འདྲ་བའི་རེད། དེ་ལ་དེ་ནི་བུ་མོ་དེ་རེད། ད་བུ་དེ་གཉིས་གཉིས་འོ་ལེ་རེད། འོ་དེ་འདྲ་འོང་དུས་དེ་ལ་དེ་ནས་བུ་མ་རྒན་དེ་ནི་ད་གང་ལྟར་ལོ་གྲངས་རྣམས་ཙ་ཆེ་ཡ་ཇེ་ཆེ་ཇེ་ཆེ་སོང་རྒྱུ་རེད། དེ་མ་ཚད་པ་གི་ད་ངའི་སི་མི་ཀེ་རེ་དེ་ནས་བུ་རྒྱུད་དེ་ཚོ་མ་སྐྱེས་དེ་འདྲ་འོང་རེད། དེ་ལ་ད་ལོ་50 60ཡས་མས་སུ་སྐུ་ཞིག་ས་ནས་དེ་ནས་མ་རྒན་དེ་ནི་ཧ་ཅང་གི་ཕ་རྒས་དེ་ནི་དེ་ནས་མགོ་དེ་ཚོ་སེ་སྐྲ་དེ་ཚོ་ཕ་སེ་དེ་ནི་དེ་ནས་ཁ་ནས་སོ་པའི་འོ་ཡ་རོགས་ཀྱི་གཉེར་མ་འགུག་རྒྱུ་གི་རྫས་ལས་འདྲ་ཁ་ནས་སོ་པའི་རྒྱུ་རྫས་ལས་འདྲ་དེ་ནས་སྐྲ་སེ་རྒྱུ་རྫས་ལས་འདྲ་དེ་ཚོ་གི་དེ་ནས་ཉི་གི་སྤྱིར་བཏང་གི་མི་གི་རྒས་པ་ལྟ་བུ་བས་ནི་ཕ་རྒས་པའི་དུས་སུ། ཨེ་ཙི་དེ་ཡིན་ན་ཡང་བུ་དེ་ནི་དེ་ནི་ཁོ་གཉིས་ཚོ་ཐུག་རེད། དེ་ལ་ད་ཕོ་གསར་ལོ་20ཡས་མས་སུ་སྐྱེས་རེད། ད་ངོ་མའི་ཁྲ་ཁབ་ཟེར་རེད། ད་སྐྱོན་གི་དུང་ཟླ་ལྟ་བུ་རོ་དེ་དོ་དེ་རྒན་འགྲོ་རྒྱུ་རྩ་བ་ཉིད་ནས་མི་གདའ་ཟེར། ད་དེ་ནང་ལྟར་སྔོན་ཚད་ཁྱོད་འོ་ན་དེ་ནང་ལྟར་མ་གཏོགས་པ་གི་ད་རྒན་འགྲོ་རྒྱུ་རྩིས་ལེན་འདྲ་ལ་སྐྱེ་མེད་དེ་དོ་གི་མཚན་ཉིད་རྩིས་ལེན་འདྲ་དེ་རོ་རེད་དེ་ཟེར། ད་འོང་དེ་འདྲ་བའི་འདིར་དེ་ལ་ད་ཁྱེད་ཚོ་གི་རུ་ཀོ་དེ་ནས་བུ་རྒྱུད་དེ་ཚོ་ཡ་ཕོ་གསར་མོ་གསར་ཚ་དེ་ནས་ཡོད། ད་བུ་རྒྱུད་དེ་ཚོ་གི་དེ་ནས་དྲི་ཡོང་དུས་སུ་ཁོ་གཉིས་ལ་ད་ཁྱེད་གཉིས་རྩ་ནས་འདྲ་ས་ལ་གི་དེ་རྩ་ནས་ཕོ་གསར་ནས་ཕོ་གསར་དེ་འདྲ་རེད། ད་ཁྱེད་འོང་དུ་ལ་ཟེར་ནས་ཚོ་དྲི་དེ་འདྲ་རེད། ད་ཁོ་གཉིས་ཀྱི་གང་ལྟར་ལོ་རྒྱུས་ཡོངས་སུ་རྫོགས་པ་དེ་དེ་ནས་བུ་རྒྱུད་དེ་ཚོ་ལ་ཕ་ཤེས་ལུགས་ཀྱི་མཚན་ཉིད་རྩིས་ལེན་འདྲ་དེ་ར་བ་རེད། ད་ཉི་གེ་ད་ཀླུ་གི་སྲས་པོ་འོང་དུ་ལ་ཨེ་རེད་ཟེར་ཡང་འདྲ་རྩིས་སོང་ན། ད་ཉི་གེ་ཀླུ་གི་སྲས་མོ་འོང་དེ་ལ་ཨེ་རེད་ཟེར་ཡང་འདྲ་ཚོ། ད་ཉི་གེ་གི་ཕ་ཀླུ་གི་བུ་རེད་དེར་ཟེར་ཡང་འདྲ་ཚོ། ད་དེ་ར་བ་ཚོ་ནི་ཁོ་གེ་ཡང་དེ་གི་ལྟ་བུ་གི་མཚན་ཉིད་རྩིས་ལེན་འདྲ་དེ་ར་བ་བཤད་དེ་འདྲ་བས་རེད་ཟེར་བས་རེད། དེ་ལ་ད་སྡེ་དེ་ཚོ་གི་ཡང་གོ་ལུགས་ཀྱི་མཚན་ཉིད་རྩིས་ལེན་འདྲ་དེ་ར་བ་ཡིན་འདུག་དེ་ལ་ཁོང་སོང་ན་ཁྱེད་ཚོ་གི་རུ་གང་ལྟར། དེ་ཚོ་ད་སྤྱིར་བཏང་མི་གི་དེ་ནས་མི་རིགས་རྩིས་ལེན་འདྲ་དེ་ཚོ་མ་རེད། ད་ཀླུ་གི་ཀླུ་རིགས་རྩིས་ལེན་འདྲ་དེ་ཚོ་འོང་འདུག་དེ་ར་ཁོང་སོང་ན་ཀླུ་ཚང་རྫོང་ནི་ད་མིང་དེ་ལ་ཡང་ཀླུ་ཚང་ཟེར་ན་ད་ནི་ཟེར་ནི་ད་ལེ་རེད་ཟེར། ད་དེ་འདྲ་བས་རེད། དེ་ལ་ད་མ་རྒན་དེ་ད་ནི་ལོ་70ཡས་མས་སྐུ་ཞིག་ས་དེ་ལ་དེ་ནས་ཁྱེད་ཚོ་གི་ད་ན་ཚ་དེ་ཚོ་འདྲ་རེད། དེ་ར་རེ་ཡོང་ནས་སྐབས་སུ་དེ་ལ་ན་ཚ་ཚོ་གི་ད་ན་རྒྱུ་ཚ་རྒྱུ་རྩིས་ལེན་འདྲ་ནད་དེ་ཚོ་ཕོག་དེ་འདྲ་རེད། འོང་རེད། དེ་ལ་དེ་ནས་ད་ཚེ་ལ་ཕལ་ཆེར་ད་དེ་གས་སུ་འཇོག་ཚེ་འཇོག་འཇོག་རྫོགས་འགྲོ་ལན་སུ་ད་བསམ་ཚོད་ཟེར་རེད། དེ་ལ་དེ་ནས་བུ་དེ་གི་ཁྱེད་ཚོར་ཟེར་ན་ད་ངེད་གཉིས་ཀྱི་དེ་ནས་འཚོ་བ་ད་མི་ཚེ་ཨེ་རེད་འདི་ད་རྫོགས་རེད་ནི་རེད། རྫོགས་རེད་རེད། དེ་ལ་ད་ཁྱོད་ཡང་ད་ཚེ་ དེ་ཚོ་མཚན་འཇོག་དེ་རྒྱུ་གཟུགས་ལས་ཀྱི་མཚན་ཉིད་རྫས་ལས་དུ་རོ་རེད། ད་ཁོ་ཡང་འཇིག་རྟེན་མི་ཡུལ་འདི་ན་འདུག་ཡོད་ས་གི་མེ་ཏོག་མཚན་ཉིད་རྫས་ལས་དུ་རོ་རེད། ད་ཁོ་ཕར་ཀླུ་གི་ཡུལ་ལ་ཕར་འགྲོ་རྒྱུ་གི་མཚན་ཉིད་རྫས་ལས་དུ་རོ་རེད་ཟོ། དུ་རོ་སྐད་ཆ་བཤད་དུ་འགྲོ་གི་རེད། དུ་རོ་ད་ཆི་འདྲ་བའི་དགོས་རེད་ཟེར་ན། དེ་ནས་མ་རྒན་དེ་ད་ཤི་མ་ཤི་གི་ཡོད་ས་ད་ཁ་དེ་ཚོ་གྲག་རྒྱུ་མེད་གི་ཡོད་ས་དེ་ལ་ཆི་འདྲ་བའི་ལན་ཟེར་ན། དེ་ནས་མ་རྒན་དེ་ད་ཁོ་གི་རྒྱ་ལོ་ཁོ་དེ་ནས་བུ་ཆུང་གཉིས་དེ་ཁྲིད། བུ་ཆུང་གཉིས་ར་བུ་བུ་མོ་དེ་གཉིས་སུ་ཁྲིད། དེ་ནས་ད་ཁོང་གིས་ཁྱོག་སོང་ནས་ཁྱོག་འགྲོ་ད་ཁོང་གཉིས་འདུག་ཡོད་ས་དེ་གི་མཚོ་འོ་ས་དེ་ན་ར་སོང་དེར་དེ་གི་མཚོ་འགྲམ་དེ་ན་ར། བསྡད་དུ་འགྲོ་བའི་རེད། དེ་ལ་ད་མཚོ་འགྲམ་དེ་ན་ར་བསྡད། དེ་ནས་སྐད་ཆ་དེ་ཚོ་ཕར་བཤད་ཚུར་བཤད་ཡོད་འདུག་དེ་ལ་ད་ཀོ་ཙ་རི་རིན་དེ་མ་རྒན་དེ་ད་དེ་ནས་ར་ཚེ་ལས་འདས་དུས་ཟེར། ཚེ་ལས་འདས་སོང་དེ་ལ་ད་དེ་གི་མཚོ་འོ་སི་གི་མཚོ་ནང་ཁོ་གཉིས་ལྟ་ན་ར་ད་ཁྱེད་ཚོ་གི་མེ་རོ་དེ་ཚོ་རྩེད་མོ་རྩེ་འདུག་ས་གི་དེ་འདྲའི་གི་སྤུངས་སྤུངས་གཞུང་དེ་ན་ར་དེ་ནས་ཁྱེད་ཚོ་གི་ས་ཡར་དོང་བྲུས་དེ་ན་དེ་ནས་མ་རྒན་དེ་གི་ཕུང་པོ་དེ་དེ་ན་ར་མར་ལྷབ། དེ་ཁ་ལ་དེ་ནས་ཁྱེད་ཚོ་གི་རྡོ་དེ་ཚོ་ཡར་བཞག་དེ་ན་ད་གང་ལྟར་ཁྱེད་ཚོ་གི་ཕུང་པོ་བཞག་ས་གི་རྩ་བ་ཟིན་ལ་དེ་ར་བའི་ཕར་བཞག་དེ་ནས་བཞག་ཚར་རེད། དེ་ལ་ད་ཁྱེད་ཚོ་གི་ངའི་སེམས་ཀྱི། དེ་ནས་ད་བུ་བུ་མོ་གཉིས་ལ་དེ་ནས་ཁྱེད་གཉིས་ད་ཕར་བྱང་ལ་ཕར་རྒྱུགས་སོང་། བྱང་ལ་ཕར་རྒྱུགས་འགྲོ་ནས་སྐབས་སུ་ད་ཁྱེད་གཉིས་མ་འོངས་པ་ལ་འཚོ་བ་ཧ་ཅང་གི་དེ་ནས་སྤྲོ་མོ་སྐྱོ་རྒྱུ་གི་མཚན་ཉིད་རྫས་ལས་དུ་རོ་རེད། དེ་ནས་ཡང་འཚོ་བ་དེ་སྐྱོ་ནས་སྐབས་སུ་དེ་ལ་འཇིག་རྟེན་མི་ཡུལ་དང་མཐུན་པ་དམ་པའི་ལྷ་ཆོས་དང་མཐུན་པ་སྒོ་ནས་ད་གང་ལྟར་འཚོ་བ་ཡག་མོ་རུ་སྐྱོ་དགོས་ཟེར་ནས་ད་བུ་དེ་གི་སློབ་གསོ་རྒྱག་ཡ་བས་དེ་ནས་དེ་ནས་བུ་ར་བུ་མོ་གཉིས་བྱང་ལ་ཕར་ང་རེད། ད་ཁོ་གཉིས་གས་སོང་ན་ཧ་ཅང་གི་རྒྱུ་དཔལ་འབྱོར་རྫས་ལས་འདྲ་ད་དེ་ཚོ་ཆེ་ལེ་རེད། ཕྱུག་པོ་ཕྱུག་བདག་ར་འབུ་དེ་ས་རེད་དོ་ལེ། འོང་འདིར་ད་བུ་བུ་མོ་གཉིས་ཕར། དེ་ནས་འགྲོ་གི་རེད། དེ་ལ་ད་ཁོ་གཉིས་འགྲོ་རྒྱུ་མེད། དེ་ནས་ཕར་ཀྱང་སྔོན་ལ་ད་གང་ལྟར་ཁྱེད་འདྲ་བའི་སྒང་ན་དེ་གི་བས་ནི་ད་ཕར་འགྲོ་རུ་ཅི་དེ་ནས་ཁོ་གཉིས་ཕར་བུད་འགྲོ་རྒྱུ་ཅི་ད་ཁོ་གཉིས་ངུས་ཚིག་དེ་གི་བས་ལས་སུ་ད་གང་ལྟར་རྗེས་མ་དེ་ཚོ་མ་ཤེས་ཡོང་རེད། དེ་ལ་བུ་བུ་མོ་གཉིས་ཀྱི་འགྲོ་འོང་འགྲོ་ལེ་རེད། ཨོ་ཡ་དེ་རུ་བའི་ངུས་ཚིག་དེ་གི་བས་རེད། དེ་ལ་དེ་ནས་བུ་དེ་གི་ཆེ་བས་དེ་ཟེར་ན་ད་ཁོ་གི་རྡོ་དེ་གི་རྫ་ཧོང་འགྲོ་ནང་དུ་ན་རེད། དེ་ནས་ཁོ་འདུག་རྒྱུ་དེ་བི་ཧ་འདྲ་དེ་རྗེས་མ་ཁོ་ཚོ་འོང་རུང་ཡང་དེ་ཁོ་འཛབ་རྡོ་ལེ་རེད། དེ་ད་རེས་རྫ་རྗེས་སུ་ན་མ་གཏོགས་དེ་གི་བི་ཧ་དེ་དེ་ནས་ཁྱོད་ཀྱིས་མ་ནི་ད་མཚོ་ནང་དུ་ན་འགྲོ་མིན་ནི་དེ་ནས་ཕུང་དེ་དེའི་སི་བི་ཧ་དེ་ཕང་ཕུང་ཚར་རེད། དེ་ལ་ད་ཀོ་ཙ་རེ་རེད། དེ་ན་དེ་ནས་ཁོ་དེ་མཚོ་འགྲམ་དེ་ནས་ཕར་རྒྱུག་ཚུར་རྒྱུག་ནས་བི་དེ་ནས་ད་དེ་གི་མཚོ་ནང་དུ་བྱས་ནས་ད་གར་སོང་ཆ་མེད་དུ་གྱུར་དེ་ནས་དེ་ནས་མི་ལི་རེད་དེ་སི། དེ་ནས་ཁོ་གཉིས་ད་ངོ་ཧམ་ཚིག་ལས་ངོ་ཧམ་ཚིག་དེ་ནས་ཚོ་ཙང་དེ་ནས་ད་ཁོ་གཉིས་དེ་ནས་ཕ་མ་གཉིས་ཀྱི་བཞག་པ་གི་རྫས་བཞག་ཏོ་གི་ད་གང་ལྟར་རྒྱུ་དཔལ་འབྱོར་ཡོངས་སུ་རྫོགས་པ་ཅི་ད་དེ་དེ་ནས་ཁོ་གཉིས་ཀྱི་ད་བདག་པོ་བའི་ཚ་ཉ་ཚ་བའི་དེ་ནས་དེ་འདྲ་བའི་ནས་དེ་ནས་འཚོ་བ་སྐྱིད་དེ་འདྲ་བའི་དེ་ནས་ད་གང་ལྟར་དེ་གི་དེ་ནས་ཀླུ་གི་ད་ཀླུ་གི་བུ་གི་བུ་རྒྱུད་རེད་བཟུང་ནས་དེ་ནས་བུ་དེ་ལ་ཡང་གང་ལྟར་འཇིག་རྟེན་འདི་ནས་གྲགས་པ་རྫོགས་དགོས་ན་ད་དེ་གི་ཡར་ལུང་པ་ས་ཆ་ཡོངས་སུ་རྫོགས་པ་ནས་དེ་ནས་མི་འཇོན་ཐང་གི་ཡི་དྭགས་ཅིག་གི་དེ་འདྲའི་བར་ར་ལ་འཇོག་ལས་མ་ཚད་པ་གི་ད་ཁོ་སུ་མི་གི་དེ་ནས་ཀླུ་ཚང་སོང་བཟུང་ཀླུ་ཚང་སོང་བཟུང་ནས་ད་གང་ལྟར་ཀླུ་ཚང་སོང་རེད་བཟུང་ནས་ཀླུ་ཚང་སོང་བཟུང་ནས་དེ་ནས་དེ་ཚང་དེ་ཡང་དེ་གི་དེ་ནས་ཡ་ལི་མ་འགྲོ་ད་དེ་གི་ས་ཆ་ཡོངས་སུ་རྫོགས་པ་དེ་ནས་དེ་ཚང་ཡི་དྭགས་ཅིག་བཤད་ལ་དེ་འདྲའི་གི་འཇོག་དེ་འདྲའི་ནས་ད་དེ་གི་རྒྱུད་པ་དེ་ཚང་ཡང་དུས་ཚོད་ཡོད་རེད་རེད་བཟུང་ནས་བཤད་ལེ་རེད། ད་ཁྱེད་ཀྱི་ཀླུ་གི་བུ་ཟི་ལེ་ནས་སུ་ཁྱེད་གང་ཨ་ཡོད་དེ་གི་ཀླུ་རྒྱུད་ཟི་ལེ་འདྲ། ཨོ་ཡ་དེ་རོ་རེད་བཟུང་ནས་ད་བཤད་ཀྱི་ཡོད་ལེ་རེད་ད།